ཨ་ཅག་ཁྱོད་རང་དེ་རི་སྐོར་རེད་དོ། ཁོང་ཚོ་གི་དེ་རང་འཇགས་དགོངས་པ་བཞེས་དོ། ཡ། སྤྱི་ལོ་2025ལོ་ཡི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ཕར་ཕྱིན་བགྲོ་གླེང་ཉིན་གསུམ་པའི་ཚོགས་ཐེངས་ལྔ་པ་དེ་ཆགས་བསྡད་ཡོད་རེད། ཚོགས་ཐེངས་ལྔ་པའི་ད་ལྟ་དམ་བཅའ་བ་དང་། ལེགས་སྐྱེས་རྡོ་རྗེ་དང་། དེ་ནས་རྟགས་གསལ་བ། དགེ་བཤེས་འབུམ་རམས་པ་བསམ་གཏན་ཚུལ་ཁྲིམས་ལགས་རེད་ཤག་དེ་རྣམ་པ་གཉིས་ལ་ཡ་དེ་གསུང་བཤད་གནང་ཡ་ལ་ནམ་རྒྱུན་བརྗོད་དོན་བྱས་སྐར་མ་25བྱས། དེ་ནས་རྟགས་གསལ་བ་ལ་ཡ་སྐར་མ་5དེ་རེད་ཤག་ད་ག་ནས་དེ་དམ་བཅའ་བ་ཁོང་ལེགས་སྐྱེས་རྡོ་རྗེ་རྫོང་སར་བཤད་གྲྭ་ནས་ཕེབས་ཤག་དེ་ཡིན་དུས་ག་ནས་རྫོང་སར་བཤད་གྲྭ་སྐོར་ཅུང་ཙམ་ངོ་སྤྲོད་ཞུ་བ་ཡིན་ན། རྫོང་སར་བཤད་གྲྭ་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་འཇམ་མཁྱེན་བརྩེ་དབང་པོས་དུས་རབས་18པའི་སྨད་ལ་ཁམས་སྡེ་དགེར་སྨད་ཤོད་ཞེས་པར་ཕྱག་བཏབ་པ་ནས་བཟུང་སྟེ་ད་ལྟ་བར་དུ་བོད་བརྒྱུད་ནང་བསྟན་ལ་འགྲན་ཟླ་དང་བྲལ་བའི་མཁས་པའི་དབང་པོ་དུ་མ་ཞིག་བསྐྲུན་ཡོད་པ་ཡིན་པ་རེད། དེ་ལ་བརྟེན་ནས་དུས་རབས་19པ་དང་20པའི་ནང་ལ་མཁས་པའི་འབྱུང་གནས་འཛམ་བུ་གླིང་ས་ཡི་གོ་ལ་འདིའི་སྟེང་དུ་ལྟེ་བ་དེ་གྱུར་དུ་ཡོད་རེད། རྫོང་སར་བཤད་གྲྭ་ལ་བོད་སྡེ་དགེར་ཆགས་པའི་ཁམས་ཀྱི་བཤད་གྲྭར་ད་ལྟའི་ཆར་རིས་མེད་ཀྱི་དགེ་འདུན་པ་སློབ་གཉེར་བ་700ལྷག་ཙམ་ཡོད་རེད། དེའི་ནང་ནས་བརྒྱ་ཆ་ཕོན་ཆེ་བ་དེ་ས་སྐྱའི་དགོན་སྡེ་ཁག་ནས་ཕེབས་པའི་སློབ་གཉེར་བ་ཚོ་ཆགས་ཡོད་རེད། རྒྱ་གར་བཙན་བྱོལ་དུ་ཆ་བཞག་པ་ཡིན་ན། མཁྱེན་བརྩེ་ཡང་སྲིད་སྐུ་ཕྲེང་གསུམ་པ་ཁོང་གི་ཐུགས་རྗེ་དང་ལམ་སྟོན་འོག་ལ། མཁན་ཆེན་བདེ་བར་གཤེགས་པ་ཀུན་དགའ་དབང་ཕྱུག་གིས་ཟུང་འབྲེལ་གྱི་ཐོག་ནས་ཕྱག་བཏབ་ཤག་ཕལ་ཆེར་82 83ལ་ཕྱག་བཏབ་ཡིན་ས་རེད། མཁན་ཆེན་ཀུན་དགའ་དབང་ཕྱུག་ཁོང་བོད་རང་བཙན་མ་ཤོར་སྔོན་ལ། རྫོང་སར་བཤད་གྲྭ་ནས་བསླབ་པ་མཐར་སོན་དང་བཅས་པའི་སྒོ་ནས་ལོ་ངོ་བཅུ་ཕྲག་གཅིག་མ་ཟིན་གྱི་རིང་ལ་བོད་ལ་འཆད་ཉན་བྱས་ཡོད་རེད། དེའི་རྒྱུ་མཚན་གྱིས་བོད་ལ་དུས་འགྱུར་བྱུང་བའི་དབང་གིས་ཁོང་རྒྱ་ནག་གི་འཛིན་བཟུང་དང་བཅས་པའི་སྒོ་ནས་ཁམས་ཀྱི་བཙོན་ཁང་ཞིག་ལ་ལོ་25རིང་ལ་བཙོན་འཇུག་ཏུ་བྱུང་བ་ཡིན་པ་རེད། དེ་ནས་ཁོང་རྒྱ་ཆུའི་ནང་ལ་གློད་གྲོལ་ཐོབ་པ་ལ་བརྟེན་ནས་རྒྱ་གར་དུ་ཕེབས་ནས་དེའི་ཚེ་དགུང་ལོ་65ཕེབས་ཡོད་རེད་དེ། བསྟན་པ་དང་སེམས་ཅན་ལ་དམིགས་ནས་ཁོང་རྒྱ་གར་དུ་ཕེབས་ནས་མཁྱེན་བརྩེ་སྐུ་ཕྲེང་གསུམ་པའི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ཉིན་མཚན་དབྱེར་མེད་དཔེ་ཁྲིད་གནང་བ་ལ་བརྟེན་ནས། ད་ལྟ་ཚ་འཛམ་གླིང་འདིའི་སྟེང་ལ་ཁོང་གིས་བསྐྲུན་བཞག་པའི་སློབ་མ་200ལྷག་ཙམ་གྱིས་གཞུང་རྒྱལ་ཕྲན་18དང་ལ་སོགས་པ་ལ་འཆད་ཉན་བྱས་དང་བྱེད་བཞིན་པ་དེ་ལྟ་བུའི་རྫོང་སར་བཤད་གྲྭ་ནས་ཕེབས་པའི་ད་ལྟ་དམ་བཅའ་བ་ལེགས་སྐྱེས་རྡོ་རྗེ་ཁོང་སྤྱིར་བཏང་ཕ་ཡུལ་འབྲུག་ནས་རེད་ཤག་ཁོང་། དེ་ནས་ཁོང་ད་ལྟ་སློབ་དཔོན་ལོ་རིམ་མཐའ་མ་གི་སློབ་ཕྲུག་ཅིག་རེད་ཤག་དེ་ནས་ཁོང་ད་ལྟ་འདི་ཚོགས་འདུ་ལ་འཛུལ་ཞུགས་ལ་ཕེབས་པ་ལ་ཧ་ཅང་གི་དགའ་སྤྲོ་དང་བཅས་པའི་སྒོ་ནས་དགའ་བསུ་ཞུ་ཡ་དང་། དེ་ནས་ཁོང་གིས་ད་ལྟ་འདི་ མར་གསུང་བཤད་གནང་ཡག་སྐོར་དེ་འདི་རེད་འདུག་ད་ལྟ་རིགས་ཀྱི་སྐོར་དེ་ལ་རེད་ཤག་སྤྱིར་བཏང་དེ་ང་ཚོ་ནོར་མེད་ན་འདི་ང་ཚོ་ད་ལྟ་འདི་མར་ཐོག་གི་ནང་ལ། རང་རྒྱལ་གྱི་གཞི་ལམ་འབྲས་གསུམ་སྐོར་ལ་གསུངས་འདུག་ཁོང་གིས་ད་ལྟ་རྩོམ་ཤོག་དེ་ཀུན་མཁྱེན་ཁོ་རང་གིས་བསོད་ནམས་སེང་གེ་གི་གསུང་གཞིར་བཟུང་གི་ཐོག་ནས་རང་བཞིན་གནས་རིགས་དང་རྗེས་འཇུག་གི་རིགས་ཀྱི་སྐོར་དེ་ལ་སྤྱིར་བཏང་རྩོམ་བཞག་འདུག་དེ་དེ་འདྲ་ཞིག་རེད་ཤག་དེ་ནས་ང་ཚོ་འདི་སྟག་ཚང་པ་འབུམ་རམས་པ་གི་ནང་བསམ་གཏན་ཚུལ་ཁྲིམས་ཁོང་ཝཱ་ར་ཎ་སིར་སློབ་ཞུགས་བྱས་ནས་རིམ་པས་བསླབ་པ་མཐར་སོན་དང་བཅས་པའི་སྒོ་ནས་ད་ལྟ་རྒྱ་གཞུང་གི་དགེ་རྒན་གནང་དང་གནང་བཞིན་པ་དེ་འདྲ་ཞིག་ཆགས་ཤག་དེ་འདུག་ཁོང་ལ་ཡང་དེ་སྟག་ཚང་བར་དེ་ཕེབས་པ་ལ་དགའ་བསུ་དང་བཅས་པའི་སྒོ་ནས་གདན་འདྲེན་ཞུ་བ་དང་ཆབས་ཅིག་དེ་དམ་བཅའ་བ་བྱས་ནས་གསུང་བཤད་དབུ་འཛུགས་ཞུ་ན་འགྲིག་ས་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་སྟོན་པ་ཐུབ་པའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་གར་ཨ་ནི་འཇང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་དང་འབྲེལ་ནས། ཝཱ་ཎ་མཐོ་སློབ་འདིས་གོ་སྒྲིག་གནང་བཞག་པའི་གོ་སྟོན་ཤེར་ཕྱིན་བགྲོ་གླེང་འདིའི་ཚོགས་རྒྱན་དུ་ཞབས་སོར་བཀའ་དྲིན་བསྐྱངས་གནང་བའི་ད་ལྟ་གསོ་སྐྱོང་བ་དང་གླེང་སློང་གཉིས་ཀྱི་གཙོ་བོར་གྱུར་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་མཐོ་སློབ་འདིའི་དགེ་སློབ་ཡོངས་སུ་རྫོགས་པ་ལ་ངས་གུས་ཕྱག་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ཆ་ནས་འདི་ལ་ཨ་ནི་ང་ཚོ་ཕར་དགོན་པ་ནས་ཕེབས་ཏེ་ཨ་ནི་མཁན་པོ་རྣམ་པ་ཕེབས་བྱུང་རེད། ཡིན་ན་ཡང་ཁོང་རྣམ་པ་ཨ་ནི་དཔེ་ཁྲིད་དང་འདི་ཚོ་གི་རྐྱེན་པས་ཨ་ནི་ཕེབས་མ་བྱུང་རེད། ཨ་ནི་འདི་ཁོང་ཚོའི་གི་སྐུ་ཚབ་ད་མཚོན་ཐུབ་ཡ་དེ་ཡོད་མ་རེད། ཁོང་ཚོའི་གི་ཚབ་བྱས་ནས་ངས་འདུག་ཡོང་བ་འདུག་ཡིན་ཞུ་ཡ་ཡིན། ད་འདི་ནས་མར་ངས་ཞུ་ཡས་ཀྱི་བརྗོད་བྱ་འདི་ད་རང་བཞིན་གནས་རིགས་ཟེར་ནས་མི་འདུག་བདེ་གཤེགས་སྙིང་པོའི་སྐོར་དེ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་བདེ་གཤེགས་སྙིང་པོ་དང་རང་བཞིན་གནས་རིགས་ཟེར་ཡ་དེ་ད་ལྟ་ཆེས་རྩོད་རྙོག་ཆེ་ས་ཀྱི་གཞི་ཅིག་ཡིན་པ་དང་། ལྷག་པར་དུ་དེ་ནི་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་ཧ་ཅང་གི་རྒྱ་ཆེན་པོ་ཡིན་དུས། ངས་མ་ཡང་དག་པ་ཞིག་དང་མ་འཁྲུལ་བ་ཞིག་ཨ་ནི་རྣམ་པ་ཚོ་ལ་ཞུ་ཐུབ་ཀྱི་ཡོད་མ་རེད། ད་ལྷག་པར་དུ་རྣམ་པ་ཚོ་གིས་དེ་སྔ་གོ་མྱོང་མེད་པའི་གི་བློ་སྐྱེད་གསར་བ་དང་ཤེས་བྱ་གསར་བ་གང་དགོས་ཅིག་ཕུལ་ཡ་མེད། ད་འདི་ནི་མ་ངས་ཞུ་ཡ་དེ་རྣམ་པ་ཚོ་ལ་མཇུག་སྒྲིལ་རང་གི་ཚུལ་དུ་མ་ཞུ་ཡ་ཡིན། ད་འདི་ནི་མ་ངའི་རྩོམ་ཤོག་འདི་ཨ་ནི་དོན་ཚན་རྣམ་པ་གསུམ་གྱི་ཐོག་ནས་བགོ་བཤའ་བྱ་བཞག་ཡོད། ད་དོན་ཚན་དང་པོ་དེ། རང་བཞིན་གནས་རིགས་སྤྱིའི་རྣམ་གཞག་ཟེར་ཡ་ཅིག་དང་། གཉིས་པ་དེ་ད་ལྟ་བདེ་གཤེགས་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཡིན་མིན་བརྟག་པ་ཟེར་ཡ་ཅིག་དང་། ཐ་མ་དེ་མཐར་བསྡུས་ཏེ་མཇུག་བསྡུ་བ་ཟེར་ཡ་གི་དོན་ཚན་རྣམ་པ་གསུམ་གྱི་ཐོག་ལ་བགོ་བཤའ་བྱ་བཞག་ཡོད། ད་དེའི་དོན་ཚན་རྣམ་པ་གསུམ་པོ་དེ་ངས་མ་མདོར་བསྡུས་མདོར་བསྡུས་མ་ངོ་སྤྲོད་ཞུ་ཆོག་པ་ཞུ་ཞུ་ཡ་ཡིན། དང་པོ་རང་བཞིན་གནས་རིགས་ཀྱི་སྤྱིའི་རྣམ་གཞག་ཟེར་ཡ་དེ་སྤྱིར་བཏང་ངས་མ་རྩལ་འདོན་བྱས་ནས་ཞུ་ཡ་དེ་ཀུན་མཁྱེན་གོ་རམས་པ་གི་ད་ལྟ་སྦས་དོན་བཟང་པོ་གཏེར་གྱི་ཁ་འབྱེད་རེད། ད་ལྟ་ཤེར་ཕྱིན་གྱི་རྣམ་བཤད་ཅིག་ཡོད་རེད། དེ་གཞི་བཟུང་བྱས་ནས་ཞུ་ཡ་ཡིན། ད་ད་ལྟ་མ་ངས་མ་བྲིས་ཡོང་དེ་གྲུབ་མཐའ་སྨྲ་བ་བཞི་གི་རིགས་ཀྱི་སྐོར་ད་མདོར་བསྡུས་མདོར་བསྡུས་ཙམ་ཞིག་བྲིས་ཡོད། དེ་མ་ངོ་སྤྲོད་ཀྱི་ཚུལ་དུ་མ་གཏོགས་རྣམ་པ་ཚོ་ལ་གི་བློ་སྐྱེད་དང་དེ་ཚོ་གི་ཆེད་དུ་གང་དགོས་ཀྱི་མེད། ད་འདི་ལ་ཡང་ཀུན་མཁྱེན་གོ་རམས་པ་གིས་མ་གསུངས་ཡོད་དེ་དམིགས་བསལ་དམིགས་བསལ་ཏོག་ཙམ་ཏོག་ཙམ་མ་གསུངས་ཡོད་རེད། དེ་ཚོ་ངོ་སྤྲོད་ཞུ་ཆོག་པ་ཞུ། ད་ལྟ་བྱེ་བྲག་སྨྲ་བ་འདི་ཚོ་གི་རིགས་ལབ་ཡ་དེ་ངོས་བཟུང་ཡོང་དེ་ད་ལྟ་མཛོད་རྩ་བ་གི་ནང་ན་མ་ཆགས་ཕ་རོལ་དེ་དག་ལས་གསུངས་པ་ནང་བཞིན་དུ་སེམས་བྱུང་མ་ཆགས་པའི་རང་བཞིན་དེ་སྤང་ཆུང་ཞིང་ཆོག་ཤེས་པ་ཞིག་ལ་ནི་རིགས་ལ་ནི་ངོས་བཟུང་གི་ཡོད་རེད། ད་དེ་ལྟ་བུའི་གི་རིགས་འདི་ལ་བརྟེན་ནས་སེམས་འདུ་འཛི་ལས་གཡེང་བ་དང་ལུས་རྣམ་རྟོག་ལས་གཡེང་བ་གཉིས་བར་དུ་བྱུང་གི་ཡོད་རེད་ཟེར། རྣམ་དེ་ལྟ་བུ་གི་སེམས་དབང་གཉིས་ལྡན་གྱི་སྒོམ་ན། གཉིས་ལྡན་གོང་ནས་སྒོམ་པ་ལ་རབ་ཏུ་བརྩོན་ཡོང་དུས་འཕགས་པ་ཟག་མེད་ཀྱི་ལམ་དེ་སྐྱེ་གི་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་བྱེ་བྲག་སྨྲ་བ་དེ་ཚོ་གི་རིགས་ཀྱི་ཐ་སྙད་ཤེས་བྱེད་ལ་ཨ་ནི་ཟག་མེད་ཀྱི་རིགས་ལབ་ན་མི་འདུག་འཕགས་མེད་ཀྱི་རིགས་འཕགས་པའི་རིགས་ལབ་ན་ཡང་འདུག་སེ་བཏགས་གནང་གི་ཡོད་ས་རེད། ད་འདི་རེད། ད་འདི་ལ་ཀུན་མཁྱེན་གོ་རམས་པ་གིས་གསུངས་ཡོང་དུས་ཨ་ནི་བྱེ་བྲག་སྨྲ་བའི་གི་ལུགས་འདི་ལ་དེ་འདོད་པའི་གི་ལུགས་དེ་ལུགས་ཀྱི་འདོད་པའི་གི་རིགས་དེ་རང་བཞིན་གནས་རིགས་ཀྱི་ཆགས་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་རྐྱེན་དབང་གིས་འབྱུང་བའི་ཕྱིར་རོ་གསུངས་རེད། ད་རང་བཞིན་གནས་རིགས་ཟེར་ཡ་དེ་རྐྱེན་དབང་ལ་མ་ལྟོས་པར། ཨ་ནི་ད་ཆོས་ཉིད་ཀྱིས་ཐོབ་པ་ཅིག་ལ་བཞག་དགོས་ཡོད་རེད། དེ་ཡིན་ན་ཡང་དེ་ལྟ་བུའི་གི་རིགས་དེ་རྐྱེན་དབང་གིས་འབྱུང་བ་ཡིན་ཏེ་རང་བཞིན་གནས་རིགས་ཀྱིས་བཞག་ཐུབ་ཀྱི་མ་རེད་གསུངས་འདུག་ལྷག་པར་དུ་ཀུན་མཁྱེན་གོ་རམས་པས་ག་རེ་གསུངས་ཀྱི་ཡོད་འདུག་ཟེར་ལབ་ན། ལུགས་འདི་ལ་རང་བཞིན་གནས་རིགས་ཀྱི་ཐ་སྙད་མེད་པའི་ཕྱིར་རོ་གསུངས་ནས། ད་བྱེ་བྲག་སྨྲ་བའི་གི་གྲུབ་མཐའ་འདི་ལ་རང་བཞིན་གནས་རིགས་ཀྱི་དོན་དམ་ཕར་ཞོག་ཐ་སྙད་ཙམ་ཡང་མེད་པ་དེ་འདྲ་གསུངས་ཡོང་གི་འདུག་ད་དེ་རེད། ད་དེ་ལྟ་བུའི་བྱེ་བྲག་སྨྲ་བའི་གི་ལུགས་ལ་རིགས་ལ་སངས་རྒྱས་ཀྱི་རིགས་ཀྱི་ངེས་པ་རེད་པས་ཟེར་ཡང་མི་ངེས་ཟེར་དེ་དེ་ཡིན་ས་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་ཉན་ཐོས་ཀྱི་འཕགས་ལམ་དང་རང་རྒྱལ་གྱི་འཕགས་ལམ་བསྐལ་པར་ངེས་པའི་གི་རིགས་དེ་ལ་སངས་རྒྱས་ཀྱི་རིགས་ཀྱི་ངེས་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན། ཉན་ཐོས་ཀྱི་འཕགས་ལམ་དང་རང་རྒྱལ་གྱི་འཕགས་ལམ་དེ་ཐོབ་ཚར་ན་སངས་རྒྱས་དེ་འགྱུར་སྲིད་ཀྱི་མ་རེད་ཟེར། གང་ཟག་དེ་དེ་ལྟ་བུའི་གི་ད་གནད་འགག་ཐུག་ས་དེ་ཡང་གཙོ་མཐར་ཐུག་ཐེག་པ་གསུམ་དུ་འདོད་པ་ལ་ཕལ་ཆེར་ཐུག་གི་ཡོད་ས་རེད། དེ་ཡིན་ས་རེད་ཟེར། འདི་ལ་ད་དུང་ཀུན་མཁྱེན་གོ་རམས་པ་གིས་གསལ་བཤད་ཅིག་ག་རེ་གནང་ཡོད་ཟེར་ཡོང་དུས། བྱེ་བྲག་སྨྲ་བའི་གི་ལུགས་ལ་ད་ལྟ་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་གསུངས་ཡོང་དུས། རིགས་ཆད་པའི་གི་རྣམ་གཞག་ཅིག་མེད་པ་གསུངས་ཡོང་གི་འདུག་ཡིན་པ་ཡིན་ན་ཡང་ལུགས་འདི་ལ་ཡང་ལོག་སྲེད་ཅན་གྱི་གང་ཟག་ཅིག་འདོད་དགོས་ཀྱི་ཡོད་རེད། ཡིན་དུས་དེ་ལྟ་བུའི་ལོག་སྲེད་ཅན་གྱི་གང་ཟག་གི་རྒྱུད་ལ། ཨ་ནི་ད་ལྟ་འདོད་པ་ཆུང་ཞིང་ཆོག་ཤེས་པའི་གི་སེམས་རྒྱུད་དུ་སྐྱེ་མི་རུང་བ་ཡིན་ཏེ། འདི་ལྟ་བུའི་གི་གང་ཟག་དེ་མ་བྱེ་བྲག་སྨྲ་བའི་གི་ལུགས་ལ་རབ་ཆད་པའི་གི་གང་ཟག་ལ་བཞག་ན་འགྲིག་གི་རེད་གསུངས་ནས་ཀུན་མཁྱེན་ཆེན་པོ་གིས་འདུག་སེ་ཞེས་གནང་ཡོད་རེད། ད་འདི་བྱེ་བྲག་སྨྲ་བའི་ལུགས་ཀྱི་རིགས་ཀྱི་ངོས་འཛིན་མདོར་བསྡུས་ཅིག་རེད། ད་གཉིས་པ་དེ་མདོ་སྡེ་པའི་ལུགས་ཀྱི་རིགས་ཀྱི་ངོས་འཛིན་ཆགས་བསྡད་ཡོད་རེད་བ། ད་འདིའི་མ་ད་ལྟ་རྒྱལ་སྲས་མ་གི་ནང་ལོགས་ལ་རིགས་ཞེས་བྱ་བ་ནི་མདོ་སྡེ་པ་དག་གིས་རིགས་ཞེས་བྱ་བ་ནི་སེམས་ཀྱི་ས་བོན་གྱི་ནུས་པ་སྟེ་གསུངས་ཡོང་སྟེ། ཟག་མེད་ཀྱི་ས་བོན་འབྲས་བུ་འབྱུང་རིགས་ཀྱི་ནུས་པ་ཞིག་ལ་ཨ་ནི་མདོ་སྡེ་པ་རྣམས་ཀྱིས་རིགས་ལབ་ནས་འདུག་སེ་ངོས་བཟུང་གི་ཡོད་རེད། འདུག་གསུང་གི་འདུག་ད་དེ་ལྟ་བུའི་གི་མདོ་སྡེ་པ་གི་ལུགས་ལ་ཡང་བྱེ་བྲག་ད་ལྟ་གོང་གི་དང་མཚུངས་པར་ཨ་ནི་རིགས་ལ་སངས་རྒྱས་ཀྱི་རིགས་ཀྱི་མ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། རྒྱུ་མཚན་གང་ཡིན་ཟེར་ན་དེའི་གནད་ཀ་ཐུག་ས་མ་མཐར་ཐུག་ཐེག་པ་གསུམ་དང་ལྡན་པ་ལ་ཐུག་གི་ཡོད་རེད། ད་དེ་ལྟ་བུའི་གི་བྱེ་བྲག་སྨྲ་བ་ད་ལྟ་མདོ་སྡེ་པའི་གི་ལུགས་ལ་ད་ལྟ་རིགས་ཀྱི་དབྱེ་བ་ལ་ད་ལྟ་བྱེ་བྲག་སྨྲ་བ་གི་རིགས་ཀྱི་དབྱེ་བ་ལ་བཞི་ཞིག་དབྱེ་བཞག་ཡོད་རེད། དེ་ངས་དྲང་མ་གོ་བ་བྱས་ནས་མདོ་སྡེ་པའི་གི་རིགས་ཀྱི་དབྱེ་བ་ལ་དམིགས་བསལ་གྱི་མདོ་སྡེ་པ་རང་རྐང་གི་གཞུང་ལ་དབྱེ་བཞག་པ་ཞིག་དམིགས་བསལ་ངས་མཇལ་མ་སོང་ལ། ཀུན་མཁྱེན་ཆེན་པོ་གིས་ཧ་ལམ་མེད་པའི་བཟོ་འདྲ་ཞིག་གསུངས་ཡོད་འདུག་དེ་ག་འདྲ་ཡིན་ན་ཧ་གོ་མ་སོང་། ཡིན་ན་ཡང་ཕར་དབྱེ་ན་དབྱེ་ཆོག་ས་རེད་ཟེར། རྟེན་གྱི་སྒོ་ནས་ཉན་ཐོས་ཀྱི་རིགས་རེད། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་ལ་ནི་མ་དབྱེ་མ་ཆོག་པ་འགལ་མི་འདུག་ཟེར་ཡ་དེ་ཡིན་ས་རེད། ད་དེ་ཡིན་ན་ཡང་ལུགས་འདི་ལ་ནི་རིགས་ཆད་མ་ཆད་ཀྱི་རྣམ་གཞག་ཅིག་ཕལ་ཆེར་གསུངས་ས་མེད་པའི་བཟོ་འདྲ་ཞིག་འདུག་ད་དོན་གྱིས་ན་རིགས་ཆད་ཀྱི་གང་ཟག་ཅིག་ཁོང་གིས་ཡང་འདོད་དགོས་ཡོད་རྒྱུ་རེད། ད་དེ་མ་མདོ་སྡེ་པ་གི་རིགས་ཀྱི་ངོས་འཛིན་དེ་མདོར་བསྡུས་ཙམ་ཞིག་རེད་ད། དེ་ནས་མ་གསུམ་པ་དེ་སེམས་ཙམ་པའི་ལུགས་ཀྱི་རིགས་ཀྱི་ངོས་འཛིན་དེ་ཆགས་ཀྱི་ཡོད་རེད། ད་སེམས་ཙམ་པའི་ལུགས་ཀྱི་རིགས་ཀྱི་ངོས་འཛིན་དེ་མ་ཆོས་ཡོང་དེ། ད་ལྟ་སེམས་ཙམ་པའི་ལུགས་ལ་ཡང་གཉིས་བྱུང་ཡོད་རེད་བ། ད་སློབ་དཔོན་ཐོགས་མེད་ཀྱི་ལུགས་གཅིག་དང་ཕྱོགས་གླང་གི་ལུགས་གཅིག་ད་ཐོགས་མེད་ཀྱི་ངོས་བཟུང་ཡོད་དེ་ད་ལྟ་བྱང་ས་གི་ནང་ལ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་རིགས་དེ་ནི་ཐོགས་པ་མེད་པའི་དོན་འོང་བ་སྐྱེ་མཆེད་དྲུག་གི་ཁྱད་པར་གང་ཡིན་པ་དེ་གསུངས་པ་ནང་བཞིན་དུ། ཀུན་གཞི་རྣམ་ཤེས་ལ་ཡོད་པའི་ཟག་མེད་ཀྱི་ས་བོན་འབྲས་བུ་སྐྱེ་རུང་གི་ནུས་པ་ཞིག་ལ་ནི་འདུག་སེ་ངོས་བཟུང་དགོས་ཀྱི་རེད་གསུང་གི་འདུག་ད་དེ་ལྟ་བུའི་གི་རིགས་དེ་ལ་ཡང་རིགས་ངེས་པ་དང་མ་ངེས་པ་གཉིས་སུ་དབྱེ་ནས། རིགས་ངེས་པ་ཟེར་ཡ་དེ། ད་ཐོག་མ་མེད་པ་ནས་ཡོད་པ་རྐྱེན་དབང་གིས་བྱང་ཆུབ་གཞན་དུ་འགྱུར་མི་ནུས་པ་ཞིག་ལ་རིགས་ངེས་པ་དུ་བཞག་དགོས་རེད་གསུང་གི་འདུག་རིགས་མ་ངེས་པ་ཟེར་ཡ་དེ། ད་ལྟ་ཨ་ནི་རྐྱེན་དབང་གིས་ཐེག་པ་གསུམ་ཀའི་རྒྱུར་འགྱུར་དུ་རུང་བ། ད་རེད། རྐྱེན་དབང་གིས་ཐེག་པ་གསུམ་ཀའི་རྒྱུར་འགྱུར་དུ་རུང་བའི་རིགས་ཅིག་ལ་ནི་རིགས་མ་ངེས་པ་ལ་ནི་འདུག་བཞག་དགོས་རེད་གསུང་གི་འདུག་ཡིན་ཙང་དེ་ལྟ་བུའི་གི་སེམས་ཙམ་པ་གི་ལུགས་ལ་ཡང་ཨ་ནི་གྲུབ་མཐའ་སྨྲ་བ་གོང་གི་གཉིས་དང་གཅིག་མཚུངས་བྱས་ནས་ཨ་ནི་རིགས་ལ་སངས་རྒྱས་ཀྱི་རིགས་ཀྱི་མ་བཞག་པ་དེ་གཅིག་པ་གཅིག་རྐྱང་རེད། ཐམས་ཅད་མཐར་ཐུག་ཐེག་པ་གསུམ་དུ་འདུས་པའི་གི་ལུགས་ཡིན་ཙང་། ད་དེ་ནས་སེམས་ཙམ་པའི་གི་ལུགས་ལ་ནི་རིགས་ཆད་ཀྱི་གང་ཟག་ཡོད་པ་ནི་དཔེ་མི་སྲིད་པའི་སྲིད་པ་རེད་བ། དེ་རེད། ད་ཡིན་ན་ཡང་ད་ལྟ་སློབ་དཔོན་ག་རེ་ཞུ་དགོས་རེད་གོ། ད་ལྟ་ཕྱོགས་གླང་གི་87/མ་ནང་ལ་རིགས་དེ་ཕར་ངོས་བཟུང་ཡོང་དུས་གོང་དང་མི་འདྲ་བར་ཨ་ནི་དེ་ལྟར་རྣམ་ཤེས་རང་བཞིན་རིག། བརྩེ་དང་ཤེས་རབ་བདག་ཉིད་ཡིན་གསུངས་པ་ནང་བཞིན་དུ་བརྩེ་བ་དང་ཤེས་རབ་ཞིག་ལ་ཨ་ནི་མ་རིགས་ལ་ནི་ངོས་བཟུང་གི་ཡོད་རེད། ངོས་བཟུང་བ་རེད་ཟེར། ད་དུས་མ་སེམས་ཙམ་པའི་ལུགས་ལ་ཡང་མ་འདྲ་བ་གཉིས་རྣམ་པ་འདུག་སེ་ཡོང་གི་འདུག་ཟེར། འདི་རེད། ད་བཞི་པ་དེ་དབུ་མ་པའི་ལུགས་ཀྱི་རིགས་དེ་རེད། ད་དབུ་མ་པ་གི་ལུགས་དེ་རིགས་དེ་མ་ངོས་བཟུང་ཡིན་དེ་ད་ལྟ་ཀླུ་སྒྲུབ་ཀྱིས་ད་ལྟ་གང་ཞིག་ཀུན་ཏུ་མ་ཤེས་པས། སྲིད་པ་གསུམ་ན་རྣམ་འཁོར་ཞིང་། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་ལོ་གསུངས་པ་དང་། ཚིག་གསལ་གྱི་ནང་ལོགས་ལ་འདིར་རྗེ་བཙུན་གྱི་ཞལ་སྔ་ནས་རིགས་ཞེས་བྱ་བ་ནི་ཆོས་ཀྱི་དབྱིངས་ཡིན་པར་བཞེད་ལ་གསུངས་པ་ནང་བཞིན་དུ། ད་ལྟ་ཚིག་གསལ་ལ་ཡི་དེ་སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་ལས་མ་རེད། ད་ལྟ་ངས་ད་ལྟ་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་ད་ལྟ་ཤེར་ཕྱིན་གྱི་རྣམ་བཤད་ཚིག་གིས་རབ་ཏུ་གསལ་བ་ཞེས་ཡོད་རེད་བ། འདི་རེད། མ་ངས་མ་བསྡུས་བྱས་ནས་ཚིག་གསལ་ལ་ནི་མ་བྲིས་བཞག་ཡོད། དེ་རེད། ད་དུས་ཡིན་དེ་ད་དབུ་མ་པ་རྣམས་ཀྱི་རིགས་ལ་ཡི་དེ་མདོར་བསྡུས་ན་ཡར་བཤད་ན་མར་བཤད་ན་ཁོ་སེམས་ཀྱི་གནས་ལུགས་ཆོས་ཅན་ལ་བཞེད་ཀྱི་ཡོད་པ་དེ་དཔེ་མི་སྲིད་པའི་གསལ་བོ་རེད་འདུག་དེ་གཞུང་མང་པོ་ཞིག་ལ་ཡོང་གི་འདུག་དེ་ཡིན་ཙང་ཨ་ནི་དབུ་མ་པ་གི་ལུགས་ལ་སྤྱི་ཡོངས་ནས་ངོས་བཟུང་ཡིན་དེ་སེམས་ཀྱི་གནས་ལུགས་ལ་ཡི་དེ་ཆོས་ཅན་ལ་ངོས་བཟུང་དགོས་ཀྱི་འདུག་དེ་ལྟ་བུའི་དབུ་མ་པ་གི་རིགས་ལ་ཆོས་དབྱིངས་ལ་དབྱེ་བ་ཡོད་རེད་པས་ཟེར་ན། ད་ཆོས་དབྱིངས་ལ་རང་གི་ངོ་བོའི་སྒོ་ནས་དབྱེ་བ་མེད་ཟེར་དེ་ཡིན་ས་རེད། ད་ལྟ་ཤེར་ཕྱིན་རྩ་བ་ནང་ལོགས་ལ་ཆོས་ཀྱི་དབྱིངས་ལ་དབྱེ་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན་གསུངས་པ་ནང་བཞིན་དུ། ཆོས་དབྱིངས་རང་གི་ངོ་བོ་ནས་ཡོད་མིན་ཡིན་མིན་གྱི་སྤྲོས་པ་ཐམས་ཅད་དང་བྲལ་ཚར་བ་ཡིན་ཏེ། ཨ་ནི་རང་གི་ངོ་བོ་ནས་དབྱེ་བ་མེད་ཟེར་དེ་ཡིན་ས་རེད། ཡིན་ན་ཡང་ད་ལྟ་རྩ་བ་རང་གི་འདིའི་མཇུག་ཞབས་ལ་བསྟན་པའི་ཆོས་ཀྱི་བྱེ་བྲག་གིས་དེའི་དབྱེ་བ་ཡོངས་སུ་འབྱེད་ནང་གསུངས་པ་ནང་བཞིན་དུ། རྟེན་གྱི་སྒོ་ནས་དབྱེ་ན་མ་གཏོགས་དབྱེ་ཡ་ཡོད་ས་རེད། རྟེན་གྱི་སྒོ་ནས་དབྱེ་བ་འདི་ཡང་གནས་སྐབས་ཙམ་གྱི་སྒོ་ནས་དབྱེ་བ་མ་གཏོགས། མཐར་ཐུག་ན་ད་ལྟ་དབུ་མ་པའི་གི་ལུགས་ལ་རིགས་ལ་སངས་རྒྱས་ཀྱི་རིགས་ཀྱི་ངེས་པས་ཁྱབ་པ་རེད་ལབ་ཡ་དེ་ད་ལྟ་དབུ་མ་པ་རྣམས་ཀྱི་གནད་དམ་པ་རེད་ལབ་ནས་ཀུན་མཁྱེན་གོ་རམས་པ་དེ་འདྲས་གསུངས་ཡོང་འདུག་དེ་ཡང་ཕལ་ཆེར་ཡིན་ཡ་ཡིན་དགོས་ས་རེད་བཟོ་འདྲ་ཅིག་ཡོད་ཚོར་གྱི་འདུག་དེ་རེད། ད་གནས་སྐབས་ཀྱི་སྒོ་ནས་དབྱེ་བ་གསུམ་རེད། མཐར་ཐུག་ན་སངས་རྒྱས་ཀྱི་རིགས་ཀྱི་ངེས་པས་ཁྱབ་པ་དེ་དེ་རེད། ད་དབུ་མ་པའི་གི་ལུགས་ལ་རིགས་ཆད་པ་དེ་བདེན་མི་བདེན་ཟེར་དེ། དཔེ་རྩོད་རྙོག་ཆེན་པོ་ཅིག་ཡིན་ས་རེད། སྤྱིར་བཏང་ས་པཎ་གྱིས་ད་ལྟ་ཐུབ་པ་དགོངས་གསལ་གྱི་མགོ་ལ་ག་རེ་གསུངས་ཡོད་ཟེར་ན། རིགས་ལ་རང་བཞིན་གྱི་གནས་རིགས་དང་རྗེས་འཇུག་གི་རིགས་གཉིས་ལས། དང་པོ་ནི་སེམས་ཅན་ཐམས་ཅད་ལ་ཡོད་ལ། གཉིས་པ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡོད་ཀྱི། མ་བསྐྱེད་པ་ལ་ནི་མེད་དོ་གསུངས་ཡོང་དུས་རང་བཞིན་གྱི་གནས་རིགས་དེ་སེམས་ཅན་ཐམས་ཅད་ལ་ཡོད་པ་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་ལྟ་རྗེས་འཇུག་གི་རིགས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡོད་པ་མ་གཏོགས་མ་བསྐྱེད་པ་ལ་མེད་པ་གསུངས་ཡོད་རེད། ཡིན་ན་ཡང་འདིའི་འོག་གི་ཞབས་རང་ལ་ད་ལྟ་ས་པཎ་གྱིས་ག་རེ་བཀའ་གནང་ཡོང་ཡོད་རེད་ཟེར་དུས། དོན་གྱིས་ན་འཁོར་བ་མཐའ་མེད་དུ་འདོད་པ་ལྟར་ན་དོན་གྱིས་རིགས་ཆད་པར་ལྟ་སྟེ་གསུངས་ནས། དོན་གྱིས་ན་དབུ་མ་པ་རྣམས་ཀྱིས་རིགས་ཆད་ཀྱི་གང་ཟག་འདོད་དགོས་པ་ཨ་ནི་བཟོ་འདྲ་ཞིག་གསུངས་ཡོད་རེད། འདི་ལ་ནི་མཁས་པ་རྣམས་ཀྱིས་གསུངས་ཡོད་དེ། ད་ཁ་ཤས་ལ་ན་དེ་རྗེས་འཇུག་གི་སྒྲ་དགོངས་པ་རེད་གསུངས་ཡང་དེ་མང་པོ་ཡོང་གི་འདུག་ཡིན་ན་ཡང་དེའི་ཚོ་མ་པ་ག་རེ་ཞུ་དགོས་རེད། ད་ཚིག་དང་འབྲེལ་ཞེ་དྲག་རང་ཆགས་ཀྱི་མི་འདུག་འདི་ག་འདྲ་ཡིན་ན་ཧ་གོ་མ་སོང་ཟེར། ཡང་དགོངས་པ་ངོ་མ་ཁོ་རང་དེ་རང་སེམས་ཅན་ཐམས་ཅད་ལ་ཡོད་ཟེར་དེ་ཡིན་ས་རེད། ད་མ་ས་བཅད་གཉིས་པ་དེ་རེད། ད་ས་བཅད་གཉིས་པ་དེ་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་མེད་ལ་བརྟག་པ་དེ་རེད། དེ་ལ་ཡང་དཔལ་ལྡན་ས་སྐྱའི་མཁས་པ་ནང་ལོགས་ཡ་བཞེད་པ་མ་འདྲ་བ་དཔེ་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་ངས་མ་ས་བཅད་ནང་ལ་ཡང་རང་རེ་དཔལ་ལྡན་ས་སྐྱ་པའི་མཁས་པ་རྣམས་ཀྱི་བཞེད་པ་ངོས་བཟུང་བ་དང་ཀུན་མཁྱེན་བླ་མའི་བཞེད་པ་ལུང་རིགས་ཀྱིས་གྲུབ་པ་ལ་ནི་གཉིས་ངོས་བཟུང་ཡོད་རེད། ས་བཅད་དེ་ཡིན་དུས་ད་ལྟ་ས་བཅད་དེ་ག་རེ་ངོས་བཟུང་ཡོད་རེད་ན། ད་འདི་དེ་རེད། ད་དཔལ་ལྡན་ས་སྐྱ་པའི་མཁས་པ་ནང་ལོགས་ཡ་ད་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེའི་ཚོ་ནང་ལོགས་ལ་ཡ་བཞེད་པ་མི་འདྲ་མང་པོ་ཡོང་ཡོད་དུས་ངས་མ་བཞེད་པ་ཏོག་ཙམ་ཏོག་ཙམ་མ་དྲངས་ཤེས་ན་ཡག་པོ་འདུག་དྲན་གྱི་ཡོད། ད་དང་མ་དེ་དེ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མ་ངོས་བཟུང་ཡོང་དེ། ད་ལྟ་ལུང་བསྟན་རྒྱ་མཚོའི་ནང་ལ་དེ་འདྲ་རོ་ཞིག་གསུངས་ཡོད་རེད། སེམས་ཀྱི་རང་བཞིན་འོད་གསལ་བ་དང་། སེམས་ཀྱི་ཆོས་དབྱིངས་གཉིས་སུ་འགྱུར་ལ། དེ་གཉིས་དབྱེར་མེད་པ་ལ་རང་བཞིན་གནས་རིགས་གསུངས་ནས། དེ་ནས་མ་རང་བཞིན་གནས་རིགས་ཀྱི་མཚན་ཉིད་བཞག་ཡོང་དེ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་གློ་བུར་དྲི་མས་རྣམ་པར་དག་པ་སངས་རྒྱས་ཀྱི་ཆོས་སྐུར་འགྱུར་རུང་བ་གསུངས་ཡོད་རེད། ཡོན་ཏན། ད་རང་བཞིན་གནས་རིགས་ཟེར་ཡ་དེ་གློ་བུར་གྱི་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཅིག་ལ་ངོས་བཟུང་ཡོད་རེད། བཟུང་བཞག་ཡོད་རེད། ད་འདི་ལ་ངོ་བོའི་སྒོ་ནས་དབྱེ་བ་ན་ངོ་བོའི་སྒོ་ནས་དབྱེ་བ་དེ་མེད་པ་དེ་ཁོང་གིས་ཡང་བཤད་ཀྱི་ཡོད་རེད། ཡིན་ན་ཡང་མ་ལྡོག་པའི་སྒོ་ནས་དབྱེ་ཡོང་དེ་དམིགས་བསལ་འདྲ་བོ་ཅིག་ག་རེ་གསུངས་ཡོད་རེད་ཟེར་ཡོང་དུས། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དང་དྲི་མ་དང་བཅས་པའི་སེམས་ཀྱི་རང་བཞིན་ཟེར་བ་གཉིས་གཉིས་གསུངས་ཡོད་རེད། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་ནམ་ཞིག་ན་ངོ་བོ་ཉིད་སྐུ་འབྱུང་རུང་ཡིན་པའི་རྒྱུ་མཚན་གྱིས་འདི་ལ་ཐ་སྙད་ཨ་ནི་ཆོས་ཉིད་རང་བཞིན་གནས་རིགས། དེ་ནས་དྲི་མ་དང་བཅས་པའི་སེམས་ཀྱི་ཨ་ནི། རང་བཞིན་འོད་གསལ་བ་དེ་ལ་ཨ་ནི་འདུ་བྱེད་ག་རེ་གོ་ཆོས་ཅན་རང་བཞིན་གནས་རིགས་ལ་འདུ་ཚུལ་གཉིས་སུ་ཡོད་རེད། དེ་ནས་བདེ་གཤེགས་སྙིང་པོ་ལ་ཡོད་དེ་ངོས་འཛིན་དེ་སེམས་རང་བཞིན་རྣམ་པར་དག་པའི་དབྱིངས་དེ་བདེ་གཤེགས་སྙིང་པོའི་མཚན་ཉིད་གསུངས་པ་ནང་བཞིན་དུ་ཨ་ནི་དྲི་མ་ལས་རྦད་བྲལ་བའི་གི་སེམས་ཀྱི་གནས་ལུགས་མཐར་ཐུག་པ་ལ་ངོས་བཟུང་ཡོད་རེད། མདོར་ན་སེམས་བདེ་གཤེགས་སྙིང་པོ་ཟེར་དེ་སེམས་ཅན་གྱི་རྒྱུད་ལ་ཁོ་ན་ལ་ཡོད་པ་དང་རིགས་ལ་ཡོད་དེ་རང་བཞིན་གནས་རིགས་ལ་ཡོད་དེ་མ་སེམས་ཅན་གྱི་རྒྱུད་ལ་ཡོད་པ་དུ་གསུངས་ཡོད་རེད། དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་རེད། ཀུན་མཁྱེན་རོང་སྟོན་ཆེན་པོ་གིས་གསུངས་ཡོང་དེ་ཨ་ནི་རིགས་ལ་ཨ་ནི་རང་བཞིན་གྱི་གནས་རིགས་དང་། རང་བཞིན་གནས་རིགས་དེ་ཡང་འདུ་བྱེད་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་ལ་ནི། འདུ་བྱེད་རང་བཞིན་གནས་རིགས་ཟེར་ཡ་དེ་སེམས་གསལ་བའི་ཆ་ནས་ངོས་བཟུང་། འདུས་མ་བྱས་རང་བཞིན་གནས་རིགས་དེ་སེམས་སྟོང་པའི་ཆ་ནས་འདུག་སེ་ངོས་བཟུང་གི་ཡོད་རེད། ད་འདི་ལ་ཡང་ནི་ཀུན་མཁྱེན་ཆེན་པོ་མང་པོ་གསལ་བཤད་ཅིག་གནང་ཡོད་རེད། ད་དེ་མ་རེད་ནས་ཞུ་མ་དགོས་ཞེས་འདུག་སེ་ཞིག་རེད་ས་མ་རེད། དེ་གསུམ་པ་དེ་ད་ལྟ་མང་ཐོས་ཀླུ་སྒྲུབ་རྒྱ་མཚོ་རེད། མང་ཐོས་ཀླུ་སྒྲུབ་རྒྱ་མཚོ་གིས་བདེ་གཤེགས་སྙིང་པོ་ཟེར་ཡ་དེ་གསལ་སྟོང་ཟུང་འཇུག་ལ་ངོས་བཟུང་དགོས་ཡོད་རེད། གསལ་སྟོང་ཟུང་འཇུག་དེ་ལ་ངོས་བཟུང་བ་དེ་ཡང་གསལ་སྟོང་ཟུང་འཇུག་གི་སྟེང་དུ་ཡོད་པའི་གི་གསལ་བའི་ཆ་དང་སྟོང་པའི་ཆ་དང་ཟུང་འཇུག་གི་ཆ་གསུམ་ཀ་རེ་རེ་ནས་ལྡོག་པ་ནས་ངོས་བཟུང་བ་མ་གཏོགས། གསུམ་པ་ངོས་བཟུང་མ་གཏོགས་རེ་རེ་ནས་བདེ་གཤེགས་སྙིང་པོ་རེད་ཟེར་གསུངས་ཡོད་རེད། དེ་དམིགས་བསལ་ཕྱིར། དེ་ནས་ད་དེ་རང་རེད། ད་ལྟ་ཀུན་མཁྱེན་གོ་རམས་བྱམས་པ་གིས་དེ་རེད། ད་ཀུན་མཁྱེན་གོ་རམས་བྱམས་པ་གིས་ད་ལྟ་བཞེད་པ་ལུང་རིགས་ཀྱིས་གྲུབ་པ་ལ་ཡི་དེ་རེད། ད་ལྟ་ཀུན་མཁྱེན་གོ་རམས་བྱམས་པ་གིས་རང་བཞིན་གནས་རིགས་དེ་མ་དེ་ཡོང་དེ་མཚན་ཉིད་ལ་དྲི་མ་དང་བཅས་པའི་སེམས་ཀྱི་ཆོས་གང་ཞིག་གློ་བུར་དྲི་མས་རྣམ་པར་དག་པ་དང་སངས་རྒྱས་ཀྱི་ཆོས་སྐུར་འགྱུར་རུང་བ་གསུངས་ཡོད་རེད། དེ་ཡིན་དེ་རང་བཞིན་གནས་རིགས་ཟེར་ཡ་དེ་ཨ་ནི་དྲི་མ་དང་བཅས་པའི་གློ་བུར་གྱི་དྲི་མ་དང་བཅས་པའི་སེམས་ཀྱི་ཆོས་གནས་ལུགས་དེ་རང་རང་ངོས་བཟུང་གི་ཡོད་རེད། དེ་ལྟ་བུ་ཡིན་དེ་ཡང་འདུས་མ་བྱས་ཡིན་པ་ཨ་ནི་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད། དེ་ཡིན་དེ་འདུས་མ་བྱས་ཀྱི་ངོ་ལ་སྡོད་ཀྱི་ཡོད་རེད། བདེ་གཤེགས་སྙིང་པོ་ཟེར་ཡ་དེ་ཨ་ནི་ཐོག་མ་མེད་པ་ནས་སེམས་ཅན་ནས་སངས་རྒྱས་ཀྱི་བར་དུ་ཡོད་པ་དགེ་མི་དགེ་གི་རིས་སུ་མ་ཆད་པ། ཐབས་ཀུན་རྫོབ་ཀྱི་མཚན་ཉིད་གསལ་ཙམ་མ་འགགས་པ། རང་གི་ངོ་བོ་ལ་དཔྱད་ན་ཡོད་མིན་ཡིན་མིན་ལ་སོགས་པའི་མཐའ་ཐམས་ཅད་དང་བྲལ་བ་ཞིག་ལ་ངོས་བཟུང་དགོས་ཡོད་རེད་ཟེར་འདུག་སེ་བཀའ་གནང་གི་ཡོད་རེད། ད་མདོར་ན་བདེ་གཤེགས་སྙིང་པོ་དང་རང་བཞིན་གནས་རིགས་ལ་ཡི་དེ་མུ་གསུམ་བཞག་གི་ཡོད་རེད། ད་དེ་རེད། ད་དེ་བདེ་གཤེགས་སྙིང་པོ་དེ་ད་སེམས་ཅན་གྱི་རྒྱུད་ལ་ཡོད་ཟེར་དེ་ཡང་ན་ཀུན་མཁྱེན་ཆེན་པོ་གིས་ད་ག་གསུངས་པ་མ་ཡིན་པ་དང་ལུང་ཁུངས་མང་པོ་ལ་གཏུགས་ནས་གསུངས་ཡོད་རེད། ད་ངས་མ་དཔེ་མཚོན་ཙམ་ཞིག་ཞུས་ན་ད་ལྟ་དཔལ་ཕྲེང་གི་མདོ་ནང་ལ་དེ་བཅོམ་ལྡན་འདས་བདེ་གཤེགས་སྙིང་པོ་ནི་ཉོན་མོངས་པའི་མ་བསྒྲལ་བ་ན་བདེ་གཤེགས་སྙིང་པོ་ཞེས་བྱའོ་གསུངས་པ་དང་སྙིང་པོ་གི་མདོ་ནང་ལ་དེ་ཉིད་ཕྱི་ནས་འདི་བདེ་གཤེགས་སྙིང་པོ་རྣམས་འབྱུང་ཡང་མ་བྱུང་ཡང་རུང་། སེམས་ཅན་དེ་དག་ནི་རྟག་ཏུ་བདེ་གཤེགས་པའི་སྙིང་པོའི་སྤྱོད་ཡུལ་ནོ་གསུངས་པ་ནང་བཞིན་དུ་དེ་ལ་སོགས་པ་ལ་ཁུངས་གཏུགས་ནས་མང་ཞིག་ཡོད་རེད། ད་དེ་དང་དེ་ལ་སོགས་པ་མང་པོ་ཡོད་རེད། ཨ་ནི་དེ་ནས་སྐར་མ་ཞེ་དྲག་ཡོད་ས་མ་རེད། ཨ་ནི་དེ་རེད། ད་ད་སོང་། མཐར་ད་མ་ཞུ་ཡས་དེ་ག་རེ་རེད་བས་ཟེར་ན། ཀུན་མཁྱེན་གོ་རམས་བྱམས་པ་གིས་བདེ་གཤེགས་སྙིང་པོ་ཟེར་ནས་མི་འདུག་རང་བཞིན་གནས་རིགས་ལ་ཡི་དེ་ག་བ་ངོས་བཟུང་གི་ཡོད་རེད་ཟེར་ཡོང་དུས། གསལ་བ་དང་སྟོང་པ་ཟུང་དུ་འཇུག་པའི་གི་ཆ། གསལ་བའི་སྟོང་པ་མ་སྤངས། སྟོང་པའི་གསལ་བ་མ་སྤངས་ཀྱི་ཟུང་འཇུག་དབྱེར་མེད་ཅིག་ལ་སྙིང་པོ་འདུག་སེ་ངོས་བཟུང་གི་ཡོད་རེད་ཟེར་ཞུ་ཡས་དེ་འདི་ཡིན། དེ་ལྟ་བུ་དེ་ཡང་འདུས་མ་བྱས་ཡིན་པ་མ་གཏོགས་འདུ་བྱེད་ཀྱི་ཆ་རྩ་ནས་མེད་པ། འདུ་བྱེད་ཀྱི་ཆ་ཡོད་པ་ཡིན་པ་ལ་འདུ་བྱེད་མ་ཡིན་པ་ཅིག་ངོས་བཟུང་དགོས་ཀྱི་ཡོད་རེད། འདི་ཡང་མ་གི་སེམས་ཅན་བུ་སྒྲོན་མ་ནས་ཡ་གི་སངས་རྒྱས་ས་ལ་ཐུག་བར་དུ་ཡོད་པ་ཅིག་འདུག་སེ་བཀའ་གནང་གི་ཡོད་རེད་ཟེར། ད་དེའི་རྒྱབ་རྟེན་གྱི་ལུང་མང་པོ་ཡོད་རེད། དེ་ནས་ཡང་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཨ་ནི་དེ་ཙམ་གྱིས། ལགས་སོ། ལགས་སོ། ད་འདི་རེད། ད་མ་མཇུག་བསྡུ་ལ་ཡི་དེ་རེད། ད་ངས་མཐར་མཇུག་བསྡུ་ལ་ཡི་དེ། ད་གོང་དུ་མ་ངས་སྤྱིར་བཏང་ནས་མཁས་པ་རྣམས་ཀྱི་བཞེད་པ་མ་འདྲ་བ་མང་པོ་ངོས་བཟུང་ནས་ད་ འདི་ཚོ་ངོས་བཟུང་བ་མ་གཏོགས་མཆོང་སྐྱེ་བ་རྩ་ནས་མིན། ད་ལྟ་ངས་སྐྱིད་རོང་ད་ལྟ་ང་རང་ཡིག་ཆ་གཙོ་བོ་ལྟ་ས་དེ་ཀུན་མཁྱེན་སྒོ་རབ་འབྱམས་པ་ཡིག་ཆ་ཡིན་དུས་ཁོང་གི་ལུགས་གཞི་བཟང་འགྲོ་བ་མ་གཏོགས་ཨ་ནི་ཅིག་མཁས་པ་གཞན་པ་དེ་ཚོ་དང་མིན་ལབ་ཡ་དང་ཀུན་མཁྱེན་སྒོ་རབ་འབྱམས་པ་རེད་ལབ་ཡ་དེ་རྩ་བ་ཉིད་མིན་ཟེར། ད་ལྟ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ཨེ་མ་བོད་ལུགས་ཆོས་འདི་རྣམ་པ་བཞི། དོན་གྱི་ཁུངས་བཅུད་མེད་ན་སོ་སོར་ཤར། སུ་ལ་ཞུགས་ཀྱང་ཚུལ་བཞིན་ཉམས་བླངས་དང་། མཁས་དང་གྲུབ་པ་ཡོན་ཏན་འབྱུང་བའི་ཕྱིར་གསུངས་པ་ནང་བཞིན་དུ་ད་གིན་གོང་དུ་ཡང་དགེ་འདུན་ཚོས་དང་བཀའ་གནང་བ་རེད་བ། བཀའ་གནང་བ་ནས་ཞུས་དུས་མཐར་བབས་ས་གཅིག་རང་ཡིན་གྱི་རེད་འགྲིག་གི་འདུག་ཡིན་ན་ཡང་སྤྱིར་དུ་ངས་དེ་གྲུབ་མཐའ་ཤེས་ཀྱི་མེད། ནས་བབས་ས་དེ་ག་རང་ཡིན་གྱི་རེད་ལབ་མི་ཡིད་ཆེས་ཡོད། ལགས་སོ། དེ་ད་རང་ཡིན། ཐུགས་རྗེ་ཆེ། དེ་ཡིན་གྱི་འདུག་ང་ཚོ་རྟ་ཚ་བ་འབུམ་རམས་པ་བསམ་གཏན་ཚུལ་ཁྲིམས་ལགས་ནས་དེ་དྲི་བ་གནང་ཡ་རེད་ཤག་ཁྱེད་ལ་ཡ་སྐར་མ་6་ཡོད་རེད། དྲི་བ་དབུ་འཛུགས་གནང་རོགས་གནང་། སྐུ་རམ་ཆེན་པ་ཀུན་མཁྱེན་གཉིས་མེད་ཉིད་དང་ངོ་བོ་དབྱེར་མེད་དུ་མཆིས་པའི་ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་ད་ལན་གོ་སྟོན་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་ཆེན་མོའི་ཨ་ནི་ཚོགས་འདུ་འདི་ལ་ཨ་ནི་ཕེབས་པའི་ཨ་ནི་རྒན་ལགས་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྟབས་གཅིག་ཏུ་ད་འདི་ནས་མར་གླེང་སློང་གི་ད་གོ་སྐབས་འདི་ཡིན་པ་སོང་ཙང་ད་གཅིག་ན་ད་གི་ད་ང་ཚོ་གོང་ལ་ཡ་ཞོགས་པའི་ཆ་ལ་ཨ་ནི་རིགས་ཀྱི་སྐོར་ལ་བགྲོ་གླེང་དང་གླེང་སློང་དང་གང་ཚང་དོགས་གཅོད་ཅིག་ཚར་བ་རེད་དེ། ད་དེ་ནས་དམིགས་བསལ་གྱི་ཡང་གླེང་སློང་ཐུབ་པའི་ཨ་ཡོད་མེད་ཟེར་ད་ང་རང་ཡང་ཡོང་ཐུབ་ཡ་མི་འདུག་ད་ཡིན་ན་ཡང་ད་ཡང་ཅིག་སོ་སོ་ཡི་ད་རིག་པའི་རྣམ་དཔྱོད་ཀྱི་ཡང་བསམ་བློ་དེ་བཏང་ནས་སྐད་ཆ་ཁ་ཤས་ཅིག་མར་ཞུ་ཡས་འདོད་པ་བྱུང་ན། ཨ་ནི་ད་ལྟ་ད་གིན་ཞོགས་པ་ང་ཚོ་ད་རིགས་ཀྱི་སྐོར་ལ་བྱུང་པའི་སྐབས་ལ་ཨ་ནི་རྩོམ་ཤོག་འདི་ན་ཐོན་ལ་ཡང་ད་ལྟའི་འདི་ནང་ལ་མི་ཐོན་པ་གཅིག་ད་ལྟ་ཨ་ནི་རིགས་ཟེར་གྱི་ད་སྒྲ་འབྱུང་སྟངས་ཅིག་ཨ་ནི་འདིའི་སྐབས་ལ་ཨ་ནི་ད་དུང་ང་ཚོ་མར་དམིགས་བསལ་གྱི་པ་ལྟ་བ་ཡིན་ན་ཨ་ནི་ད་གཉིས་སྣང་ནང་ལོགས་ལ་དེ་བས་ན་སས་བསྡུས་པ་རྣམས་ཀྱིས་ཉེ་བར་བྱས་པས་ན་རིགས་སོ་ཞེས། དེ་ནས་དེ་ཉིད་ལ་ཉེ་བར་གོ་བར་སྐྱོབ་པར་བྱེད་པས་ན་རིགས་སོ་ཞེས་ནས་ད་རིགས་ཨ་ནི་འབྱུང་བྱེད་ཀྱི་སྒྲ་འདི་གོ་ཏྲ་ཟེར་གྱི་ཚིག་འདི་ན་བྱུང་ནས་ཡང་མང་པོ་ཅིག་གིས་འདི་ལ་གོ་ནོར་ཐེབས་ནས་ནམ་རྒྱུན་ང་ཚོ་རིགས་ཟེར་འདི་རིགས་ཟེར་གྱི་ང་ཚོ་ཐ་སྙད་ལ་གོ་རྒྱུ་མང་པོ་ཅིག་ད་གིན་ཞོགས་པའི་རྒན་ལགས་ཀྱི་རྩོམ་ཤོག་ནང་ལ་བྲིས་བཞག་འདུག་ཡང་ཡ་ད་ག་འགྲོ་དུས་ཙ་ནས་ཨ་ནི་རིགས་ཟེར་འདི་ནམ་རྒྱུན་ང་ཚོ་གི་ད་ག་ས་ཝན་ཤ་ཟེར་ཡ་དང་ཀུ་ལ་ཟེར་ཡ་དང་དེ་ནས་འདི་མང་པོ་ཅིག་ལ་གོ་རྒྱུ་དུས་ཙ་ནས་ཡང་གོ་ནོར་ཐེབས་མཁན་མང་པོ་ཡོད་ས་རེད། ག་ཅི་ལ་མཐའ་དཔྱོད་མང་པོ་ཅིག་གི་ནང་ལ་སྐབས་དེ་དུས་ཡང་ཀུལ་དང་ཨ་ནི་འདི་འདྲས་ལ་ཨ་ནི་གོ་ས་ཁ་ས་སྒྲ་བཤད་པ་ནི་ནོར་བའོ་ཟེར་མཁན་དེ་འདྲས་ཡོང་གི་འདུག་བྱས་ཙང་ང་ཚོ་སྐབས་དུས་ཟེར་དེ་གོ་ཏྲ་བྱས་པའི་ཨ་ནི་གོ་དང་ད་གོ་ཞེས་པའི་སྒྲ་དེ་ལ་ཡང་ཡོན་ཏན་དགུ་འཇུག་པ་དེའི་ནང་ནས་སྐབས་སུ་བབ་པ་ས་ཟེར་ཡ་དེ་ནས་ཨ་ནི་ཡོང་གི་ཡོད་པ་དེ་གཉིས་སྣང་གི་འབྲེལ་བ་འདུག་ཟེར་རེད་ཤག་དེ་ནས་གཉིས་པ་ད་དེ་ནས་ད་གིན་ཡིན་རྒྱུ་ད་གིན་ད་བརྗོད་གཞི་གཅིག་པ་ཡིན་པ་སོང་ཙང་ང་རང་གི་དྲི་བ་དེ་ཕར་ཕུལ་ཡིན། ད་ད་ལྟ་ཁོ་རང་ལ་དོགས་གཅོད་ཞུ་ཡ་གཅིག་དེ་ས་བོན་དང་ནུས་པ་ཟེར་དེ་ང་རང་ནམ་རྒྱུན་སེམས་ནང་ལ་བདེ་བ་ཅིག་བསྡད་ཀྱི་མི་འདུག་ས་བོན་དང་ནུས་པ་ད་ད་ལྟ་ལྷག་པར་དུ་ད་ལྟ་ང་ཚོ་སེམས་ཙམ་པའི་རིགས་བཤད་པའི་སྐབས་ལ་ཆོས་དབྱིངས་ཀྱི་ཐོབ་པ། ཆོས་དབྱིངས་ཀྱི་ཐོབ་པའི་ད་སྐྱེ་མཆེད་དྲུག་གི་ཁྱད་པར་གང་ཡིན་པ། ཆོས་ཉིད་ཀྱི་ཐོབ་པ་ཟུར་དང་པོ་གཅིག་ཆོས་ཉིད་ཀྱི་ཐོབ་པ་ཟེར་ཡ་དང་དེ་ནས་ས་བོན་ཟེར་ཡ་དེ་ང་ལ་ཨ་ནི་སེམས་ནང་རྩ་ནས་བདེ་བོ་རེ་ཅིག་ཡོང་གི་མི་འདུག་ད་ང་རང་བག་ཆགས་ཀྱི་དབང་གིས་ཡིན་གྱི་རེད་པ། སོང་ཙང་ཨ་ནི་ཆོས་ཉིད་ཀྱི་ཐོབ་པ་ཟེར་ཡ་དང་ཁ་ཚ་ད་ཡིན་ནི་ས་བོན་ལས་བྱུང་ན་རྒྱུ་རྐྱེན་གྱིས་སྐྱེ་དགོས་རེད་པ། ད་རྒྱུ་རྐྱེན་གྱིས་སྐྱེ་སོང་ན་ཡང་ན་རྒྱུ་རྐྱེན་གྱིས་སྐྱེ་བར་བྱེད་མཁན་དེ་ཆོས་ཉིད་བཞག་དགོས་རེད་པས། ཡང་ན་ཆོས་ཉིད་དེ་རྒྱུ་རྐྱེན་ལ་སྐྱེ་བ་དང་ཆོས་ཉིད་ནས་བཞག་པ་དེ་འགལ་བ་འདྲ་བོ་ཅིག་བཞག་དགོས་རེད་པས། འདི་ག་འདྲས་རེད་ཟེར། ལགས་སོ་ལགས་སོ། ད་ངས་འདི་ཅིག་ཞུ། ཅིག་ཞུ་བཞག་ལགས་སོ། དེ་རེད་ལ། ད་སེམས་ཙམ་པ་རྣམས་ཀྱིས་གསུངས་དེ་གི་ཆོས་ཉིད་ཀྱི་ཐོབ་པ་གསུང་ཡ་དེ་མདོ་སྡེ་པ་དང་ཐུན་མོང་མ་ཡིན་པ་ཞིག་ཡོད་རེད། མདོ་སྡེ་པ་རྣམས་ཀྱི་རིགས་ལབ་ཡ་དེ་པ་སྐྱེ་དབང་གིས་གསར་དུ་བཞག་པ་ཅིག་ལ་ངོས་བཟུང་གི་ཡོད་རེད། བཟུང་གི་ཡོད་རེད། ད་སེམས་ཙམ་པ་དེ་ཚོ་གིས་བཀའ་གནང་ཡོང་དུས་དེ་ང་ཟག་མེད་ཀྱི་ས་བོན་འབྲས་བུ་འབྱུང་རུང་གི་ནུས་པ་དེ་མདོ་སྡེ་པ་དང་འདྲ་ན་ཡང་མདོ་སྡེ་པ་དང་རྣམ་པ་ཐམས་ཅད་དུ་འདྲ་བ་རེད་ཟེར་ན་མ་རེད་ཟེར། ཕར་ཁྱད་པར་དུ་འཕགས་ཡའི་ཕྱིར་དུ་ཆོས་ཉིད་ཀྱི་ཐོབ་པ་གསུངས་ཡོད་རེད། ད་ཆོས་ཉིད་ཀྱི་ཐོབ་པ་གསུངས་ཡ་དེ་གདོད་མ་ནས་ཡོད་པ་ཞིག་ལ་ངོས་བཟུང་ཡོད་རེད་མ་གཏོགས་དེ་ལ་དམིགས་སུ་གོ་བ་ལེན་རྒྱུ་ཅིག་གང་ཡོད་མ་རེད། ས་བོན་ཟེར་ཡ་དེ་ད་ང་ཚོ་མ་འབྲས་བུ་སྐྱེད་བྱེད་ཀྱི་ས་བོན་ཅིག་ལ་གོ་ཡ་མ་རེད། ས་བོན་དང་དབུ་མ་པ་གི་ལུགས་ལ་དངོས་མེད་ཀྱི་རིགས་ལ་ཡང་ས་བོན་གྱི་ཐ་སྙད་སྦྱར། རྒྱུ་ཡི་ཐ་སྙད་སྦྱར་ནས་མང་པོ་ཡོང་འདུག་ཡོད་རེད། ད་ལྟ་ཀུན་མཁྱེན་ཁོ་རང་ཅན་པ་ལུང་གི་གཞིར་བཞག་བྱས་པ་ཡིན་ན་ཡང་འབྲས་བུ་ཆོས་སྐུ་ལ་ཡང་མཚན་ཉིད་ག་རེ་བཞག་ཡོད་ཡང་ཟེར་ན། སྦྱོར་བཞི་འགུགས་པའི་འབྲས་བུ་རྣམ་སྨིན་མཐར་ཐུག་པ་ལ་འབྲས་བུ་གི་སྒྲ་སྦྱར་ཡོད་རེད། དེ་ས་བོན་ལབ་ཡ་དེ་ནམ་རྒྱུན་གྱི་ང་ཚོ་མྱུ་གུ་སྐྱེ་བར་བྱེད་པའི་གི་ས་བོན་རང་དེ་མ་རེད། འདི་ཟེར་གྱི་མེད་ད། ད་ལྟ་ས་བོན་ཟེར་དེ་རྒྱུ་ལ་གོ་བ་ལེན་དགོས་རེད་པས། རྒྱུ་ལ་གོ་ན་འགྲིག་གི་རེད་ཁོ། ཡིན་ནའང་སྐྱེད་བྱེད་ཀྱི་རྒྱུ་མ་རེད། ཐོབ་བྱེད་ཀྱི་རྒྱུ་རེད། ཐོབ་བྱེད་ཀྱི་རྒྱུ་ག་རེ་ཐོབ་བྱེད་རེད། ཆོས་སྐུ་ཐོབ་བྱེད་ཀྱི་རྒྱུ་ལ་ངོས་བཟུང་དགོས་ཡོད་རེད། དེ་རེད། ལགས་སོ། དེ་ནས་ད་དེ་ནས་མ་འདི་ལ་རིགས་ཆད་པ་ཞེས་པའི་སྐབས་དང་ནམ་རྒྱུན་ང་ཚོ་ད་རིགས་ཆད་ཞེས་པའི་སྐབས་འདི་ལ་ཡང་ད་ལྟ་ང་ཚོ་ད་སེམས་ཙམ་པའི་ལུགས་ལ་རིགས་ཆད་པ་ཟེར་ཅིག་བཤད་པའི་སྐབས་ལ་ད་སྒྲིབ་པ་ཤས་ཆེ་བའི་རྒྱུས་ཨ་ནི་གང་ཟག་གི་ས་བོན་དང་མི་ལྡན་པའོ་ཟེར། ད་འདི་ལ་ནི་ནམ་རྒྱུན་ང་ཚོ་ད་རིགས་ཆད་པ་ཁས་ལེན་མཁན་གྱི་གྲུབ་མཐའ་ཡང་ན་འདི་ངོས་འཛིན་ཁས་ལེན་མཁན་གྱི་ད་རྒྱ་གར་གཞུང་གི་རྒྱ་གར་གྱི་མཁས་པ་འདྲ་བོ་དེ་འདྲའི་ངོས་འཛིན་མཁན་དེ་འདྲ་ཡོད་ན་ཡོད་རེད་པས། རིགས་ཆད་ཁས་ལེན་མཁན་འདི་དང་འདི་རེད་ཟེར་ནས་ད་ཁས་ལེན་མཁན་ཅིག་ཡོད་རེད་པས། ཨ་ལས་རིགས་ཆད་ཁས་ལེན་མཁན་གྱི་གང་ཟག་གྲུབ་མཐའ་གསུངས་ཡིན་པས། ད་གང་ལྟར་ཁོས་ད་གང་ཟག་འདི་ལ་གཟུགས་མོ་སྤངས་ནས་ད་གང་ཟག་འདི་དང་དེ་ལ་ད་གང་ཟག་གི་ཚེ་གང་ཟག་ཐོན་གྱི་མ་རེད་བ། གྲུབ་མཐའ་ཡོད་རེད། ད་གང་ཟག་གི་འདོད་མཁན་ཡང་ཡོད་རེད། ད་གྲུབ་མཐའ་གི་དབང་དུ་བྱས་ནས། སེམས་ཙམ་པའི་གྲུབ་མཐའ་གི་དབང་དུ་བྱས་ནས་གང་ཟག་འདོད་མཁན་ག་ཚོད་དགོས་དགོས་ཡོད་རེད། ཡིན་ན་ཡང་དོན་དུ་ན་གང་ཟག་འདི་གི་འདི་དང་འདི་འདོད་ཀྱི་རེད་བས་ཟེར་ལབ་དེ་གཟུགས་མོ་སྤངས་ནས་མ་ངེས་ཚེ་ཐེ་ཅིག་གང་ཡང་ཡོད་མ་རེད་བ། ད་འདི་ད་གྲུབ་མཐའ་གི་སྒོ་ནས་གང་ཟག་དང་མ་བྱ་ཡ་མང་པོ་ཡོད་རེད་བ། ལགས་སོ། དེ་ནས་ལགས་སོ། ད་དྲི་བ་ཐ་མ་དེ་ཡིན་ན། ད་དྲི་བ་ཐ་མ་དེ་ད་བདག་གིས་ཐེངས་མ་མང་པོ་ཁ་སང་ནས་འདུག་སེ་ཡར་ལོང་གླེང་སོང་། ད་འདི་ད་ལྟ་ཁོ་རང་ཡང་ཁ་ས་ད་ལྟ་འདི་ས་སྐྱ་ཕྱོགས་ན་ཡིན་ཙང་། ཨ་ནི་ས་སྐྱ་པའི་སེམས་ཙམ་གྱི་སྐབས་ལ་བཤད་པའི་སྐབས་ལ་ཁམས་གསུམ་དུ་ནི་སེམས་ཙམ་མོ་ཞེས་པའི་ད་དེ་ནི་ཨ་ནི་སེམས་ལས་གཞན་གང་ཡང་མེད་ཟེར་མཁན་འདྲ་བོ་ཞིག་ང་རང་ནམ་རྒྱུན་གོ་བ་དེ་འདྲ་རག་གི་ཡོད། ད་སེམས་ལས་གཞན་གང་ཡང་མེད་ཟེར་དུས་ཙ་ནི་ཐམས་ཅད་སེམས་རེད་ཟེར། ཡོད་ན་སེམས་རེད་ཟེར་མཁན་གོ་བ་འདྲ་བོ་ཞིག་རག་གི་འདུག་ད་འདི་ཡིན་པ་འདི་ན་ད་ལྟ་འདི་ང་ཚོ་ད་ལྟ་སྐབས་སུ་མེད། དྲི་བ་འདི་ད་ལྟ་བཤད་ན་ཡིན་ད། དྲི་བ་འདི་བཤད་ན་ཡིན་ད། དྲི་བ་འདི་བཤད་ན་ཡིན་ད། དྲི་བ་འདི་ག་རེ་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་ད་ལྟ་དུས་རབས་ཡ་གསུམ་པའི་སྐབས་ལ་ཡ་ད་ལྟ་རིག་བྱེད་ཀྱི་གོཌ་བར་ཟེར་ཡ་ཅིག་ན་བྱུང་། ད་ལྟ་ཨ་ནི་དུས་རབས་བརྒྱད་པའི་སྐབས་ལ་ཨ་ནི་ཤང་ཀ་ར་ཨ་ཅཱརྱ་འདི་ནས་བཟུང་བྱས་ད་ལྟ་ང་ཚོ་ལ་སེམས་ཙམ་པའི་གཉིས་མེད་ཀྱི་ལྟ་བ་དེ་དང་རིག་བྱེད་ཀྱི་གཉིས་མེད་ཟེར་ཡ་གཉིས་དཔེ་གཅིག་པ་གཅིག་རྐྱང་རེད་ཅིག་ཧ་ལམ་མ་སོང་ན། ཁོང་ཚོས་ཀྱི་ཚུར་རྐུ་མ་རྐུ་ནི་རྐུ་མགྱོགས་སུ་འགྲོ་ཞིག་འདུག་ད་འདིའི་ལུགས་ལ་ཁམས་གསུམ་དུ་ནི་སེམས་ཙམ་མོ་ཞེས་པའི་སེམས་ལས་གཞན་པ་གང་ཡང་མེད་ཟེར་བའི་ད་སེམས་ཙམ་གྱི་ད་ལྟ་འདི་ཁ་ཚ་ད་ལྟ་ས་སྐྱ་པའི་འདི་ལས་མེད་ཚུལ་གཅིག་དང་། ཨ་ནི་སེམས་ཙམ་པའི་ལུགས་ཀྱི་ད་ལྟ་ཨ་ནི་མཐར་ཐུག་ན་ཁ་ཚ་ད་ཁ་ཚ་གོ་རེད་ད། ཁ་ཚ་ད་ཁ་ཚ་དེ་འདྲ་རིགས་ལ་མ་བཞག་པའི་སྐབས་ལ་ཨ་ནི་འདི་བཞག་ཡིན་པ། རིགས་བཤད་པའི་སྐབས་ལ་མ་རེད་རྒན་ལགས། སྐར་མ་གཅིག་གོ་བ་རྒན་ལགས། རྒན་ལགས་ང་ཚ་ག་ཚིག་གི་བཟོ་བཅུག་དུས་ཚོད་རྫོགས་སོང་། དུས་ཚོད་སྐར་མ་2་ཐལ་བ་འགྲོ་སོང་། ད་གང་ལྟར་འདིའི་སྐབས་ཀྱི་བཤད་པའི་ད་ཁ་ཚ་ད་ལྟ་ཁོ་རང་ཚོ་ཤང་ཀ་ར་ཨ་ཅཱརྱ་འདོད་པའི་ཨ་ནི་ཚངས་པ་ཆེན་པོའི་བདག་དེ་དང་ཨ་ནི་སེམས་ཙམ་པའི་ད་ལྟ་གཉིས་སུ་མེད་པའི་ལྟ་བ་གཉིས་ལ་ཁྱད་པར་བཞག་ན་བཞག་ཅིག་འདོད་མི་འདུག་ཟེར། འདི་ཡ་ཨ་ནི་ད་ལྟ་ས་སྐྱ་པའི་གི་ཁམས་གསུམ་དུ་ནི་སེམས་ཙམ་མོ་ཞེས་པའི་འདི་གསུམ་མ་ཅིག་ང་ཚོ་གུང་བསྒྲིགས་པ་ཡིན་ན་ཨེ་འདྲ་འདྲ་བོ་ཅིག་བྱེད་ཐུབ་ས་འདུག་གས། ལགས་སོ། ད་རྒན་ལགས་ཀྱིས་ལོ་རྒྱུས་དང་སྦྱར་ནས་མང་པོ་གསུངས་སོང་ང་། དེ་ང་ལོ་རྒྱུས་ལ་ཞེ་ང་རྒྱུས་མངའ་མེད་དེ་དེ་ངས་དེའི་སྐོར་ལ་ཞེ་དྲག་ཞུ་ཡ་མེད། ཡིན་ན་ཡང་ད་ལྟ་རྒན་ལགས་ཀྱིས་ག་རེ་གསུངས་སོང་ཡིན་ཟེར་ན། ཁམས་གསུམ་ནི་སེམས་ཙམ་མོ་གསུངས་ཡ་དེ་ས་སྐྱ་པ་དེ་ཚོས་ཀྱིས་མ་གསུངས་ཡོང་དེ། ཁམས་གསུམ་དེ་སེམས་ལས་ལོགས་སུ་གྱུར་པ་མེད་པ་ཞིག་གསུངས་ཡོང་འདུག་ཡིན་ཏེ། སེམས་རང་ཁམས་གསུམ་ཡིན་པ་གསུང་གི་འདུག་ཟེར་སྐད་ཆ་འདྲ་བྱུང་འདུག་འདི་མ་རེད། རྩ་བ་ཉིད་ནས། ཁམས་གསུམ་ནི་སེམས་ཙམ་མོ་གསུངས་ཡོང་དེ་སེམས་ད་ལྟ་ས་སྐྱ་པ་རྣམས་ཀྱིས་གསུངས་ཏེ་སེམས་ཙམ་པའི་གི་ལུགས་ལ་ཁམས་གསུམ་ལབ་ཡས་དེ་སེམས་ལས་ལོགས་སུ་གྱུར་པ་མེད་པ་མ་གཏོགས་སེམས་ཡིན་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་ལས་གཞན་དུ་གྱུར་པ་ཡིན་ན་འདི་ཡིན་དགོས་པའི་སྐད་ཆ་ཆགས་པ་དེ་རྩ་བ་ནས་ལེན་གྱི་ཡོད་མ་རེད། འདི་མང་པོ་ཡོད་རེད་མཚན་གཞི། ལགས་སོ། དམ་བཅའ་བ་དང་གསར་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་ཚོའི་སྲོལ་རྒྱུན་ལྟར་དྲི་བ་དམངས་གཙོ་ནས་བྱེད་ཡ་ཡིན་འདུག་དང་པོ་དེ་སློབ་དཔོན་ཚུལ་ཁྲིམས། གཉིས་པ་དེ་ལྷ་རམས་པ་བློ་བཟང་རྒྱ་མཚོ། ལགས་སོ། ཨ་ནི་རྒན་ལགས་དེ་དྲི་བ་མ་ཞུས་པའི་སྔོན་དུ་གསལ་བཤད་ཐུང་ཐུང་ཅིག་དེ་ག་རེ་ཡིན་ཟེར་ན། ད་ཡིན་ང་ཚོ་ཧ་ཤང་དང་འབྲེལ་བའི་སྐོར་སྐད་ཆ་བཤད་པའི་སྐབས་སུ་དེ་གསལ་བོ་འདྲ་བོ་ཅིག་ཆགས་མ་སོང་། ག་རེ་རེད་ཟེར་ན་ནི་ཀུན་མཁྱེན་ཀློང་ཆེན་པ་གི་གནས་ལུགས་མཛོད་འགྲེལ་ནང་ལོགས་ལ་ཨ་ནི་གསུངས་བཞག་ཅིག་གི་ག་རེ་གོ་ཚིག་དེ་ག་འདྲ་ཡོད་རེད་ཟེར་ན། དོན་ལ་གནས་སོ་ཟེར་ཚིག་དེ་ཡོད་རེད། བྱས་ཙང་དོན་ལ་གནས་སོ་ཟེར་གི་དོན་དག་དེ་ག་རེ་རེད་ཟེར་ན། སློབ་དཔོན་ཆེན་པོ་ཧ་ཤང་མ་ཧཱ་ཡ་ན་གི་ཅིར་ཡང་མ་གྲུབ་པ་རེད་ཟེར་དུ་ཚིག་དེ་གི་དོན་དེ་ཏག་ཏག་དོན་ལ་གནས་ཡོད་རེད། ག་རེ་བྱས་ནས་རེད་ཟེར་ན་ནི་དབུ་མའི་ལྟ་གྲུབ་མ་ཤེས་མཁན་ཅིག་གི་སྤྲོས་བྲལ་རེད་ཟེར་ན་འདྲ། ཤེས་མཁན་ཅིག་གི་སྤྲོས་བྲལ་རེད་ཟེར་ན་འདྲ། གཉིས་ཀ་དོན་ལ་གནས་པ་འདྲ་འདྲ་རེད། ཡིན་ན་ཡང་ཀ་མ་ལ་ཤཱི་ལ་གི་ཚར་བཅད་ས་གི་ཧ་ཤང་དེ། ཨ་ནི་དོན་ལ་དེ་ལྟར་གནས་པ་ནང་བཞིན་རྟོགས་ཡོད་རེད་པས་ཟེར་ན་རྟོགས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྦ་བཞེད་ལ་སོགས་པ་དང་དེ་འདྲའི་ལོ་རྒྱུས་རྙིང་པ་མང་པོ་ཅིག་ནི་ཀུན་རྫོབ་ཀྱི་དགེ་བ་འཕྲོ་བཅད་པའི་ཕྱིར་ཟེར་ད། བྱས་ཙང་དབུ་མའི་གི་ལྟ་བ་ཇི་ལྟ་ཇི་ལྟར་རྟོགས་པ་དེ་ལྟར་ལས་འབྲས་ལ་ཡིད་ཆེས་དང་དཀོན་མཆོག་ལ་དད་པ་དང་དཀོན་མཆོག་གསུམ་གྱི་མཆོད་འབུལ་ལ་སོགས་པ་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད་མ་གཏོགས་དེ་འཕྲོ་བཅད་གི་མ་རེད་བ། བྱས་ཙང་འཕྲོ་བཅད་ཡིན་ཙང་ཁོང་གི་ལྟ་བ་དེ་ཁ་ནས་བཤད་པ་དེ་དོན་ལ་དེ་ལྟར་གནས་ན་ཡང་ཁོ་རང་གི་ངོས་ནས་དེ་ལྟར་རྟོགས་ཡོད་རེད་པས་ཟེར་ན་རྟོགས་ཡོད་མ་རེད། ཀུན་རྫོབ་ཀྱི་དགེ་བ་འཕྲོ་བཅད་པའི་ཕྱིར་ཟེར། གཅིག་དེ་རེད། གཉིས་ནི་ལུང་གཅིག་ག་རེ་ཡོད་རེད་ཟེར་ན། བསམ་གཏན་མིག་སྒྲོན་ནང་ལོགས་ལ་ནུབ་ཕྱོགས་སངས་རྒྱས་ཡེ་ཤེས་སྐབས་དེ་དུས་རབས་དགུ་པ་རེད་བ། ག་རེ་གསུངས་ཡོད་རེད་ཟེར་ན་ནི། དེ་ལ་རྗེ་ཡི་ཐེག་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁར། འོད་སྲུང་ལ་གདམས་ངག་ཕོག་དེ་ནས་དྷར་མོ་དྷ་ར་ལ་སོགས་པ་ནས་རྒྱ་ནག་པོ་རྡོ་རྗེ་ཐ་མ་ཧ་ཤང་མ་ཧཱ་ཡ་ན་ལ་ཐོས། དེ་ནས་བོད་ཡུལ་དུ་བཙན་པོ་དང་དགེ་སློང་རྣམས་ལ་ཡོད་པ་ནི་ནུབ། དེ་དག་གི་མདོ་གཞུང་གི་ཡི་གེ་དག་ཡོད་པ་དེ་དག་དང་ཀ་མ་ལ་ཤཱི་ལས་རིམ་པ་བསླབ་པ་ལ་སོགས་པ་དག་ཐེ་ཚོམ་ཆོད་པར་བྱས་ཏེ། བྱས་ཙང་གོ་རིམ་བར་པ་ལ་སོགས་པ་གི་ཧ་ཤང་ཏག་ཏག་ཚར་བཅད་ནས་ཐེ་ཚོམ་ཆོད་པར་བྱས་ཏེ་ཕྱིས་སློབ་དཔོན་ལ་མི་བརྙས་པར་བྱ་བ་དང་ཟེར་སྐབས་སུ་ཧ་ཤང་གི་རྗེས་སུ་མི་འགྲོ་ཡས་ཀྱི་ཕར་བཟོ་ཡོད་རེད་ཟེར་ནས་དེ་འདྲའི་གསུངས་འོང་དུས་ཙམ་པ་ལ། བསམ་གཏན་མིག་སྒྲོན་འདི་ཚོ་ནི་ཚབ་བྱས་པ་དང་བོད་ཀྱི་ཨ་ནི་ལོ་རྒྱུས་འདི་ཚོ་ནི་ཚབ་བྱས་པ་དང་གསལ་གི་ཡོད་རེད། ཉེ་ཆར་རྒྱལ་དབང་ཀརྨ་པ་གི་གསུང་ཡ་དེ་རྒྱ་ཡི་སློབ་མ་ཁ་ཤས་ཀྱིས་ལ་རྒྱ་སྐད་ཀྱི་ཐོག་ནས་བཤད་བཞག་བཞག་དེ་ཚུར་བོད་སྐད་ཐོག་བསྒྱུར་བཞག་ཅིག་ཡིན་དུས། ཁོ་རྒྱ་ཡིག་གི་ལོ་རྒྱུས་ནང་རྒྱ་ཐོབ་པ་འདྲ་བོ་ཅིག་བཤད་ཡིན་དུས། དེ་ལོ་རྒྱུས་ཀྱི་བཤད་སྟངས་མི་འདྲ་བ་ཅིག་མ་གཏོགས་ནི་དངོས་གནས་ཚུར་ལ་མདོར་ན་ཀུན་རྫོབ་དགེ་བ་འཕྲོ་བཅད་པའི་རྒྱུ་མཚན་གྱིས་ཁོ་གི་ལྟ་བ་དེ་དོན་ལ་དེ་དག་ནི་རྟོགས་ཡོད་མ་རེད་ཟེར། གསལ་བཤད་ཅིག་དེ་ཅིག་དེ་ནས་ད་ངའི་དྲི་བ་དེ། ལགས་སོ། དེ་ནས་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། རྒན་གྱིས་གཙོ་བོ་ད་རིགས་ཀྱི་སྒོ་ནས་བཤད་དེ། ཨ་ནི་རྟགས་གསལ་གཏོང་དབྱེར་མེད་འདྲ་བོ་ཅིག་ད་མདོར་ན་ཨ་ནི་ས་སྐྱ་པའི་ལུགས་ལ་ད་རུ་བཤད་ཀྱི་རེད་གསུང་དགོས་རེད་བ། ད་རྟགས་གསལ་གཏོང་། ཀུན་མཁྱེན་གོ་རམས་པའི་ལུགས་ལ། ཨ་ལ། ཀུན་མཁྱེན་གོ་རམས་པའི་ལུགས་ལ། ཀུན་མཁྱེན་གོ་རམས་པའི་ལུགས་ལ་བཤད་དགོས་རེད་བ། དེ་ཡིན་དུས་ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གི་འོད་གསལ་དེ་ཀུན་མཁྱེན་གོ་རམས་པའི་གི་ལུགས་ལ་ཡང་ཨ་ནི་ཡེ་ཤེས་དེ་ལ་གོ་རྒྱུ་རེད་དང་མ་རེད། དེ་ཡིན་ན་དེ་འདྲ་བའི་གི་ཡེ་ཤེས་དེ་ཨ་ནི་རྟག་པ་བཤད་གི་རེད་ད་བཤད་གི་མ་རེད། བཤད་གི་མ་རེད་ཟེར་ན་དབུ་མ་འཇུག་པ་རྟགས་ངེས་གསལ་ནང་ལ་ག་རེ་ཡོད་རེད་ཟེར་ན་ནི། སྙིང་རྗེ་གི་དམིགས་པ་བཤད་པའི་སྐབས་སུ་ཨ་ནི་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པའི་སྙིང་རྗེ་བཤད་པའི་སྐབས་སུ་མི་རྟག་པ་ཡིན་ཚུལ་ཚང་མ་ཁྱབ་པ་འདུ་བྱེད་བཤད་ཡོད་རེད། བྱས་ཙང་དེ་འགྲིག་གི་མ་རེད་ཟེར་ནས་རྣམ་མཁྱེན་ཡེ་ཤེས་དེ་ཚོ་བ་དེ་ལྟར་ཐལ་བའི་སྐྱོན་ཡོད་རེད། རྣམ་མཁྱེན་ཡེ་ཤེས་མི་རྟག་པ་མ་རེད་ཟེར་སོགས་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་འདི་མ་རེད། འདི་མ་རེད། འོ་ད་ཁྱེད་ལ་གསལ་བཤད་ཅིག་གནང་རོགས་གྱིས། འདི་མ་རེད། ད་འགྲིག་སོང་། ད་འགྲིག་སོང་། ལགས་སོ། ད་ལན་རྒྱབ་ཤིག་འགྲིག་རེད། ལན་རྒྱབ་ཤིག་ད་ལྟ་སྙིང་རྗེ་གི་དམིགས་པ་དེ་བཤད་ཡོང་དུས་རེད་བ། ད་ལྟ་སྡུག་བསྔལ་གསུངས་རེད་བ། དེ་ལྟར་ཡིན་སོང་རྣམ་མཁྱེན་ཡེ་ཤེས་ཡང་སྙིང་རྗེ་གི་དམིགས་པར་ཐལ་གྱི་འདུག་ལ་གསུངས་རེད། རྒྱུ་མཚན་གང་ཡིན་ན་འདུ་བྱེད་ཡིན་པའི་ཕྱིར་རོ་གསུངས་ནས་མ་གཏོགས་རྟག་པ་ཡིན་པའི་ཕྱིར་གསུངས་མ་རེད། ད་བེ་ནོར་ཚར་རེད། ཡིན་ན་ཡིན་དེ་གསལ་བཤད་དེ། འདི་རེད། ད་གཅིག་དེ་རེད། ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ཀུན་མཁྱེན་ཆེན་པོ་གི་འོད་གསལ་ལབ་ཡ་དེ་ག་རེ་ལ་ངེས་བཟུང་ཡོད་རེད་ལབ་ཟེར་དེ་རེད་བ། ད་རྡོག་རྡོག་དེ་རེད། ད་ཁྱེད་ལ་ངས་གོ་སོང་། ད་དྲི་བ་རྡོག་རྡོག་གོ་སོང་། གོ་མི་འདུག་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གྱི་འོད་གསལ་བ་དེ་ཀུན་མཁྱེན་གོ་རམས་པ་གིས་སྐབས་སྐབས་གནས་ལུགས་རང་ལ་ངེས་བཟུང་ཡོད་སྐབས་ཅིག་ཡོད་རེད། སྐབས་སྐབས་ཁོ་རང་ཤེས་པ་གི་ཆ་ལ་ངེས་བཟུང་ཡོད་སྐབས་ཅིག་ཡོད་རེད། ད་དཔེར་ན་ག་ནོ་རྒྱུད་བླ་མ་རང་ལ་སླེབས་ཀྱི་བ། སེམས་ཀྱི་རང་བཞིན་འོད་གསལ་བ་ནམ་མཁའ་བཞིན་དུ་འགྱུར་བ་མེད་གསུངས་ཡོང་དུས། འོད་གསལ་བ་ལབ་ཡ་དེ་ཁོ་འགྱུར་མེད་གནས་ལུགས་ཅིག་ལ་ངེས་བཟུང་ནས་འགྲོ་གི་ཡོད་རེད། མཚམས་མཚམས་ཁ་ཤས་ང་ཚོ་འོད་གསལ་བ་ལབ་ཡ་དེ་ཕར་ཤེས་པའི་གི་ཆ་ལ། ཤེས་པའི་གི་ཆ་ལ་ངེས་བཟུང་བ་དེ་ཀུན་མཁྱེན་གོ་རམས་པའི་གི་གཞུང་ལ་སླེབས་ཀྱི་ཡོད་རེད། དཔེར་ན་ག་འདྲ་བཞག་ཡོད་རེད་ཟེར་ན། ད་གསལ་སྟོང་ཟུང་འཇུག་གི་ཟླས་ཕྱེ་བའི་གི་གསལ་བ་དེ་བདེ་གཤེགས་སྙིང་པོ་བཞག་ན་འགྲིག་གི་མ་རེད་ད་ཟེར། རྒྱུ་མཚན་གང་ཡིན་ཟེར་ན་བདེ་གཤེགས་སྙིང་པོ་འདུས་མ་བྱས་ཡིན་པའི་ཕྱིར། དེ་ལྟ་བུའི་གི་གསལ་བ་དེ་འདུ་བྱེད་ཡིན་པའི་ཕྱིར་རོ་གསུངས་ཡོད་རེད། སྟོང་པ་རྐྱང་པ་དེ་ཡང་འཁོར་འདས་ག་རེ་གོ་བདེ་གཤེགས་སྙིང་པོ་དེ་བཞག་ན་འགྲིག་གི་མ་རེད་ད་ཟེར། སྟོང་པ་རྐྱང་པ་དེ་གི་འཁོར་འདས་ཀུན་གྱི་གཞི་མི་རུང་བའི་ཕྱིར་རོ་གསུངས་ཡོད་རེད། འདི་ཡིན་དུས་ཀུན་མཁྱེན་གོ་རམས་པའི་གི་འོད་གསལ་བ་ལབ་དེ་མཚམས་མཚམས་འདུ་བྱེད་ཀྱི་ཆ་ལ་འབྲེལ་འགྲོ་བའི་སྐབས་ཤིག་ཡོད་རེད། མཚམས་མཚམས་ཆོས་རང་ལ་འབྲེལ་འགྲོ་བའི་སྐབས་ཡོད་རེད། དགེ་བཤེས་ཕུན་ཚོགས་ཚུལ་འཛིན། ཚུལ་འཛིན་རང་རེད། ད་གིན་ལ་རྒན་པ་ད་ཅི་ཇ་གིན་འགྲོ་སོང་། དེ་ནས་ལོག་སོང་། འགྲོ་སོང་ཟེར། དེའི་རྗེས་ལ་ཟེར། དེ་ང་ཡིན་པས། དེ་ང་རེད། རང་རང་དྲི་བ་བཏང་ཞིག་རེད། ལགས་སོ། དྲི་བ་མདོར་བསྡུས་ཀྱིས། རྒན་གྱི་རྩོམ་ཤོག་ཤ་ཚ་བོ་དཔེ་ཡག་པོ་འདུག་ར། ཆ་ཚང་ཁམས་གཙང་པོ་བྱས། ཨ་ནི་སྡེ་ཚན་དྲི་བ་དཔེ་ཡག་པོ་འདུག་དྲི་བ་བཏང་ཞིག་དྲི་བ་བཏང་ཞིག་དྲི་བ་བཏང་ཞིག་ལགས་སོ་ལགས་སོ། ད་སྐབས་ཐོག་དྲི་བ་ཡིན་ད། དྲི་བ་སྐབས་ཐོག་དྲི། ཨ་ནི་ད་ལྟ་སེམས་ཙམ་པའི་ལུགས་ལ་རིགས་ཆད་གང་ཟག་ཅིག་བཞག་གི་འདུག་ཨ། རེད་འདུག་ལ། རིགས་ཆད་ཀྱི་གང་ཟག་ཟེར་ཡས་དེ། དང་པོ་ནས་རིགས་རྩ་བ་ཉིད་ནས་མེད་ཅོག་ཅིག་རེད་པས། ཡང་ན་སྤ་རོ་བྱས་ནས་མེད་ཅོག་ཆགས་སོང་བ་རེད། དང་པོ་ནས་རིགས་རྩ་བ་ཉིད་ནས་མེད་ཅོག་ཅིག་ན་ག་རེ་བྱས་ནས་ད་རེད་བ། ཁ་ཤས་ལ་དང་པོ་ནས་ཡོད་པ་བྱས། ཁ་ཤས་ལ་མེད་པ་བྱས་ཆགས་འགྲོ་གི་ཡོད་ན་དེ་ག་རེ་རེད། ད་རྡོག་རྡོག་ཡིན་ད་དྲི་བ། ཨོ། ད་དང་པོ་ནས་མེད་པ་ཅིག་ཡིན་ས་མ་རེད། དང་པོ་ནས་ད་ཡོད་ནས་གནས་པ་ཅིག་ལ་གོ་ར། ཡོད་ནས་གནས་པ་ཡིན་པ་ཅིག་ལ་དཀྱིལ་མ་ལས་གློ་བུར་གྱི་འཁྲུལ་པ་ཤུགས་ཆེ་བའི་དབང་གིས་ཁོ་མེད་པ་བཟོ་བཞག་ཡོད་ས་རེད་བ། ཕལ་ཆེར་འདི་ཡིན་ས་རེད། ད་དེ་གཏན་ནས་ཞུ་ཡ་མེད། ཕལ་ཆེར་ད་ང་རང་གི་བསམ་ཚུལ་ཡིན། རེད་བ་ཡ། ཁོ་དང་པོ་ནས་ཡོད་དགོས་རེད་ཁོ། ཡོད་ནས་གནས་པ་ར། སེམས་ཙམ་པ་གི་རིགས་ངོ་མ་ངོས་བཟུང་ཡོང་དེ་ནི་ཡོད་ནས་གནས་པ་ཆོས་ཉིད་ཀྱི་ཐོག་མ་ཐོག་མ་ནས་མེད་པ་ནས་ཡོད་པ་གསུང་གི་ཡོད་རེད་བ། ཐོག་མ་མེད་པ་ནས་ཡོད་དགོས་རེད། ཡིན་ན་ཡང་མེད་པ་ཆགས་འགྲོ་ཡས་དེ་ཁོ་སྒྲིབ་པ་ཤས་ཆེ་བའི་དབང་གིས། དེ་འདྲ་མིན་ན་བསམ་བསམ་འཆར། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཤོག་གྲངས་224་དང་། མ་རེད་མ་རེད། མཁན་པོ་དཀོན་མཆོག་ཆོས་སྐྱབས། མཁན་པོ་དཀོན་མཆོག་ཆོས་སྐྱབས། རིམ་པ་ཡོད་ར། རིམ་པ་ཡོད། གང་རང་ཡོད་མ་རེད། མཁན་པོ་དཀོན་མཆོག་ཆོས་སྐྱབས་རིམ་པ་ཅན་དུ་སླེབས་རང་རིམ་མིང་སླེབས་ཀྱི་རེད། ལགས་སོ། ཡིན་ལ། དེ་ནས་ད་ངས་ད་ལྟ་རིགས་ཀྱི་སྐོར་ལ་རེད་བ། ལགས་སོ་ལགས་སོ། རིགས་ཀྱི་སྐོར་ལ་ད་ལྟ་འདི་ཤར་ཕྱོགས་ཀྱི་གཞུང་ནང་ལ་ད་ཕལ་ཆེར་རྗེ་བཙུན་ངལ་གསོ་ག་ས་འདི་ག་ནང་གསུངས་ཡིན་གྱི་རེད་བ། ལུང་བསྟན་རྒྱ་མཚོ། རིགས་གཞུང་རྒྱ་མཚོ་ནང་ལ། ཨོ་ལགས་སོ། ཨ་ནི་སེམས་ཅན་གྱི་རྒྱུད་ལ་འདི་ག་ས་སངས་རྒྱས་ཀྱི་སྙིང་པོ་ཡོད་མ་རེད། ཨོ། སངས་རྒྱས་ཀྱི་སྙིང་པོ་སངས་རྒྱས་ལ་ཡོད་དགོས་མ་གཏོགས་སེམས་ཅན་ལ་ཡོད་མ་རེད། ད་ཡིན་ན་ངས་འདི་ལ་ཞུ་ཡ་ག་རེ་ཡིན་ཟེར་ན། སངས་རྒྱས་ཀྱི་སྙིང་པོ་དང་བདེ་བར་གཤེགས་པའི་སྙིང་པོ་ལ་ཏ་ཐཱ་ག་ཏ་གརྦྷ་ཟེར་ཡ་གི་ཚིག་འདི་བསྒྱུར་དོན་དུ་བདེ་བར་གཤེགས་པའི་སྙིང་པོ་ཟེར་གི་འདུག་བ། དེ་ལགས་སོ་ལགས་སོ། ད་འདི་ཡིན་དུས་དེ་ནས་ད་ལྟ་སེམས་ཅན་གྱི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་མ་རེད་ཟེར་ཡ་གི་དགོངས་པ་ལེན་སྟངས་དེ་ག་འདྲས་ཅིག་ལ་གོ་བ་བཞེས་ཀྱི་ཡོད་རེད་བ། སྤྱིར་བཏང་བཀའ་བརྒྱུད་པའི་གཞུང་ནང་བྱས་ན་སེམས་ཅན་གྱི་རྒྱུད་ལ་སངས་རྒྱས་སྙིང་པོ་ཡོད་རེད་ཟེར་ཡ་དེ། དྲི་བ། དྲི་བ། འདི་བཏང་གི་འདུག་རེད་བ། སངས་རྒྱས་ཀྱི་སྙིང་པོ་ཡོད་སོང་ན་སངས་རྒྱས་ཡོད་དགོས་རེད། སངས་རྒྱས་ཡོད་ན་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པའི་ཡོན་ཏན་ཡོད་དགོས་རེད་ཟེར་གྱི་འདུག་བ། ད་ད་ལྟ་འདུ་ཤེས་དེ་བཀག་ཚར་དུས་ཙམ་པ་ལ་ད་ལྟ་ཡེ་ཤེས་དེ་སེམས་ཅན་གྱི་རྒྱུད་ཀྱི་བདེ་གཤེགས་སྙིང་པོ་དེ་རིགས་དེ་ཨ་ནི་ཡེ་ཤེས་ཡིན་དང་མ་ཡིན། ལའོ་ལའོ། ཡེ་ཤེས་ཡིན་དང་མ་ཡིན་ཡེ་ཤེས། གང་གི་དེ་ཚེ། སེམས་ཅན་རྒྱུད་ཀྱི་རིགས་དེ་བདེ་གཤེགས་སྙིང་པོ་དེ་རེད་བ། རིགས་དེ་ཨ་ནི་ཡེ་ཤེས་རེད་དམ་མ་རེད། མ་རེད་མ་རེད། ད་ཡེ་ཤེས་མ་ཡིན་ན་ཆོས་དབྱིངས་སེམས་ཀྱི་ཆོས་དབྱིངས་གསལ་སྟོང་ཟུང་འཇུག་ག་འདྲས་སེ་འགྲོ་གི་རེད། འགྲོ་གི་རེད་ཁོ། ག་འདྲས་སེ་ འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དང་པོ་འདི་རེད་ད། པཎ་ཆེན་ཤཱཀ་མཆོག་གི་བཞེད་པ་དེ་དེ་རེད་ད། པཎ་ཆེན་ཤཱཀ་མཆོག་ཆོས་ཅན་གྱི་བདེ་གཤེགས་སྙིང་པོ་དེ། བདེ་གཤེགས་སྙིང་པོ་གི་བདེ་གཤེགས་སྙིང་པོ་དེ་བཞིན་གཤེགས་པ་ཁོ་རང་ལ་ཡོད་དགོས་པ་མ་གཏོགས་གཞན་པ་ཡོང་ཡ་མེད་རེད་ཟེར་དཔེ་ལྟ་བྱས་ནས་གསུངས་ཡོད་རེད། དཔེར་ན་འོ་མའི་གི་སྙིང་པོ་དེ་འོ་མ་ལ་ཡོད་དགོས་པ་མ་གཏོགས་གཞན་པ་ལ་ཡོད་མ་རེད་ཟེར། འདི་ལ་ཀུན་མཁྱེན་འགོག་པ་འཇམ་དཔལ་གྱིས་རྣམ་པ་གསུམ་གྱི་སྒོ་ནས་དགག་པ་ཟེར་ཡོད་རེད། ད་ངས་འདི་མ་དགག་པ་ཏག་ཏག་འགྲོ་གི་ལ་ཡ་མེད་རེད་བ། གསུམ་གྱི་སྒོ་ནས་ཟེར་ཡོད་རེད། རེད་བ། དེ་པཎ་ཆེན་ཤཱཀ་མཆོག་ཁོ་རང་གི་བཞེད་པ་ཅིག་རེད། དེ་མི་འཐད་པ་ལ་ཡང་ཞུ་ཤེས་ཀྱི་མ་རེད། རེད་བ། དང་། ཆོས་དབྱིངས་བདེ་གཤེགས་སྙིང་པོ་དེ་ཡེ་ཤེས་རེད་དམ་མ་རེད། ཨོ་ཡ། ཡེ་ཤེས་མ་ཡིན་ན་གསལ་སྟོང་ཟུང་འཇུག་ག་འདྲ་ཆགས་ཀྱི་རེད་གསུངས་རེད་བ། ཨོ་ཡ། དང་། ད་ཡེ་ཤེས་མ་ཡིན། ཨོ་ད། གསལ་སྟོང་ཟུང་འཇུག་ཆགས་ཀྱི་ཡོད་རེད། གསལ་སྟོང་ཟུང་འཇུག་ཆགས་ཚུལ་ག་འདྲ་རེད་ལབ་ན། སེམས་ཁོ་རང་ཐ་སྙད་དུ་གསལ་ཙམ་མ་འགགས་པ་འདི་ལ་ཡང་རིགས་པས་ཀྱིས་མར་བལྟ་ཡོང་དུས་མཐའ་གང་དུ་ཡང་མ་གྲུབ་པ་ཆགས་ཡོང་དུས་ཁོ་སྟོང་པའི་ཆ་དེ་ནས་མར་སླེབས་ཡོད་རེད། གསལ་བའི་ཆ་དེ་དང་པོ་ནས་བསྡད་ཡོད་རེད། མ་ད་འདི་རེད་བ། སྟོང་པའི་ཆ་དེ་དཔེར་ན་གསལ་བ་གསལ་བ། ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ན་གསལ་ལབ་ཡ་དུས་ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ན་ཆོས་ཅན་གསལ་བའི་ཆ་ན་ལབ་དགོས་རེད་བ། གསལ་བའི་ཆ་དེ་ཆོས་ཅན་རེད། གསལ་བ་དེ་ཆོས་ཅན་མ་རེད་ད། ཨོ་མིན་ད་རེད་བ། གསལ་སྟོང་གཉིས་ཀྱི་ནང་ན་གསལ་བ་དང་སྟོང་པ་ཟུང་དུ་འཇུག་དགོས་རེད་བ། རེད་ལགས་སོ། ཨོ་འདི་ག་འདྲ་བཞག་རྒན་འདི་ད་དྲི་བ་དེ་བཀོད་པ་པོ་འདི་དགེ་བཤེས་རིག་འཛིན་རྡོ་རྗེ། དགེ་བཤེས་རིག་འཛིན་རྡོ་རྗེ་ལགས། ལགས་སོ། ཨ་ནི་ད་ལྟ་དེ། ང་དང་དྲི་བ་འདི་ད་ལྟ་ཆོས་ཅན་ཡོངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རང་མ་ཡིན་ཟེར། རྩོད་པ་དེ་ལ་ལན་ལ་ག་རེ་ཟེར་ཏེ་བརྟེན་པའི་ཆོས་ཀྱི་བྱེ་བྲག་གིས་དེ་ཡི་ཡོངས་སུ་བརྗོད་ཟེར་གྱི་ཡོད་རེད་བ། ལགས་སོ་ལགས་སོ། དེ་སྐབས་དུ་ཆོས་ཅན་ཡོངས་ལ་དབྱེར་མེད་ཕྱིར་ཟེར་དུས་ཙམ་པ་ལ་ཨ་ནི་ཐེག་པ་གསུམ་གྱི་ལམ་གྱི་ཆོས་ཀྱི་ཆོས་ཡོངས་ལ་དབྱེ་བ་ཡོད་མ་རེད་ལབ་ཀྱི་ཡོད་རེད་བ། དེ་ཆོས་ཡོངས། ཉན་ཐོས་ཀྱི་ལམ་གྱི་ཆོས་ཉིད་དང་། རང་རྒྱལ་གྱི་ལམ་གྱི་ཆོས་ཉིད་དང་། ཨ་ནི་ཐེག་ཆེན་གྱི་ལམ་གྱི་ཆོས་ཉིད་གསུམ་ལ་དབྱེ་བ་ཡོད་མ་རེད་ཟེར་བ། དབྱེ་བ་ཡོད་མ་རེད་དེ་ཡིན་ན་ཡང་ཨ་ནི་དེ་ལ་དམིགས་པའི་གི་ལམ་གྱི་སྒོ་ནས་ཨ་ནི་རིགས་གསུམ་གྱི་ཁྱད་པར་ཕྱེ་གི་རེད་ཟེར་གྱི་ཡོད་རེད་བ། དེ་མ་རེད་འོ། ཆོས་ཅན་ཡོངས་ལ་དབྱེར་མེད་ཟེར་ མ་རེད་མ་རེད་དེ། ཡ་རྒན་ཁྱེད་རང་གསལ་བཤད་གནང་དང་པོ་ར། བྱས་ཙང་ཆོས་ཅན་ཡོངས་ལ་དབྱེར་མེད་ཟེར་ཡ་དེ་ག་རེ་རེད་འོ་ན། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་གསུངས་ཡ་དེ། ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་རང་གི་ངོ་བོའི་སྒོ་ནས་དབྱེ་བ་ཡོད་མ་རེད་གསུངས་རེད། དབྱེ་བ་མེད་པའི་རྒྱུ་མཚན་དེ་ཆོས་ཐམས་ཅད་ཀྱི་གནས་ལུགས་རང་གི་ངོ་བོའི་ནས་ཡོད་མིན་ཡོད་མེད་མཐའ་ཐམས་ཅད་ཀྱི་དེ་མཐའ་དང་བྲལ་ཚར་རེད་གསུངས་རེད། ད་དེ་རེད། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ལབ་ཡ་དེ། ཨ་ལས་ཁོ་གཉིས་ཀ་ཨ་ནི་ཆོས་ཡོངས་གཉིས་པོ་དེ་ལ་དཔེར་ན་ལམ་གྱི་ཆོས་ཉིད་དང་ད་ལྟ་དེ་མ་སེམས་ཀྱི་རིགས་ལ་མ་ རེད་རེད། ཉན་ཐོས་ཀྱི་ལམ་གྱི་ཆོས་ཡོངས་དང་ཨ་ནི་ཐེག་ཆེན་གྱི་ལམ་གྱི་ཆོས་ཡོངས་གཉིས་ལ་དབྱེ་བ་ཡོད་མ་རེད་བ། ཡོད་མ་རེད། དེ་དབྱེ་བ་མེད་ག་རེ་ཁོ་གཉིས་གཅིག་རེད་བས། གཅིག་མ་རེད། གཅིག་མ་རེད། གཅིག་མ་ཡིན་ན་ནི་ཁོ་གཉིས་ཨ་ནི། ཁྱད་པར་ཡོད་མ་རེད། ཞིབ་ཕྲ་ཞིབ་ཕྲ་མང་པོ་ཡོད་རེད་འདི་ལ། ཁོ་གཉིས་ཨ་ནི་མངོན་སུམ་གྱི་སྒོ་ནས་ཐ་དད་ཕྱེ་ཡ་མེད་པའི་ཕྱིར། ཐ་དད་ཕྱེ་ཡ་མེད་རེད། བྱས་ཙང་གཅིག་ཏུ་གྲུབ་ཡ་ཡང་མེད་རེད་མངོན་སུམ་གྱི་སྒོ་ནས། དཔེར་ན་བུམ་པ་དང་མི་རྟག་པ་གཉིས་གཅིག་རེད་ཐ་དད་རེད། བུམ་པ་དང་མི་རྟག་པ་གཉིས་ངོ་བོ་གཅིག་ཡིན། བུམ་པ་མི་རྟག་པ་རེད་ད། བུམ་པ་མི་རྟག་གཉིས་ཀ་རེད་ཁོ་གཉིས། བུམ་པ་དང་བུམ་པ་མི་རྟག་པ་གཉིས་གཅིག་མ་རེད་བས། གཅིག་མ་རེད། ཐ་དད་རེད། གཅིག་མ་ཡིན་ན་བུམ་ངོ་བོ་གཅིག་རེད། བུམ་འཛིན་མངོན་སུམ་དེ་ཨ་ནི་བུམ་འཛིན་མངོན་སུམ་དེ་གི་བུམ་པ་རྟོགས་རེད། བུམ་འཛིན་མངོན་སུམ་གྱིས་བུམ་པ་ལོས་རྟོགས་ཏེ། ལོས་རྟོགས། ག་རེ་བྱས་ནས་རྟོགས་རེད། ད་ཁོ་གཉིས་གཅིག་མ་ཡིན་ན་རྟོགས་དགོས་ག་རེ་བྱས་རེད། ཁོ་གཉིས་གཅིག་མ་རེད། ཁོ་གཉིས་རྟོགས་དགོས་རྒྱུ་མཚན་དེ་བུམ་འཛིན་མངོན་སུམ་གྱིས་བུམ་པ་རྟོགས་དགོས་རྒྱུ་མཚན། བུམ་པ་མི་རྟག་པ་ཟེར། བུམ་པ་མི་རྟག་པ། བུམ་པ་རྣམ་ལྡན་དུ་སྐྱེ་བའི་ཕྱིར་ལབ་ཀྱི་རེད། ད་བུམ་འཛིན་མངོན་སུམ་གྱིས་བུམ་པ་མི་རྟག་པ་རྟོགས་དགོས་རྒྱུ་མཚན་ག་རེ་རེད། ལ། བུམ་འཛིན་མངོན་སུམ་གྱིས་བུམ་པ་མི་རྟག་པ་རྟོགས་དགོས་རྒྱུ་མཚན་ག་རེ། ད་ལྟ་བུམ་པ་དང་བུམ་པ་མི་རྟག་པའི་ངོ་བོ་གཅིག་ཡིན་པའི་ཕྱིར། ལགས་སོ་དགེ་བཤེས་འགྲིག་དེང་གི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་བརྟགས་ཀྱང་གང་། མ་མཐོང་བྱ་ཞིང་ཅི་ཞིག་མེད་གསུངས་རོགས། ཨ་ནི་དེ་འདྲ་ཡིན་ན་ཉན་ཐོས་ཀྱི་ལམ་གྱི་ཨ་ནི་ཐེག་ཆེན་གྱི་ལམ་གྱི་ཆོས་ཡོངས་ལ་དམིགས་པར་ཐལ། ཡ་གྲུབ་མཐའ་གོང་མ་ལས་ས་རེད། གྲུབ་མཐའ་གོང་མ་ལས་དེ་ང་ཞིབ་ཆ་མང་པོ་བྱས་ཡོད་རེད། བྱེ་བྲག་གིས་བརྟེན་པའི་ཆོས་ཀྱི་བྱེ་བྲག་གིས་དབྱེ་བ་འཇོག་ཐུབ་ཀྱི་ཡོད་མ་རེད། དེ་གཉིས་ངོ་བོ་གཅིག་ཡིན་པ་ངོ་བོ་གཅིག་ཡིན་པ་ཙམ་གྱིས་གཅིག་ཡིན་དུ་བྱས་ན་གཅིག་ཡིན་དུ་བྱེད་དགོས་ཀྱི་ཡོད་ན། ལགས་སོ་ལགས་སོ་རྒན་ལགས་འགྲིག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 ་སོ། མཁན་པོ་ངག་དབང་ཆོས་བཟང་། མཁན་པོ་ངག་དབང་ཆོས་བཟང་། སློབ་དཔོན་ལགས་ལ་ངས་དྲི་བ་ཞིག་འདུག་དེ་ག་རེ་ཟེར་ན་སློབ་དཔོན་ལགས་ཀྱིས་འདི་ན་གསུངས་ཡོང་དུས། དེ་ནས་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རང་མ་ཡིན། བརྟེན་པའི་ཆོས་ཀྱི་བྱེ་བྲག་གིས། དེ་ཡི་དབྱེ་བ་ཡོངས་སུ་བརྗོད་ཟེར་ནས། དེའི་ཁ་ཐུག་ལ། དེ་ནས་རང་རྒྱལ་དང་ཉན་ཐོས་ཐེག་ཆེན་གསུམ་པོ་དེ། བརྟེན་པའི་ཆོས་ཀྱི་བྱེ་བྲག་གི་སྒོ་ནས་རིགས་དེ་ལ་དབྱེ་བ་ཡོད་པ་ལྟ་བུ་ཅིག་གསུངས་འདུག་བ། ལགས་སོ་ལགས་སོ། དེ་གསུངས་ཡོང་དུས་སྤྱིར་བཏང་གི་འཇམ་མགོན་ས་སྐྱ་པཎྜི་ཏའི་གི་ཚད་མ་རིགས་གཏེར་ནང་ལོགས་ལ། ལགས་སོ། རྣལ་འབྱོར་མངོན་སུམ་བཤད་ཡོང་བའི་ཁ་ཐུག་ལ། ཨ་ནི་ག་རེ་རེད་ཟེར་ན། རྣལ་འབྱོར་མངོན་སུམ་བྱེད་ལ་སླུ་དང་མི་སླུ་སྒོ་ནས་ལྔ་ཟེར་ནས། ལགས་སོ་ལགས་སོ། དེའི་སྐབས་སུ་རང་རྒྱལ་སླུ་བའི་གི་རྣལ་འབྱོར་མངོན་སུམ་ཟེར་མ་གསུངས་ར་བ། དེ་ནང་བཞིན་ད་ཀུན་མཁྱེན་གོ་རམས་པ་གི་ཡང་དེ་ནི་ཤེར་ཕྱིན་དེ་ཚོ་ཚང་མ་ནང་ལོགས་ལ། རང་རྒྱལ་ལ་སླུ་བ་མེད། ལགས་སོ་ལགས་སོ། དེ་འདྲ་ཅིག་གསུང་གི་འདུག་བ། རེད་ལགས་རེད། དེ་ཡིན་དུས་ད་འདི་ནི་རིགས་དེ་ལ་བཞག་སྟངས། འོ་དྲི་བ་དེ་ཡིན་ད། རིགས་དེ་ལ་དེ་ནི་རང་རྐྱ་གི་རིགས་ཟེར་ལོགས་ཀ་ཅིག་བཞག་ཡོང་འདུག་བ། ཉན་ཐོས་ཀྱི་རིགས་ལ་ལོགས་ཀ་ཅིག་དེ་ཡིན་དུས་དེ་འདྲའི་གི་རིགས་རྒྱུད་ལ་ལྡན་པའི་གང་ཟག་དེ། ཨ་ནི་རང་རྐྱ་གི་རིགས་ལ་གནས་པའི་གང་ཟག་དེ། ཨ་ནི་དེ་འདྲའི་གི་ལམ་ཞུགས་ཀྱི་གང་ཟག་ཅིག་ཡོད་རེད་བ། ཉན་ཐོས་ཀྱི་རིགས་ལ་གནས་པ་ཡང་མ་ཡིན། ཐེག་ཆེན་གྱི་རིགས་ལ་ཡང་གནས་པ་མ་ཡིན་པའི་གི་རང་རྐྱ་གི་རིགས་ལ་གནས་པའི་གི་ལམ་ཞུགས་ཀྱི་གང་ཟག་ཅིག་ད་འདི་ན་བཞག་དགོས་འདུག་བ། འདི་ནང་བཞིན་བྱས་པ་ཡིན་ན། ཡོད་རེད་ཡོད་རེད་ཟེར་ཡ། ད་དེ་ཡོད་པ་ཡིན་ན་དེ་འདྲའི་དེ་རང་རྐྱ་སློབ་པ་མ་རེད་པས། མ་ཡིན་ན་དེ་ཐེག་པ་གསུམ་ག་རེ་གི་སློབ་པ་རེད་ཟེར་བ་དེ་དྲི་བ་རེད། དྲི་བ་གསལ་བོ་ཅིག་རང་ད་གོ་ཚུགས་མ་སོང་ལགས། ཁོང་འདི་གསུངས་ཡོད་ས་རེད། ཐེག་ཆེན་དང་ཐེག་དམན་གྱི་རིགས་མ་ཡིན་པ་རང་རྐྱར་སློབ་པ་གི་ཅིག་ཡོད་རེད་བ། རང་རྐྱ། དེ་འདི་རང་རྐྱར་སློབ་པ་དེ་རིགས་ག་ལ་གནས་པ་རེད་དེ་ལབ་ཀྱི་ཡོད་རེད། རང་རྐྱ་གི་རིགས་ལ་གནས་པའི་གི་རང་རྐྱ་སློབ་པ་ཅིག་ད་འདི་ནང་ལ་ཡོད་པ་ལྟ་བུ་ཅིག་མངོན་བསྡད་ཀྱི་འདུག་བ། དེ་ཡོད་སོང་བ་ཡིན་ན་ད་དེ་མེད་གསུངས་རེད་བ། འཇམ་མགོན་ས་སྐྱ་པཎྜི་ཏ་ག་བ་དེ་གསུངས་ཡོད་རེད། ཀུན་མཁྱེན་གོ་རམས་པ་ག་བ་དེ་གསུངས་རེད་བ། ཨ་ལས་འཇམ་མགོན་ས་སྐྱ་པཎྜི་ཏ་གིས་རང་རྐྱ་ད་ལྟ་མི་སློབ་པ་ཡོད་རེད་ཟེར། རང་རྐྱ་སློབ་པ་མེད་གསུངས་རེད། སློབ་པ་འཕགས་པ་ཡོད་མ་རེད་གསུངས་རེད། འོ་བྱས་ཙང་། སློབ་པ་འཕགས་པ་མེད་རེད་གསུངས་རེད། རང་རྐྱ་སློབ་པ་ཡོད། སློབ་པ་ཡོད། ད་རང་རྐྱ་སློབ་པ་ཡོད་ན་རང་རྐྱ་སློབ་པ་འཕགས་པ་ག་རེ་ཅིག་ཡོད་མི་ཆོག་རེད། ལའོ། དེའི་གནད་འགག་འདྲ་བོ་ག་འདྲ་རེད། རང་རྐྱ་སྤྱིར་བཏང་གི་སློབ་པ་མེད་པའི་གི་རྒྱུ་མཚན་དང་། ཨ་རེད། འདི་གསལ་བཤད་བྱས་པ་ཡིན་ན། དེ་ངས་ཡག་པོ་ཞིག་གོ་ཚུགས་མ་སོང་རྒན་ལགས་དགོངས་དག་རང་རྒྱལ་ཞེས་བྱ་བ་འདི་ཐེག་པ་གསུམ་གྱི་ནང་ནས་ཐེག་པ་འབྲིང་གི་དགྲ་བཅོམ་པའི་མིང་ཡིན་པ་རེད། དེ་ཡིན་དུས་རང་རྒྱལ་ཞེས་བྱ་བ་དེ་ཐེག་པ་གསུམ་གྱི་ནང་ནས་ཐེག་པ་འབྲིང་གི་དགྲ་བཅོམ་པའི་འབྲས་བུ་མིང་ཡིན་པ་རེད། རྒྱུ་མཚན་དེ་ཡིན་ཕྱིར་ན་རང་རྒྱལ་ཡིན་པ་ལ་སློབ་པ་མེད་པ་ཡིན་པ་རེད། རང་རྒྱལ་ཡིན་ན་མི་སློབ་པ་ཡིན་པས་ཁྱབ་པ་ཡིན་པ་རེད། དེ་རང་གི་དྲི་བ་ག་རེ་གསལ་པོ་མི་འདུག་ཨ། ད་ལྟ་འདི་ནང་ལོགས་ལ་ཁོང་གི་རྩོམ་ཤོག་དེ་ནང་བལྟས་པ་ཡིན་ན་དེ་དང་ཏོག་ཙམ་འགལ་བ་ཆགས་ཀྱི་འདུག་ཟེར་གྱི་ཡོད་རེད། འོ་འགལ་བ་འདུག་ག་རེ་ད། རང་རྐྱ་གི་རིགས་ལ་གནས་པའི་གི་ཉན་ཐོས་ཡང་མ་ཡིན་པའི་ཐེག་ཆེན་ཡང་མ་ཡིན་པའི་ལམ་ཞུགས་ཀྱི་གང་ཟག་ཅིག་བཞག་བཞག་གི་འདུག་ཨོ། མི་སློབ་པ། ཨ་ལས་ད། ཨོ་ད་རང་རྒྱལ་གྱི་རིགས་ཅན་གྱི་དགྲ་བཅོམ་པ་ལ་དེ་རིགས་ཡོད་ཤོར་བ་དེ། ལགས་སོ་ད་འགྲིགས། ལགས་སོ་ལགས་སོ་ད་འགྲིགས། རིགས་ཡོད་མ་རེད་བ། མཁན་པོ་འགྲིགས་སོ། ད་ངས་དྲི་བ་འགྲིགས་སོ། གང་ལྟར་ཡག་པོ་ཅིག་གོ་ཚུགས་མ་སོང་མདོར་ན། འགྲིགས་འགྲིགས་འགྲིགས། ད་ཁོ་རང་ལ་ཡ་འདི་རེད་འདུག་རང་རྒྱལ་སློབ་པ་ཡོད་མ་རེད་དེ། ཡིན་ན་ཡང་རང་རྒྱལ་ལ་རིགས་ལ་གནས་པ་དེ་གང་ཡིན་ནམ་ཞེས་པ་དྲི་བ་འདི་ཡིན་པ་འདྲ། འདི་རེད་ཤག་འདི་རེད་ཡོང་། ད་འགྲིགས། ལགས་སོ་ལགས་སོ། དྲི་བ་འདི་རེད་ཤག་མཁན་པོ་དཀོན་མཆོག་ག་རེ། མཁན་པོ་དཀོན་མཆོག་རྣམ་དག་རྒན་ལགས་འདི་ཅིག་གསུངས་ཡིན་པ། ལགས་སོ། པཎ་ཆེན་ཤར་ཕྱོགས་ཀྱི་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་མ་རེད་ཅེས་གསུངས་གནང་སོང་ང་། བཞེད་ཀྱི་མ་རེད་ཅེས་གསུངས་སོང་ང་། ཤར་ཕྱོགས་ཡོད་དེ་རེད་རེད་ལགས། ད་དེ་གསུང་གི་ཡོད་ན་མདོ་ཡི་ཚིག་འདྲ་བོ་ཞིག་དྲངས་ཀྱི་འདུག་བ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ། འདི་ན་ནུས་མེད་སེམས་ཅན་གང་ཡང་མེད་ཟེར་བ་དེ་ཁོང་གིས་ག་འདྲས་སེ་ཁས་བླངས་ཀྱི་རེད་ཟེར་ཞེས་ཞུ་ཡ་ཡིན། ལགས་སོ། དེ་ཡང་། ལགས་སོ་ལགས་སོ། ཚིག་དེ་བཤད་དགོས་རེད་རེད་ལ། སྤྱིར་བཏང་ནས་བདེ་གཤེགས་སྙིང་པོ་དེ་སངས་རྒྱས་ཀྱི་ས་ཁོ་ན་ལ་ཡོད་གསུང་ཡས་དང་སེམས་ཅན་གྱི་ས་ཁོ་ན་ལ་ཡོད་གསུང་ཡས་དེ་ལུང་མང་པོ་ཡོང་གི་ཡོད་རེད་བ་ལ། ད་གི་གོང་དུ་དགེ་བཤེས་གཅིག་གིས་གསུངས་པ་ནང་བཞིན་རེད། ཡོད་དུས་བརྗོད་ཡས་རེད། ད་མདོར་ན་སུ་མང་མང་ལྟ་ཡས་རེད་མ་གཏོགས་ད་ཕྱོགས་གཅིག་ནས་འདི་རེད་ལབ་ཡས་དང་ཕྱོགས་གཅིག་ནས་འདི་མ་རེད་ལབ་ཡས་ཐད་ཀར་དུ་ངས་ཞུ་ཐུབ་ཡས་མ་རེད། ད་ལྟ་པཎ་ཆེན་ཤར་ཕྱོགས་ཡིན་ན་ཡང་བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་ཟེར་ཡས་དེ་པཎ་ཆེན་ཤར་ཕྱོགས་ཀྱིས་གསུང་ཡས་དེ་ཕལ་ཆེར་འདི་ལ་དགོངས་པ་དེ་དེ་འདྲ་འགྲིག་གི་རེད་དྲན་གྱི་འདུག་དཔེར་ན་བདེ་གཤེགས་སྙིང་པོ་གི་དཔེར་ན་ཐོབ་བྱེད་ཀྱི་ས་བོན་དེ་སེམས་ཅན་གྱི་རྒྱུད་ལ་ཡོད་པའི་རྒྱུ་མཚན་གྱིས་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ལབ་ནས་གསུངས་པ་རེད་ལབ་ནས་ཕལ་ཆེར་དགོངས་པ་དེ་སུ་འགྲེལ་འདུག་ཁོ་རེད། ཡིན་ན་ཀུན་མཁྱེན་གོ་རམས་པས་ཀྱིས་གསལ་སྟོང་ཟུང་འཇུག་བཞེད་ཀྱི་རེད་གསུངས་པ། ཁ་རེད། ཀུན་མཁྱེན་གོ་རམས་པ་དང་གོ་རམས་པས་ད་གསལ་སྟོང་ཟུང་འཇུག་བཞེད་ཀྱི་རེད་ཟེར་བ་རེད་བ། རེད་ལ་རེད་ལ། ས་ལ་སྟོང་པ་ཟེར་དེ་རེད་བ། ཀུན་མཁྱེན་གོ་རམས་པའི་ལུགས་ད་ས་སྐྱ་པའི་གཙོ་བོ་དེ་དེ་རེད་བ། དགོངས་པ་དེ། ཀུན་མཁྱེན་གོ་རམས་པ་གཞི་བཞག་བྱེད་དགོས་རེད་བ། ད་འདི་མང་སོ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 ་ཡོད་རེད་ལ། སྤྱི་ཡོངས་ཀྱི་དེ་རེད་བ་ལ། སྤྱི་ཡོངས་ཀྱི་དེ་བཞག་དགོས་རེད་བ། ཀུན་མཁྱེན་གོ་རམས་པའི་སྤྱི་ཡོངས་ཀྱི་བྱས་ན་ད་གོང་མ་ལྔ་ནང་བ་རེད། བདེ་གཤེགས་སྙིང་པོ་དེ་སེམས་ཀྱི་སྟེང་གི་ཆོས་ཉིད་ལ་བཞེད་ཀྱི་རེད་མ་རེད། ལ་ལ། སེམས་ཀྱི་སྟེང་གི་ཆོས་ཉིད་དེ་ལ་བཞེད་ཀྱི་རེད་མ་རེད། ཀུན་མཁྱེན་གོ་རམས་པ་ཡིས་གསུངས་པས་བཞེད་ཀྱི་རེད་ལ། སེམས་ཀྱི་ཆོས་ཉིད་ལ་བཞག་དགོས་རེད་བ། རེད་རེད་ལ། ཨ་ལས་གསལ་ཆ་ལ་བཞག་གི་མ་རེད་བ། གསལ་ཆ་ལ་བཞག་གི་མ་རེད། སྟོང་ཆ་ལ་བཞག་གི་མ་རེད། གསལ་སྟོང་དབྱེར་མེད་ལ་བཞག་གི་རེད། དེ་ཆོས་དབྱིངས་རེད་ལ། གསལ་སྟོང་ཟུང་འཇུག་དེ་དང་སེམས་ཀྱི་སྟེང་གི་ཆོས་ཉིད་ལ་ཁྱད་པར་ག་རེ་ཡོད་རེད། སེམས་ཀྱི་སྟེང་གི་ཆོས་ཉིད་དེ་གསལ་སྟོང་ཟུང་འཇུག་རེད། སེམས་ཀྱི་སྟེང་གི་ཆོས་དབྱིངས་དང་གསལ་སྟོང་དབྱེར་མེད་ལ་ཁྱད་པར་ཡོད་མ་རེད་ལ། ཡོད་མ་རེད། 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 ང་དེ་ལན་ཅིག་བརྒྱབ་ན། གསལ་སྟོང་ཟུང་འཇུག་ཞེས་པའི་སྐབས་སུ་གསལ་བ་དང་སྟོང་པ་གཉིས་ལ་ཁྱད་པར་གང་ཡོད་པ་ཡིན་ཞེ་ན། གསལ་བ་དེ་འདུས་བྱས་རེད། དེ་ཡིན་དུས་ག་ལ་སོ་སོས་བྱས་པ་ཡིན་ན་དེ་སྟོང་པ་དེ་འདུས་མ་བྱས་ཡིན་པ་རེད། དེ་ཡིན་དུས་གསལ་བ་ཞེས་བྱ་བ་དེ་སེམས་ལ་ཟེར་གྱི་ཡོད་རེད། སེམས་ཟེར་དུས་སེམས་སྤྱི་བཏང་གི་རིག་པ་ལ་ཟེར་གྱི་ཡོད་རེད་མ་གཏོགས་པ་སེམས་བྱེ་བྲག་ལ་ཟེར་གྱི་ཡོད་མ་རེད། ལགས་སོ། དྲི་བ་དེ་འདིར་དགེ་བཤེས་བསྟན་འཛིན་དོན་བཟང་། དགེ་བཤེས་བསྟན་འཛིན་དོན་བཟང་། ལགས་སོ། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་224་ཨ་ནི་ཤོག་གྲངས་དེ་ན་འདུག་ཨ་ནི་བྱེ་བྲག་སྨྲ་བའི་རིགས་དེ་ལ་ཨ་ནི་འདི་འདྲ་གསུངས་དང་། སེམས་བྱུང་མ་ཆགས་པའི་རང་བཞིན་འདོད་པ་ཆུང་ཞིང་ཆོག་ཤེས་པ་ཞིག་ལ་རིགས་ཞེས་བྱ་ཞེས་ཟེར་རོ། སེམས་བྱུང་མ་ཆགས་པ། འདོད་པ་ཆུང་བ་ཆོག་ཤེས་པ། ཨ་ནི་སེམས་བྱུང་མ་ཆགས་པ་ཁོ་རང་རོ། བདག་དང་བདག་གི་བ་ལ་མ་ཆགས་པའི་སེམས་བྱུང་ཁོ་རང་རིགས་སུ་བཞག་ན་འགྲིག་གི་རོ། ཡང་འདོད་པ་ཆུང་ཞིང་ཆོག་མི་ཤེས་པ་ཟེར་དེ་འདྲ་བྱ་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཡོད་རེད། དེ་མ་ཟད་ཨ་ནི་སེམས་བྱུང་མ་ཆགས་པ་ཟེར་དེ་རོ། མ་ཆགས་པ་ཟེར་སེམས་བྱུང་52་ནས་ག་རེ་རེད། འོ་དེ་ཞུ་གི་ཡོད། གར་སོང་གར་སོང་། སེམས་བྱུང་མ་ཆགས་པའི་གི་རང་བཞིན་དེ། སྤྱིར་བཏང་དེ་འདུག་གང་དེ་འདུག་སེམས་བྱུང་མ་ཆགས་པའི་རང་བཞིན་འདོད་པ་ཆུང་ཞིང་ཆོག་ཤེས་པ་ཞིག་ལ་རིགས་ཞེས་བྱ། རིགས་ཞེས་བྱ། རིགས་ཞེས་བྱ་དང་བྱེ་བྲག་སྨྲ་ལུགས་རེད་བ། དེ་རེད་འགྲིག་གི་འདུག་ཡིན་ནའང་ཁོ་ལ་སེམས་བྱུང་མ་ཆགས་ཟེར་བདག་དང་བདག་གི་བ་ལ་མ་ཆགས་པའི་སེམས་བྱུང་ཞེས་རིགས་སུ་འདོད་ལ་སྤྱིར་བཏང་ཡོངས་གྲགས་ཡོད་རེད་བ། ལགས་སོ་ལགས་སོ། ཡོད་རེད་དེ། ཡིན་ན་དེའི་ཟུར་དེ་ལ་འདོད་པ་ཆུང་ཞིང་ཆོག་ཤེས་པ་ཟེར་བ། དེ་འདྲ་སྦྱར་འདུག་དེ་ཟུར་དེ་ལ་དེ་སྦྱར་ནས་དགེ་མཚན་མཐོང་གི་མི་འདུག་ར། ཡིན་ན་ཡང་དོན་དག་སྙིང་པོ་ལ་སེམས་བྱུང་མ་ཆགས་པ་ཞེས་དེ་སེམས་བྱུང་51་ནང་ནས་ག་རེ་རེད་ཞུ་གི་ཡོད། ད་སེམས་བྱུང་མ་ཆགས་པའི་གི་རང་བཞིན་དེ་སེམས་བྱུང་51་ནང་ནས་ག་རེ་རེད་ཞུ་ན་ད་དེ། ད་དེ་རེད། ག་རེ་ཟེར་བ་རེད། དགེ་བ་11་གི་ནང་གི་ང་ཚོ་ འདོད་ཆགས་མེད་པ་དེ། འོ་ད་འདོད་ཆགས་མེད་པ་དེ་བཞག་ན་ཕལ་ཆེར་ཆོག་ས་རེད་བ། ཨ་ནི་ག་རེ་ཟེར་བ་རེད་ཟེར་ན། དགེ་བའི་རྩ་བ་གསུམ་ཡོད། འདོད་ཆགས་མེད་པ་དེ་བཞག་ན་ཆོག་ས་རེད། འདོད་ཆགས་མེད་པའི་དགེ་རྩ་རེད་བ། འདོད་ཆགས་མེད་པའི་དགེ་རྩ་དེ་འདོད་པ་ཆུང་བ་དང་ཆོག་ཤེས་པ་ཁོ་ལ་སྦྱར་དགོས་རྒྱུ་མཚན་ག་རེ་ཡོད་རེད་ད། དེ་ཁོ་ངོ་བོ་ཆགས་རེད་དེ་རེད་བ་དེ། མ་རེད་མ་རེད། དེ་བུམ་པ་ལ་ལྟོ་ལྡིར་ཁྱབ་འཇུག་ཆུ་ཆུ་གི་དུས་མཉམ་ལ་སྦྱར་དགོས་རྒྱུ་མཚན་ག་རེ་ལབ་ན་དེ་མེད་བ། དེ་ཁོ་ངོ་བོ་རེད་དེ། མ་རེད། དེ་ངོ་བོ་ཡིན་ཙང་སྦྱར་རེད་དེ། སེམས་བྱུང་བདག་དང་བདག་གི་བ་ལ་མ་ཆགས་པ་ཁོ་རང་རིགས་ཀྱི་དོན་རེད་བ་ཟེར་ཡོད། དོན་རེད་ཕ། དོན་དེ་ཕ་ཚིག་གིས་ཕ་མཚོན་པ་བྱེད་དགོས་ར། ཚིག་གིས་མཚོན་ཡོང་དུས་ཚིག་སྟོན་དགོས་ཡོད་ར་དེ། འདོད་པ་ཆུང་བ་དང་ཆོག་ཤེས་པ་ཁོ་ལ་སྦྱར་དགོས་ག་རེ་ཡོད་རེད། དེ་རང་ལ་སྦྱར་དགོས་ད་ཡོད་རྒྱུ་མ་རེད། གཞན་པ་གི་ངོས་ནས་བལྟས་ན་ཡང་འགྲིག་གི་ཡོད་རེད། མ་དེ་ཐ་ན་བལྟས་ན་ཡང་མ་ རྒན་ལགས་དེ་རྒན་ལགས་ཀྱི་དྲི་བ་དེ་ལ་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ག་ས་སེམས་བྱུང་མ་ཆགས་པའི་རང་བཞིན་འདོད་ཆུང་ཆོག་ཤེས་ཟེར་གྱི་འདུག་ཨ། ལགས་སོ་ལགས་སོ། འདི་མ་ཆགས་པའི་རང་བཞིན་ཟེར་གྱི་རིགས་དེ་སེམས་ག་ས་སེམས་བྱུང་ཡོངས་རྫོགས་ལ་སེམས་བྱུང་ཡོད་མཁན་གྱི་ཐམས་ཅད་ལ་ཁྱབ་བསྡད་ཅིག་འདོད་ཆུང་ཆོག་ཤེས་ཟེར་དེ་ཟས་གོས་ངན་ངོན་ཙམ་དང་ཆོས་གོས་ངན་ངོན་ཙམ་དང་གནས་ལྔ་ངན་ངོན་ཙམ་ཞིག་ལབ་འདུག་ཨ། དེ་འདྲའི་རེད་རེད། ཆོས་གོས་ངན་ངོན་དང་གནས་མལ་ངན་ངོན་དང་ཟས་ངན་ངོན་དེ་སེམས་བྱུང་ཡོད་ཚད་ཐམས་ཅད་ལ་ཡོད་དགོས་ཀྱི་རེད་པས། འདི་རྒན་ལགས་དྲི་བ་དེ་ལ་ཡག་པོ་འདུག་ཨ། ལགས་སོ། ངས་དྲི་བ་ཡག་པོ་མཐོང་སོང་། ལགས་སོ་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 ལགས་སོ། ད་དུས་ཚོད་མི་འདུག་ད་རེས་དམིགས་བསལ་ཅན་དུ་ཁོང་ལ་ཡང་ཅིག་དྲི་བ་ཞིག་བཀོད་ཅིག་ཡ། ཨོ་རྒན་ལགས་ཐུགས་རྗེ་གནང་། ད་བདག་གིས་གཤམ་ལ་མར་དྲི་བ་བརྒྱད་འདྲ་ཅིག་ཡོད་དེ། ད་དེ་ནས་མར་གསུམ་མ་གཏོགས་འགྲོ་ཐུབ་མ་སོང་ཨ། ད་དེ་ནང་ན་ང་ད་ལྟ་རྒན་ལགས་གོ་སྐབས་སྤྲད་ཙང་ངས་གཅིག་རང་གཅིག་སྐད་ཆ་དྲི་ཡ་ཡིན། ད་ལྟ་ཤོག་གྲངས་226་ནང་ལོགས་ལ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མར་ལུང་འདི་ནང་ལ་འདི་གསུངས་བཞག་འདུག་བ། དེ་ཉིད་ལས་ཟེར། ད་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་གང་ཞིག་ཟེར་ཟུར་དང་པོ་གཅིག་བྱས། གློ་བུར་གྱི་དྲི་མས་རྣམ་པར་བརྟགས་པ་ཟེར། ད་འདི་ང་ལ་དོགས་པ་ཅིག་ག་རེ་སོང་ལབ་ན། དྲི་མ་དང་བཅས་པའི་ཆོས་དབྱིངས་གང་ཞིག་ཟེར་དུས་ཙ་ནས་ཆོས་དབྱིངས་ཁོ་ན་དྲི་མ་དང་བཅས་པ་ཟེར་ཅིག་ཟུར་དང་པོ་གཅིག་སླེབས་སོང་ར། དེ་གཉིས་པ་དེ་ལ་གློ་བུར་གྱི་དྲི་མས་ཟེར་ཏེ་ཡང་གཉིས་པ་དེ་ལ་གློ་བུར་གྱི་དྲི་མས་ཟེར་ནས་ཡང་དྲི་མ་གཉིས་སླེབས་སོང་ར། ད་ངའི་བསམ་ཚུལ་ལ་དེ་ནི་དྲི་མ་དང་བཅས་པའི་ཆོས་དབྱིངས་ཟེར་དུས་ཙ་ནས་ཆོས་དབྱིངས་སྔ་མ་དེ་ཡང་ན་ནི་རང་བཞིན་ལ་ཞུགས་ངེས་དྲི་མ་ཡིན་ན། ཡང་དེ་རྗེས་སུ་ཡང་གློ་བུར་བའི་མེད་པ་བཟོ་ཚར་ཀྱོག་དེ་ཡིན་ན་ག་འདྲ་ཡིན་ན། གང་ལྟར་འདི་ཅིག་ནས་གསལ་བོ་བཟོ་རོགས་གནང་ཞུ་ཡིན། ད་ང་འདོད་ཞེན་འདྲ་བོ་སླེབས་ཀྱི་འདུག་གསུང་ཡས་གལ་ཆེན་ས་རེད་བ། ལོ་ལོ་ལོ། རེད་བས་དེ། འོ་ད་འདི་ག་རེ་ཡིན་ན་རྒྱུ་མཚན། ག་རེ་གི་རྒྱུ་མཚན། དྲི་མ་དང་བཅས་པ་གང་ཞིག་ཅེས་པའི་གང་ཞིག་གློ་བུར་དྲི་མས་རྣམ་པར་བརྟགས་པ་ཟུར་དང་པོ་ལ་དྲི་མ་སྦྱར་བ་དེ་དང་། ཟུར་གཉིས་པ་ལ་ཡང་གློ་བུར་བའི་དྲི་མ་ཟེར་ནས་དྲི་མ་གཉིས་སླེབས་སོང་ཨ། ལགས་སོ། འདི་ག་རེ་ཡིན་ན་དྲི་མ་གཉིས་སླེབས་དགོས་འདི། ཡང་ན་ཆོས་དབྱིངས་གང་ཞིག་གློ་བུར་གྱི་དྲི་མས་བརྟགས་པས་ན་སངས་རྒྱས་ཀྱི་ཆོས་ངོ་བོར་འགྱུར་རུང་ཟེར་ན་གོ་རྒྱུ་དེ་འདུག་ཨ། ད་དྲི་མ་སྔ་མ་དེ་སྦྱར་དགོས་འདི་རྒྱུ་མཚན་ག་རེ་ཡོད་ན། དེ་ཧ་གོ་མ་སོང་། ལགས་སོ། དེ་ནས་དམ་བཅའ་བ་ལེགས་སྦྱིས་རྡོ་རྗེ་དང་རྟགས་གསལ་བ་འབུམ་རམས་པ་བསམ་གཏན་ཚུལ་ཁྲིམས་གཉིས་ལ། དེ་ནས་རྣམ་པ་གཉིས་ཀྱིས་ཁོང་གི་སྤྱིར་བཏང་ཁོང་ད་ལྟ་བསླབ་པ་མཐར་སོན་མེད་པ་ཡིན་འདུག་ག་ལ། ཧ་ཅང་གི་ཁོང་གིས་དེ་ནས་དེ་ལ་ཡ་དྲི་བ་དྲིས་ལན་གྱི་ལ་ཡག་པོ་གནང་སོང་། མ་ཟད་ཁོང་གིས་ད་ལྟ་རྩོམ་དེ་རིགས་སྐོར་རེད་ཤག་འདི་གཙོ་བོ་ཀུན་མཁྱེན་གོ་རམས་པའི་གསུང་། སྡོམ་གསུམ་དང་འབྲེལ་བའི་གསུང་དང་ཤེར་ཕྱིན་དང་འབྲེལ་བའི་གསུང་། ཡིག་ཆ་གཞིར་བྱས་ནས་རྩོམ་བཞག་པ་ཅིག་རེད་ཤག་ཁོང་ལ་དེ་ཧ་ཅང་གི་རྩོམ་དེ་བསྡུས་བསྡུས་རེད་དེ། ཡིན་ན་ཡང་ཧ་ཅང་གི་ཟབ་པ་དང་རྒྱ་ཆེ་བའི་དོན་ལ་བརྩམས་ཡོད་པ་ཡིན་དུས་ཐུགས་རྗེ་ཆེ་ཞུ་ཡ་དང་། འདི་དྲི་བ་གནང་བ་པོ་ཁོང་གི་ངོས་ནས་དེ་ནི་དྲི་བ་ཕལ་ཆེར་བཞི་གནང་བ་ཡིན་པ་རེད། དཔེ་དམིགས་བསལ་གྱི་དྲི་བ་ཅིག་བཏང་བ་རེད། དེ་དྲི་བ་དེ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་རྣམ་པ་གཉིས་ལ་ཞུ་ཡ་དང་། ད་དེ་སྐར་མ་4་འདུག་ང་དེ་གཅིག་བཤད་དགོས་འདི་ལ། ཁ་སང་གི་དུས་ཚོད་མ་འདང་བའི་དུས་ འཕྲོས་ཐུག་ནས་ལུས་པ་ཡིན་ན། བྱམས་ཆོས་སྡེ་ལྔ་བྱམས་པ་མགོན་པོས་མཛད་བཞག་པ་དེ། དེ་གྲུབ་མཐའ་བཞིའི་ནང་ནས་གྲུབ་མཐའ་གང་གི་དབང་དུ་བྱས་པ་ཡིན་ནམ་ཞེ་ན། བྱམས་མདོའི་ཐོག་མཐའ་གཉིས་དབུ་མ་དང་བར་པ་གསུམ། དེ་ནས་སེམས་ཙམ་དུ་འགྲེལ་བར་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་དབྱངས་གཅིག་མགྲིན་གཅིག་ཏུ་ཅི་ལྟར་ཁས་བླངས་གསུངས་པ་ཡིན་པ་རེད། འོ་ན་བྱང་ལུགས་གཉིས། རྗེ་བཙུན་བྱམས་པ་མགོན་པོའི་དེ་ཡི་མདོ་ལ་བཤེས་སྤྲིང་མངོན་རྟོགས་རྒྱན་དེ་རང་ལུགས་ལ་དེ་ནས་དབུ་མའི་གྲུབ་མཐའ་དང་བསྟུན་ནས་བཤད་འགྲོ་གི་ཡོད་རེད། འོ་ན་བྱང་ལུགས་གཉིས་ཀྱི་མགོན་པོ་བྱམས་པ་དང་ཀླུ་སྒྲུབ་གཉིས་ཀྱི་སྒོམ་པའི་ཚུལ་ལ་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་དེ་ལ་ལྟ་སྟངས་ག་འདྲ་ཅིག་རེད་ལབ་པ་ཡིན་ན། དེ་ས་སྐྱ་པའི་མཁས་པ། གོང་ས་མཆོག་གིས་མཁས་པ་ཞེས་པའི་དཔེར་བརྗོད་བཞག་ས། དེ་མཁན་པོ་རིན་ཆེན་གྱིས་སྦྲང་རྩིའི་འཁོར་ཐང་ནང་ལ་འདི་འདྲ་གསུངས་བཞག་ཅིག་དང་། དེ་ནི་རྒྱ་བོད་གཉིས་སུ་བྱོན་པའི་མཁས་པ་རྣམས་ཀྱིས་བྱང་ལུགས་གཉིས་ཀྱི་སྒོམ་པ་ལ་མཐུན་དང་མི་མཐུན་གྱི་སྐད་ཆ་རྩ་བ་ནས་བཤད་ཡོད་མ་རེད། ད་སུས་བཤད་པ་རེད་ལབ་པ་ཡིན་ན། ཀུན་མཁྱེན་གོང་ར་རྒྱལ་པོ་བསོད་ནམས་སེང་གེས་ད་ལྟ་ཤེར་ཕྱིན་གྱི་འགྲེལ་བ་སྐབས་གསུམ་པའི་འགྲེལ་བའི་ཐད་པོད་ཆ་པ་དང་བྱ་བ་གཉིས་དུ་བཤད་ཡོད་རེད། ཁོང་གིས་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། བྱང་ལུགས་གཉིས་ཀྱི་སྒོམ་པ་དེ་གཅིག་ཏུ་བསྒྲུབས་ཡོད་རེད། ཁོང་མ་གཏོགས་རྒྱ་བོད་ཀྱི་མཁས་པ་ད་ལྟ་ཡིག་ཆ་བོད་སྐད་དུ་ཡོད་པ་སུས་ཀྱིས་ཀྱང་དེ་ལ་སྤྱིར་བཏང་གི་གཅིག་ཏུ་བསྒྲུབས་པ་དགག་པ་ལ་སོགས་པ་མ་ཟད་བཏང་སྙོམས་སུ་བྱས་པ་ཙམ་མ་གཏོགས་དེ་ཡོད་མ་རེད། དེ་ཁོང་དེ་གསུངས་འདུག་དེ་རྣམ་པ་ཚོས་གཟིགས་བཞག་ན་དེ་གསལ་པོ་ཐང་གི་རེད་བ། དེ་ཡིན་ན་ཡང་དགོས་པའི་དབང་གིས་བྱང་ལུགས་གཉིས་ལ་དེ་དགོངས་པ་མ་མཐུན་པ་ཡོད་རེད། དགོས་པའི་དབང་ཟེར་དུས་སྐབས་ཐ་སྙད་ཀྱི་དབང་མིང་ཙམ་ལ་མ་མཐུན་པ་རེད་མ་གཏོགས་པ་རྩ་བའི་བྱམས་པ་དང་ཀླུ་སྒྲུབ་གཉིས་ཀྱི་དགོངས་པ་ལ་གཅིག་པ་གཅིག་རྐྱང་ཡང་ཁྱད་པར་མེད་གསུངས་པ་ཡིན་པ་རེད། དཔེར་ན་དཔེར་བརྗོད་ཀྱིས་མཚོན་པ་ཡིན་ན། བྱང་ལུགས་གཉིས་ཀ་གི་ལུགས་ལ་ཉན་ཐོས་དགྲ་བཅོམ་པའི་རང་རྒྱུད་ཀྱི་ཕུང་པོ་ལྔ་བདེན་མེད་དུ་རྟོགས་པ་ཞལ་གྱིས་བཞེས་པ་ཡིན་པ་རེད། གཉིས་ཀ་གི་ལུགས་ལ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཞེས་པའི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་གསུངས་བཞག་པ་དེ། དེ་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་རྗེ་བཙུན་བྱམས་པ་མགོན་པོས་ཀྱང་དེ་ག་རང་ཁས་བླངས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་རང་རྒྱུད་ཕུང་པོ་ལྔ་བདེན་མེད་དུ་རྟོགས་པ་དེ་ཆོས་ཀྱི་བདག་མེད་དུ་རྟོགས་པ་ཁས་བླངས་ཀྱི་ཡོད་རེད། མིང་ཆོས་ཀྱི་བདག་མེད་རྟོགས་པ་ཐ་སྙད་བརྒྱབ་པ་རེད། བྱམས་པས་དེ་གང་ཟག་གི་བདག་མེད་རྟོགས་པའི་ཡན་ལག་ཏུ་བྱས་པ་རེད་མ་གཏོགས་པ་དེ་ཆོས་ཀྱི་བདག་མེད་རྟོགས་པ་བཤད་ཀྱི་ཡོད་མ་རེད། ད་དེ་ཐ་སྙད་ཁྱད་པར་ལས་སོགས་ཏེ། བྱམས་པ་དང་ཀླུ་སྒྲུབ་གཉིས་ཀ་གི་ལུགས་ལ་ཉན་ཐོས་དགྲ་བཅོམ་པའི་ཕུང་པོ་བདེན་མེད་རྟོགས་མི་རྟོགས་ཟེར་ན་གཉིས་ཀ་གི་ལུགས་ལ་རྟོགས། ཡིན་ན་ཡང་དེ་བདག་མེད་གཉིས་ཀྱི་ནང་ནས་ག་རེ་ཡིན་ཟེར་ལབ་པ་ཡིན་ན། བྱམས་པའི་ལུགས་ལ་ཕུང་པོ་བདེན་མེད་དུ་རྟོགས་པ་དེ་གང་ཟག་གི་བདག་མེད་རྟོགས་པ་རེད་མ་གཏོགས་པ་ཆོས་ཀྱི་བདག་མེད་རྟོགས་པ་ཡིན་ལ་བརྩི་གི་མ་རེད། ཐ་སྙད་བཞག་གི་མ་རེད། དེ་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་དེ་ཆོས་ཀྱི་བདག་མེད་རྟོགས་པ་ཐ་སྙད་བཤད་ཀྱི་ཡོད་རེད། དེ་རེད། ད་རང་ལུགས་ལ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཞེས་པའི་སྐབས་སུ། བློ་དོན་དམ་བློ་ཡི་སྤྱོད་ཡུལ་མ་རེད། གང་ཡིན་ཟེར་ན་བློ་ཀུན་རྫོབ་པ་ཡིན་པའི་ཕྱིར་ཟེར་བ་ཡིན། ཀུན་རྫོབ་ཀྱི་བློ་དེ་གང་ཡིན་ཟེར་ན་དབུ་མ་འཇུག་པ་ཟླ་བ་གྲགས་པས་གཏི་མུག་རང་བཞིན་བྲལ་ཕྱིར་ཀུན་རྫོབ་སྟེ་ཞེས་པ་དེ་གཏི་མུག་ལ་གོ་དགོས་ཀྱི་ཡོད་རེད། གཏི་མུག་གིས་སྟོང་པ་ཉིད་མཐོང་གི་མ་རེད་ཟེར་གྱི་ཡོད་རེད་མ་གཏོགས་པ་སྤྱིར་བཏང་གི་བློ་ཡིན་ན་གཏི་མུག་ཡིན་པས་ཁྱབ་པ་མེད་པ་ཡིན་འདུག་ག་ལ་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མ་ཡིན་ཟེར་གྱི་ཡོད་མ་རེད། དེ་རེད། ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ། སྦྱོར་ལམ་གྱི་སྟོང་ཉིད་རྟོགས་པ་ཡིན་དང་སྤྲོས་བྲལ་རྟོགས་པ་ཡིན་ཞེས་པ་དེ་ལ། དེ་ནས་དེ་སྦྱོར་ལམ་ལ་ཡང་རྣལ་འབྱོར་མངོན་སུམ་དང་སྒྲ་འཛིན་གྱི་རྟོག་པ་གཉིས་ཡོད་པ་ཡིན་དུས། སྒྲ་འཛིན་གྱི་རྟོག་པའི་དབང་དུ་བྱས་པ་ཡིན་ན། དེ་སྤྱིར་བཏང་སྤྲོས་བྲལ་རྟོགས་པ་རེད་དེ། ཡིན་ན་ཡང་ས་དང་པོའི་བྱང་ཆུབ་སེམས་དཔའི་སྤྲོས་བྲལ་ཆབས་ཅིག་ཏུ་རྟོགས་པ་དེ་བཞིན་དུ་རྟོགས་པ་མ་རེད། རེས་འཇོག་གི་ཚུལ་དུ་རྟོགས་ཀྱི་ཡོད་རེད། འདི་རེད། དེ་ནི་མདོར་ན། སྦྱོར་ལམ་གྱི་མཉམ་གཞག་དེ་ཡིས། སྦྱོར་ལམ་གྱི་མཉམ་གཞག་དེ་ཡིས་སྤྲོས་བྲལ་རྟོགས་པ་ཡིན། ཡིན་ན་ཡང་མཐའ་བཞི་པོ་རེས་འཇོག་ཏུ་བཀག་པའི་སྒོ་ནས་རྟོགས་པ་ཡིན་གྱི་མ་གཏོགས། ས་དང་པོའི་བྱང་ཆུབ་སེམས་དཔའི་ཅིག་ཅར་དུ་རྟོགས་པ་དེ་བཞིན་དུ་རྟོགས་པ་མ་ཡིན། གང་ཡིན་ཟེར་ན་ཁྱོད་རྟོགས་པ་ཡིན་འདུག་ག་ལ། དེ་ཡིན་དུས་མཐའ་དང་པོ་བཀག་ན་གཉིས་པ་བཀག་མི་ཐུབ། གཉིས་པ་བཀག་ན་གསུམ་པ་བཀག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་རེས་འཇོག་ཏུ་འགྲོ་དགོས་པ་ཡིན་པའི་ཕྱིར་གསུངས་པ་ཡིན་པ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཚོགས་ཐུན་ལྔ་པའི་གི་ད་གསུང་བཤད་པ་སློབ་དཔོན་ལེགས་སེ་རྡོ་རྗེ། གཙོ་སྐྱོང་བ་མཁན་པོ་ངག་དབང་བཟོད་པ་ལགས། ཨ་ནི་གླེང་སློང་བ་འབུམ་རམས་པ་ཚུལ་ཁྲིམས་སངས་རྒྱས་ལགས། ཚང་མ་གིས་ཨ་ནི་གསུང་བཤད་གནང་ཡ་འདྲ་བོ་དང་གཙོ་སྐྱོང་གནང་ཡ་འདྲ་བོ་དང་གླེང་སློང་གནང་ཡ་དེ་ཚང་མ་དཔེ་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་འོག་ནས་དྲི་བ་དེ་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ཨ་ནི་འདི་རྗེས་ལ་ཚོགས་ཐུན་དྲུག་པ་དེ་དབུ་འཛུགས་ཞུ་ཡ་ཡིན། ཨོ། དེ་རིང་གི་ཚོགས་ཐུན་དྲུག་པ་འདི་བརྗོད་གཞི་འདི་ལམ་ཤེས་པ་ཉིད་སྐྱེ་བ་རུང་བ་ཉིད་དུ་གྲུབ་པའི་ཕྱིར་ཞེས་སོགས་ཀྱི་སྐབས་ལམ་ཤེས་ཀྱི་ཡན་ལག་བཞིའམ་ལྔ་ཡི་སྐོར་རེད་ཤག་འདི་གི་ད་གསུང་བཤད་པ་འདི་ད་སློབ་དཔོན་ ཚུལ་ཁྲིམས་དར་རྒྱས་ལགས། ཨ་ནི་སྡིངས་ཆ་སྒང་ལ་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་ནང་བཞིན་གྱི་གཙོ་སྐྱོང་བ་དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས། སྡིངས་ཆ་སྒང་ལ་ཕེབས་རོགས་གནང་། ཨ་ནི་གླེང་སློང་བ་འབུམ་རམས་པ་བསྟན་འཛིན་ཉི་མ་ནེ་གི། ཨ་ནི་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། སྡིངས་ཆ་སྒང་ལ་ཕེབས་རོགས་གནང་། རྣམ་པ་ཚོ། ལགས་སོ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་སྐྱབས་དང་དཔུང་གཉེན་བླ་ན་མ་མཆིས་པ། ༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། ད་ལྟའི་ཕྱི་དྲོའི་ཚོགས་དུས་དྲུག་པ་འདིར་ཆིབས་བསྒྱུར་གནང་བའི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་སློབ་ཕྲུག་རྣམ་པ་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས་ནས། དེ་ནས་ད་ད་ལྟའི་བརྗོད་གཞི་འདི། ལམ་ཤེས་པ་ཉིད་སྐྱེ་རུང་བ་ཉིད་དུ་གྲུབ་པའི་ཕྱིར་ཞེས་སོགས་ཀྱི་སྐབས་ལམ་ཤེས་ཀྱི་ཡན་ལག་བཞིའམ་ལྔ་ཡི་སྐོར་ལ་དཔྱད་པ་ཟེར་ཏེ་བརྗོད་གཞི་དེ་དེ་རེད་ཤག་དེ་ནས་གསུང་བཤད་གནང་མཁན་དེ་སློབ་དཔོན་ཚུལ་ཁྲིམས་དར་རྒྱས་བྱས། གླེང་སློང་བ་འབུམ་རམས་པ་བསྟན་འཛིན་ཉི་མ་ནེ་གི། འོ་དེ་རེད་ཤག་དེ་ནས་སློབ་དཔོན་ཚུལ་ཁྲིམས་དར་རྒྱས་ད་ཁོང་གི་ལོ་རྒྱུས་རྒྱས་པ་ངས་ཧ་གོ་གི་མེད་དེ། ཡིན་ནའི་ད་མདོར་བསྡུས་ཙམ་ཞུས་པ་ཡིན་ན། རྩ་བའི་ཁོང་ཕ་ཡུལ་གསེར་རྟ་ནས་ཡིན་པ་བྱས། 2005་ལོ་ལ་བཙན་བྱོལ་རྒྱ་གར་དུ་འབྱོར་བྱས་ནས། དེ་ནས་གདན་ས་ཆེན་མོ་རྣམ་གྲོལ་གླིང་དུ་སློབ་གཉེར་བྱས་ནས་2021་ལོ་ལ་སློབ་མཐར་ཕྱིན་ནས་ད་ད་ལྟ་བར་དུ་སློབ་ཁྲིད་བྱས་ནས་ད་དགེ་རྒན་བྱེད་བཞིན་པ་དེ་འདྲ་ཅིག་རེད་ཤག་ལ། རྩ་བའི་ཁོང་ཨ་ནི་སློབ་སྦྱོང་དང་ད་འདི་ཚོ་ག་རེ་འདུག་མི་འདུག་ཕལ་ཆེར་ང་ཚོ་ཁ་སང་ཤ་ཕར་ཚུར་རྒྱུས་མངའ་བྱུང་ཡོད་རེད་ལ། ད་ག་ནང་བཞིན་རྩོམ་ཡིག་ནང་ལོགས་ལ་བལྟས་ན་ཡང་གསལ་པོ་ཅིག་ཧ་གོ་ཡ། གང་ལྟར་བའི་བརྩོན་སེམས་ཆེན་པོ་དང་སློབ་སྦྱོང་ཡག་པོ་ཅིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ད་སྐད་ཆ་མང་པོ་བཤད་མ་དགོས་པའི་ཐོག་ནས། རྩོམ་ཤོག་སྒྲོག་སྦྱང་བྱེད་ཡ་དུས་ཚོད་དེ་སྐར་མ་25། དེ་ནས་གླེང་སློང་བ་ལ་སྐར་མ་7། ང་རང་ལ་སྐར་མ་5་ཡོད་ར། དེ་ནས་གཞན་པ་ཅིག་ཡོད་ར། ད་དེའི་བར་ལ་དྲི་བ་དྲིས་ལན་དེ་ཡོད་ར། དེ་ཡིན་དུས་རྒན་གྱིས་འགོ་བཙུགས་རོགས་བྱེད། འོ་ལགས་སོ། དེ་ནས་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་རང་ཅག་གི་མེ་ཏོག་གང་ལ་ཕོག་པའི་ལྷག་དཀར། འདི་ཕྱི་གཉིས་ཀྱི་སྐྱབས་གནས་མཚུངས་ཟླ་བླ་ན་མ་མཆིས་པ། སྐྱབས་རྗེ་འཁོར་ལོའི་མགོན་པོ་གྲུབ་དབང་ཡིད་བཞིན་ནོར་བུ་དང་། མཁན་ཆེན་དམ་པ་འཇིགས་མེད་ཕུན་ཚོགས་འབྱུང་གནས་དཔལ་བཟང་པོ་རྣམ་པ་གསུམ་ལ་དེ་ནས་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ད་དེ་ནས་ད་དེ་རིང་འདི་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་གི་ནི། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་། དེ་ནས་ད་སློབ་གྲྭ་འདི་གི་ནི་དགེ་སློབ་ཡོངས་སུ་རྫོགས་པ་ལ་དེ་ནས་ཕྱི་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་པ་དང་འབྲེལ། དེ་ནས་ངས་ད་ལྟ་རྩོམ་ཤོག་དེ་གཙོ་བོ་ཁ་བྱང་དེ་ད་ལམ་ཤེས་ལ་ཆད་པ་རྣམ་རྟོག་གི་རླབས་སྒྲ་ཟེར་འགྲོ་འོ་ད་དེ་འདྲ་ཡིན། དེ་ཙམ་པ་ལ་ད་འདི་གི་གཙོ་བོ་ལམ་ཤེས་ཀྱི་ཡན་ལག་ཟེར་དུས་ཙམ་པ་ལ་ད་ངས་འདི་ནས་མར་ས་བཅད་རྣམ་པ་དགུའི་སྒོ་ནས་ནི་མར་དེ་འདྲ་བྱས་ནས་ཤེས་བྱ་ཡོད། སྤྱིར་བཏང་ད་ཁ་གསལ་པོ་འགྲོ་ཚུལ་དེ་འདྲ་ཡིན། དེ་ནས་ད་ངས་འདི་ནས་མར་དང་པོ་སྒང་དེ་ལ་སྤྱིར་བཏང་གི་ད་ལྟ་ང་ཚོ་ད་བརྗོད་གཞི་གཙོ་བོ་དེ། མངོན་རྟོགས་རྒྱན་དེ་ཙམ་པ་ད་མངོན་རྟོགས་རྒྱན་དེ་རྩ་བ་རེད་དང་འགྲེལ་བ་རེད་ཟེར་ཙམ་པ་ད་མངོན་རྟོགས་རྒྱན་དེ་འགྲེལ་བ་ཆགས་བསྡད་ཡོད་རེད། འགྲེལ་བ་ཡིན་ན་ག་རེ་གི་འགྲེལ་བ་རེད་ཟེར་ཙམ་པ་ལ་ད་ཡུམ་རྒྱས་འབྲིང་བསྡུས་གསུམ་གི་འགྲེལ་བ་རེད་ཟེར། ད་འགྲེལ་བ་དེ་ལ་ཨ་ནི་ད་ལྟ་བསྡུས་དོན་གྱི་འགྲེལ་བ་ཟེར་དང་ཚིག་དོན་གྱི་འགྲེལ་བ་ཟེར་མང་པོ་ཡོད་པའི་ནང་ནས་ད་བྱང་ཆུབ་ཆེན་པོ་གི་ནི་མངོན་རྟོགས་རྒྱན་དེ་བསྡུས་དོན་གྱི་འགྲེལ་བ་ཡིན་པ་བཤད་བཞག་རེད། དེ་ནས་ད་ལྟ་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ཉིད་ཨ་ནི་ཚིག་དོན་གྱི་འགྲེལ་བ་ཡིན་ཟེར་ནས་དེ་གསུངས་བཞག་འདུག་ད་དེ་ལྟར་འདི་ནས་མར་བཀོད་བྱ་ཡོད་ཟེར། ད་འདི་ནི་ངས་འདིའི་གཙོ་བོ་འདི་ནི་མ་ཕྱི་དྲང་བ་འདི་མདོ་རྒྱས་པ་དང་འབྲིང་པོ་དང་བསྡུས་པ་ཟེར་རྣམ་པ་གསུམ། དེའི་ནང་ནས་འོག་ལ་རབ་ཏུ་བསྡུས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྡུས་པའི་ཚིགས་སུ་བཅད་པ་ཟེར་ནས་དེ་གཅིག་དྲངས་ཡོད། དེ་དྲངས་དགོས་པའི་གནད་འགག་དེ་ཟེར་ཡོད། དེ་ཙམ་པ་ལ་ད་འདི་ད་ལྟ་ང་ཚོ་བསླབ་བྱའི་གསེར་ཕྲེང་གི་དུས་ཚོད་ནང་སོང་བ་ཙམ་པ་ལ་མདོ་སྡུད་པ་དེ་ཟེར། ཁྲི་བརྒྱད་སྟོང་པ་དེ་ལ་ལེའུ་87་ཡོད་པའི་ནང་ནས་84་པ་རེད་འདུག་དེ་ཙམ་པ་ལ་འདི་སོ་སོར་བགྲངས་བཞག་པ་དེ་བླངས་ཙམ་ཡང་མ་མཐོང་བའི་ཕྱིར་ཟེར་ནས་ད་དེ་ན་དེ་རིགས་སུ་གསུངས་པ་རེད། དེ་གསུངས་ད་དེ་སྔ་རོལ་དྲངས་མཁན་དེ་ཚོ་ད་སྤྱིར་བཏང་ཨ་རི་བྱང་ཆུབ་ཡེ་ཤེས་ལ་སོགས་པ་མཁས་པ་མང་པོ་ཟིག་དྲངས་ཡོད་རེད། ཡིན་ན་ཡང་ད་མདོ་སྡུད་པ་ཟེར་དེ་སྤྱིར་བཏང་གི་རྒྱ་གར་གྱི་མཁས་པ་གི་ནང་ལོགས་ནས་ད་སློབ་དཔོན་སེང་གེ་བཟང་པོ་གི་ནི་ད་ནི་བསྡུས་པའི་དཀའ་འགྲེལ་རྟོགས་སླ། སློབ་དཔོན་སངས་རྒྱས་ཞབས་ཀྱི་གི་ནི་བསྡུས་པའི་དཀའ་འགྲེལ། དེ་ནང་བཞིན་གི་ནི་ཁ་ཆེ་དྷརྨ་ཤྲཱི་མཛད་པར་གྲགས་པའི་གི་ནི་ཤེས་བྱའི་མཛོད་ཀྱི་ལྡེ་མིག་ལ་སོགས་པ་ཨ་ནི་དེ་ནི། ད་འདོད་པ་དེ་ལ་དེ་ནི་འགྲེལ་བ་མང་པོ་རྒྱ་གར་མཁས་པ་རྣམས་ཀྱིས་ཡང་དེ་ནི་མང་པོ་མཛད་བཞག་ཡོད་ར། དེ་དམིགས་བསལ་བ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དེ་འདྲའི་གི་གསུང་འོང་དེ་ག་འདྲའི་འདྲ་ཟིག་ངས་དེ་གླེགས་བམ་ཚང་མ་མཐོང་། མདོ་སོ་སོར་བགྲང་བ་དེ་གླེགས་བམ་ཚང་མ་མཐོང་བ་ཚོ་སྐྱོན་ག་འདྲའི་ཟིག་ལ་བརྗོད་དགོས་ད་བསམ་སོ་སོ་དེ་དོགས་པ་ཡོད། དེ་ཙམ་པ་ཡང་ས་གཞི་རྗེས་མ་དེ་འདྲའི་བློ་སྐྱེད་རག་ཡོད་ན་ཡག་པོ་འདུག་སྤྱིར་བཏང་གི་འདི་ང་ཚོ་བོད་པ་གཅིག་པོ་ཕར་བགྲངས་བཞག་པ་གཅིག་པོ་རེད་མི་འདུག་རྒྱ་གར་གྱི་མཁས་པ་ཆེན་པོ་ད་ལྟ་སློབ་དཔོན་ཆོས་བཤེས་ཀྱི་ཚིག་གསལ་གྱི་ནང་ལོགས་ལ་ཡང་མདོའི་དོན་བསྟན་པའི་སྐབས་སུ་དོན་གཅིག་སྟོན་པ་ལ་བསྡུས་པ་དང་འབྲིང་དང་། བསྡུས་པའི་གཞུང་རྣམ་པ་ལྔ་དང་། རབ་ཏུ་བསྡུས་པ་འཕགས་པ་ཤེས་རབ་ཀྱི་ཕར་ཏུ་ཕྱིན་པ་བསྡུས་པའི་ཚིགས་སུ་བཅད་པ་ཟེར་ཙམ་པ་ལ། ཨ་ནི་རྒྱ་གར་གྱི་མཁས་པའི་གཞུང་གི་ནང་ལ་ཡང་དེ་ཐོན་བསྡད་ཀྱི་འདུག་ཟེར། ད་འདི་མདོ་གསུམ་སོ་སོར་བགྲང་བ་དང་པོ་དེ་དེ་འདྲའི་ཟིག་ས་གཞི་བྱས། གཉིས་པ་དེ་ད་དབུ་མ་རིགས་པའི་ཚོགས་དྲུག་ཟེར་འདི་ན་བགྲངས་ཡོད་དེ། ཁྱེད་རང་གི་ཚོགས་དྲུག་ཟེར་འདི་ལྔ་ཟེར་འདི་རྩོད་པ་མང་པོ་ཡོད་པ་ཡིན་ན་ཡང་། སྤྱིར་བཏང་ང་རང་འདྲ་འདོད་པ་དེ་ག་ཚོགས་དྲུག་གཅིག་པོ་ཟེར་ཁོ་རང་རེད་མི་འདུག་བསམ་ཡ་གི་ནམ་རྒྱུན་གི་ད་ག་རེ་ཟེར་ན་བསམ་བློ་དེ་ཡོད་དགོས་པ་རེད། ག་རེ་ཟེར་ཙམ་པ་ལ་སྤྱིར་བཏང་གི་ནི་ད་ལྟ་འདི་དཔལ་མགོན་འཕགས་པ་ད་ལྟ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་ཁྱེད་རང་དབུ་མ་རིགས་ཚོགས་ཡིན་མིན་ཟེར་དེ་ང་ཚོ་ནམ་རྒྱུན་གི་ནི་ད་སྟོང་ཉིད་རྣམ་གྲངས་མ་ཡིན་པའི་དོན་དུ་བདེན་པ་བརྗོད་བྱ་གཙོ་བོར་བྱས་པའི་གི་ནི་ག་རེ་ཟེར་དགོས་ནི་ད་མངོན་མཐོ་ད་ལྟ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་བསྟན་བཅོས་ཟིག་ལ་ནམ་རྒྱུན་གི་ནི་ག་རེ་ཟེར་དེ་རིགས་ཚོགས་ཟེར་དེ་དེ་རིགས་སྦྱར་ཡོད་ར། དེ་ཙམ་པ་ལ་ཁྱེད་ད་ལྟ་ང་ཚོ་སློབ་དཔོན་ད་མདོར་བསྡུས་བྱས་ན་སློབ་དཔོན་ཆོས་བཤེས་ད་ལྟ་འདི། དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ཚིག་གསལ་གྱི་དེ་འོག་ལ་ད་འཇུག་མཆན་སྐབས་སུ་ག་རེ་ཟེར་ན། གཞུང་ལུགས་དང་ནི་དེ་ཡི་སློབ་མའི་ཚོགས་དེ་དག་དུ་མ་ཞིག་ན་ཉམས་པར་འགྱུར། དེ་ནི་ཉི་མ་ནུབ་པའི་དེང་སང་གཞུང་ལུགས་འདི་དག་གསལ་བ་གང་ཡང་མེད་ཟེར་ཙམ་པ་ལ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་མང་པོ་ཞིག་ད་ལྟ་གསལ་བོ་མེད་པ་ནི་སྔོན་མ་ནུབ་སོང་ཡོད་པ་མང་པོ་ཤེས་ཡོང་ཙམ་པ་ལ། དེ་འདྲའི་ད་དུང་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་མང་པོ་ཞིག་ག་རེ་ཟེར་ན་ཡོད་ས་གི་ཡོད་ཟེར། རིགས་ཚོགས་དྲུག་ཟིག་ཅིག་ཚད་ས་མ་གི། ད་ཡིན་ན་ངས་འདི་ང་རང་ཚོ་གཞུང་གི་ནང་མང་པོ་ཟིག་ནང་རིགས་ཚོགས་དྲུག་ཟིག་བགྲངས་བཞག་འདུག་དེ་ཙམ་གྱིས་འདི་ནས་མ་བགྲངས་ཡིན། དེ་ནས་ངས་འདི་ནས་མ་ད་ནི་དང་པོ་དེ་ད་ལམ་ཤེས་བསྟན་པའི་མདོ་རེད། དེ་དམིགས་བསལ་བཤད་མི་དགོས་པ་བྱས། དེ་ནས་གཉིས་པ་དེ་ལ་ལམ་ཤེས་ཀྱི་རྟེན་ཟེར་བཤད་ཀྱི་ཡོད། ལམ་ཤེས་རྟེན་བྱེད་ཡོང་ཙམ་པ་ལ་ད་ལམ་ཤེས་ཀྱི་རྟེན་དེ་ད་དེ་དེ་སུ་འདོད་པ་མི་འདྲ་བ་ཡིན། ད་ཡིན་ནའང་ང་ཚོ་ལམ་ཤེས་ཀྱི་རྟེན་བྱེད་ཡོང་ཙམ་པ་ལ་གཙོ་བོ་དེ་དེ་ནས་རྟེན་ང་རྒྱལ་མངོན་གྱུར་བ་བཅོམ་དགོས་ཟེར་ཡ་འགྲོ། ད་གཞུང་མང་པོ་ནང་དེ་བཤད་ཀྱི་ཡོད་རེད། དེ་ཙམ་པ་རྒྱ་འགྲེལ་མང་པོ་ནང་ལ་བཤད་ཀྱི་ཡོད་རེད། མངོན་གྱུར་ག་ད་ང་རྒྱལ་བཅོམ་པའི་རྒྱུ་ཁོ་ན་ལ་རྟོགས་པ་སྐྱེའོ་ཟེར། མངོན་གྱུར་བཅོམ་དགོས། དེ་ཙམ་པ་ད་ལམ་ཤེས་ཀྱི་ང་རྒྱལ་བཅོམ་སྟངས་འགྲོ་ག་འདྲ་ཡིན་ན་ཟེར། དེ་ངེས་པར་དུ་གོ་དགོས་རེད། དེ་ཡང་ལམ་ཤེས་ཀྱི་ས་མཚམས་འཇོག་སྟངས་ལ་ཡང་ཨ་ནི་ཁྱད་པར་ཆེན་པོ་ཤོར་འོང་དུས་དེ་ཡང་དེ་ཁྱད་པར་ཤེས་དགོས་རེད་དྲན། དེ་ནི་ཀུན་མཁྱེན་ཆོས་རྒྱལ་ཀློང་ཆེན་པ་ག་རེ་གསུངས་ཙམ་པ་ལ་ད་ལྟ་ང་ཚོ་ཚོགས་ལམ་གྱི་སྐབས་སུ་ཡང་ཨ་ནི་སྤང་བྱ་དེ་ཚོ་སྤང་སྟངས་དང་དེ་འདྲའི་ཤེས་འོང་དུས་ཟག་བཅས་ཀྱི་འདུ་བྱེད་ལ་སྐྱོན་དུ་མཐོང་ནས་མངོན་པར་ཞེན་པ་སྤངས་པ་ཡིན་ནོ་ཟེར་ཏེ། ད་མངོན་གྱུར་ཙམ་ད་དེ་འདྲའི་ཙམ་གྱིས་སྤང་ཆོག་གི་རེད་ཟེར་ཡ་འགྲོ། དེ་འདྲའི་བཤད་ཀྱི་ཡོད། ད་མངོན་གྱུར་ཙམ་སྤང་སྟངས་འགྲོ། སྤྱིར་བཏང་གི་ཕ་རོལ་པོའི་ཟག་བཅས་ཀྱི་ཆོས་དེ་ལ་ཕར་འདུ་ཤེས་སྐྱོན་དུ་མཐོང་དུས་ན་རྗེས་སུ་དེ་ལ་ག་ཟེར་ན་ཨ་ནི་ཆགས་པ་འགྲོ་མ་སྐྱེ་ཡ་དེ་ཙམ་ཟིག་ལ་དེ་ནི་མངོན་གྱུར་ཙམ་སྤངས་པ་ཟེར་ནས་དེ་འདྲའི་ཙམ་ཟིག་གི་ནི་ཕལ་ཆེར་འགྲིག་གོ་ས་གི་བསམ་ཡ་གི། འོ་ད་དེ་ཞིག་རྟེན་གྱི་སྒོ་ནས་བཤད་སོང་ན་ད་དེ་ཙམ་ཟིག་བཤད་ར། དེ་ནས་ལམ་ཤེས་ཀྱི་མཚན་ཉིད་བཤད་པའི་སྐབས་སུ་ད་ལམ་ཤེས་ཀྱི་མཚན་ཉིད་དེ་སྤྱིར་བཏང་གི་ད་ལྟ་ལམ་ཤེས་ཀྱི་མཚན་ཉིད་དེ་ངས་སྤྱིར་བཏང་གི་ལམ་ཤེས་ཀྱི་མཚན་ཉིད་དེ་ད་ཁོང་ངོ་བོའི་སྒོ་ནས་ཁྱད་པར། དམིགས་པའི་ཁྱད་པར། རྣམ་པའི་ཁྱད་པར་ཟེར་རྣམ་པ་གསུམ་གྱི་སྒོ་ནས་ཅིག་བཤད་ན། མདོ་སྐབས་སུ་ཨ་ནི་ད་གཙོ་བོ་དེ་ནས་1025་པ་རེད། ད་ལྟ་ཉི་ཁྲི་ནང་ལོགས་ལ། ལམ་གྱི་རྣམ་པར་ཤེས་པ་ནི་ལམ་མོ། ལམ་གྱི་རྣམ་པར་ཤེས་པ་ནི་སྣང་བའོ། ལམ་གྱི་རྣམ་པར་ཤེས་པ་ནི་སྒྲོན་མའོ་ཟེར། ལམ་གྱི་རྣམ་པར་ཤེས་པ་ནི་ཤེས་རབ་བོ་ཟེར་ཙམ་པ་ལ་ཁོ་རང་ངོ་བོ་དེ་ཤེས་རབ་ཡིན་པ་ད་དེ་གི་གསལ་པོ་ཆགས་ཀྱི་ཡོད་རེད། ད་ཁོ་རང་ངོ་བོ་འགྲོ་རེད། ད་དེ་གི་དམིགས་པ་དེ་ག་རེ་རེད་ཟེར་ཙམ་པ་ལ་ཡང་། ད་ལྟ་1008་པ་ནང་ལོགས་ལ་ཡང་ལམ་གྱི་རྣམ་པར་ཤེས་པ་ལ་སྤྱོད་པའི་ཚེ། ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ལམ་དང་བྱང་ཆུབ་སེམས་དཔའི་ལམ་དང་ལམ་ཐམས་ཅད་ལ་སྤྱོད་དེ་ཟེར་ཙམ་པ་ལ་དམིགས་པ་དེ་ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ལམ་དང་བྱང་ཆུབ་སེམས་དཔའི་ལམ་དེ་ལ་གོ་དགོས་ཀྱི་འདུག་དམིགས་པ་དེ་འདྲ་ཡོད་ཟེར་ན། འོ་ན་ལམ་ཤེས་དེ་དང་དེ་གི་ད་ཨ་ནི་རྣམ་པ་འགྲོ་ག་རེ་དགོས་རེད་ཙམ་པ་ལ། ད་རྣམ་པ་དེ་ཨ་ནི་སྤྲོས་བྲལ་འམ་ཡིན་ན་མཐའ་བྲལ་གྱི་ཀ་ད་རང་བཞིན་དེ་ནས་གོ་དགོས་ཀྱི་འདུག་ཟེར་ཡ་འགྲོ། ཨོ་དེ་གོ་དགོས་ཀྱི་འདུག་ཟེར། ད་ག་རེ་ཟེར་ཙམ་པ་ལ་ཨ་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ཡང་དེ་ལ་ཀ་ད་སྤྲོས་བྲལ་གྱི་རྣམ་པ་ཟིག་དེ་འདྲ་གསུངས་པ། ད་གང་ལྟར་ཀྱང་ག་རེ་གསུངས་ཟེར་ཙམ་པ་ལ། དེས་ན་བྱང་ཆུབ་སེམས་དཔའ་གང་གིས་ཚུལ་འདི་ལྟར་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་མེད་པ་ལྟ་བུའི་སྤྲོས་པ་ཕྱོགས་རིས་པ་དམིགས་པ་མཐའ་དག་དང་བྲལ་བའི་ཆོས་ཉིད་སྤྲོས་བྲལ་གནས་ལུགས་འདི་ཤེས་ན་སྤྲོས་བྲལ་མཐའ་ལས་ངེས་པར་འབྱུང་སྟེ་བླ་ན་མེད་པའི་མྱ་ངན་ལས་འདས་པ་ཐོབ་པར་བྱེད་པ་ཡིན་ནོ་ཟེར། མདོར་ན། ཨ་ནི་ག་ད་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་པར་མེད་པ་ལྟ་བུའི་དགག་པ་ཙམ་མ་ཡིན་པར། ཨ་ནི་མཐའ་བཞི་སྤྲོས་བྲལ་རྟོགས་པའི་ཡེ་ཤེས་ཟིག་དེ་འདྲ་ཡིན་དགོས་པ་ད་དེ་འདྲ་ཤེས་བྱ། དེ་ཙམ་པ་ད་ངོ་བོའི་སྒོ་ནས་ཁྱད་པར་ཡིན་པ། རྣམ་པའི་སྒོ་ནས་ད་ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ལམ་བྱང་ཆུབ་སེམས་དཔའ་ལ་ཀ་ད་དམིགས་པ་དེ་འདྲ་ཡིན་པ། རྣམ་པ་དེ་ཤེས་ཡོང་དུས་སྤྲོས་བྲལ་གྱི་རྣམ་པ་ཅན་དེ་འདྲའི་ཟིག་ལ། དེ་འདྲའི་གི་སློབ་པའི་ལམ་གྱི་ངོ་བོར་གྱུར་པའི་གི་ན་ལམ་ཤེས། ད་དེ་འདྲའི་ཟིག་ལ་དེ་ནི་ལམ་ཤེས་བྱ་གི་ཡོད་ཟེར་ཡ་འགྲོ། ཨ་ད་དེ་དང་པོ་ལམ་ཤེས་ཀྱི་མཚན་ཉིད་ཙམ་ཟིག་ལ་དེ་འདྲ་བཤད་ན། དེ་ཞིག་བྱས་ན་དྲན་སོང་། ད་དེ་གི་རྗེས་སུ་ད་ལྟ་ང་ཚོ་ད་ས་བཅད། ལམ་ཤེས་ས་བཅད་བཞི་པ་འགྲོ་ས་གི། ལམ་ཤེས་ངེས་པར་དུ་སྐྱེ་དགོས་པ་ཟེར། ད་འདིའི་གོང་དེ་ལ་ད་དང་ཏོག་ཙམ་ཡང་ས་བཅད་བྱས་ན། ད་ལྟ་སྤྱིར་བཏང་གི་ད་ལྟ་ལམ་ཤེས་ཟེར་ཡ་འགྲོ། བྱང་ཆུབ་སེམས་དཔའི་གི་ལམ་ཟེར་ཡ་འགྲོ། དེ་ཚོ་ཏོག་ཙམ་ཡང་ང་ཚོ་ད་ ད་རྙིང་མ་གི་གཞུང་ཟེར་དགོས་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་གཞུང་དང་། དེ་ནས་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གི་གཞུང་དེ་ཚོ་ནང་ཕར་ལྟ་འོང་ཙམ་པ་ལ། ཐེག་པ་ཆེན་པོའི་གི་ལམ་མཚན་ཉིད་པ་ཡིན་ན། ད་ངས་དེ་ལུང་དེ་མ་བྱས་མཁས་འཇུག་ནང་ལ་ཐེག་པ་ཆེན་པོའི་ལམ་ཐམས་ཅད་ནི་དམིགས་པ་མེད་པའི་གི་ཁྱད་པར་དུ་བྱས་པ་ཡིན་པར་རིག་པར་བྱ་ཡིན་ནོ་གསུངས་རེད། ད་ཐེག་པ་ཆེན་པོའི་ལམ་ཡིན་ལམ་མཚན་ཉིད་པ་ཡིན་པར་བྱེད་པ་ལ་དམིགས་པ་མེད་པའི་ཁྱད་པར། ཡང་མིན་ན་སྤྲོས་བྲལ་རྟོགས་པའི་ཤེས་རབ། ཡང་མིན་ན་སྤྲོས་བྲལ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་གི་ཐབས་ཙམ། འོ་ད་དེ་འདྲའི་ཟིག་ངེས་པར་དགོས་པ་ད་ཨ་ནི། ད་ག་རེ་ཟེར་ན་དེ་འདྲའི་གི་གཞུང་ནང་གསལ་གི་ཡོད་རེད། དེ་ཙམ་དུ་མ་ཟད་ཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་མཚན་ཉིད་པ་ཡང་བྱས་འོང་དུས་མདོ་གི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ཙམ་པ་ལ་མདོ་སྡོང་བོ་བཀོད་པའི་མདོ་ན། བྱང་ཆུབ་ཀྱི་སེམས་དེ་ཡང་གཞན་གྱི་དོན་དུ་མཆིས་པ་སྟེ། དམིགས་པ་དང་འཇུག་པའི་རང་བཞིན་དུ་ཕ་རོལ་ཏུ་ཕྱིན་པ་རྣམས་དང་ལྡན་པ་གང་ཡིན་པའོ། ག་རེ་ཟེར་ཙམ་པ་ལ་ད་ཤེས་རབ་ཕར་ཕྱིན་ཟེར་ན་ཤེས་རབ་ཕར་མཚན་ཉིད་པ་དང་མ་རེད། ད་གང་ལྟར་ཀྱང་སྟོང་ཉིད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་པ་ད་མདོ་ཁོ་རང་ནང་བསྟན་གྱི་ཡོད་རེད། དེ་ཙམ་དུ་མ་ཟད་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གིས་གྲུབ་མཐའ་རིན་པོ་ཆེའི་མཛོད་ཀྱི་ནང་གསུངས་ཙམ་པ་ལ་གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་སེམས་སྨོན་འཇུག་གིས་བསྡུས་པ་གང་ཞིག་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོར་གྱུར་པ་ཟེར་ནས་ད་ཕར་ཕྱིན་གྱི་ཤེས་རབ་ཕར་ཕྱིན་ཟེར་ན་འདྲ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ད་རྩིས་ཟིན་དགོས་ཡ། དེ་འདྲའི་ཟིག་ད་བཤད་དགོས། ད་དེའི་ཤེས་དབང་དེ་ཙམ་པ་ལ་ད་ནམ་རྒྱུན་གྱི་ཅིག་དབང་པོ་རྣོ་རྟུལ་གྱི་ཁྱད་པར་ཕྱེ་ནས་ཡོད་ན། དབང་པོ་རྟུལ་པོ་དེ་ཚོ་ལ་སྟོང་ཉིད་མ་རྟོགས་ནས་ཚོགས་ལམ་རང་རྒྱུད་ལ་སྐྱེ་ཡ་ཡོད་པ་འདྲ་དེ་འདྲའི་ཟིག་བཤད་དགོས་ར། ད་དེའི་སྤྱིར་བཏང་གི་ད་དབང་པོ་རྟུལ་པོ་ཙམ་ཟིག་རེད། ཡིན་ནའང་ད་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཟེར་ལམ་ལ་ཞུགས་པའི་གང་ཟག་ཡིན་ཚེ་ན་ལམ་ལ་ཞུགས་པའི་གང་ཟག་རེད། ཡིན་ན་ཡང་སྟོང་ཉིད་མ་རྟོགས་པའི་ཆ་ནས་དེའི་རྒྱུད་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་ཨ་ནི་ལམ་ད་སྐབས་འདིར་བསྟན་པའི་གི་ལམ་མཚན་ཉིད་པ་རྩ་ཉིད་མ་ཡིན་ད་ཟེར། ད་དེའི་སྐབས་སུ་ལམ་གྱི་སྐོར་དེ་དེ་འདྲའི་ཟིག་བཤད་ན་དྲན་སོང་། དེ་ནས་ད་གཉིས་པ་དེ་ད་བཞི་པ་དེ་བཤད་འོང་ཙམ་པ་ལ་སེམས་བསྐྱེད་ངེས་པར་དུ་དགོས་པ་དེ་རེད། སེམས་བསྐྱེད་ངེས་པར་དུ་དགོས་སྟངས་དེ་ད་འདི་ལ་བལྟས་སུ་ཡོད་རེད། ཡིན་ན་ཡང་ད་ལྟ་ངེས་པར་ཟེར་དེ་ད་ངེས་པ་བྱེད་པའི་དོན་དག་རྩ་བ་ནང་ཁོ་རང་བཤད་དགོས། ད་ཡུལ་ངེས་པ་དང་ཁྱད་པར་དང་ངེས་པ་བྱེད་པའི་དོན་དག་བཤད་དགོས། ངེས་སྟངས་དེ་ལམ་ཤེས་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་ངེས་པར་དུ་དེའི་སྔོན་དུ་བྱང་ཆུབ་ཀྱི་སེམས་འགྲོ་དགོས་ཟེར་མཁན་གྱི་རིགས་གཅིག་བཤད་དགོས། ཡིན་ན་དེ་མཐའ་གཅིག་ཏུ་ངེས་པ་རེད་མི་འདུག་ཟེར། ལམ་ཤེས་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་དེའི་སྔོན་དུ་ཨ་ནི་བྱང་ཆུབ་ཀྱི་སེམས་ངེས་པར་དུ་འགྲོ་དགོས། བྱང་ཆུབ་སེམས་སྐྱེ་དགོས་ཀྱི་འདུག་ཟེར། བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་བའི་ངེས་པ་མི་འདུག་ཟེར། ད་ལྟ་ག་དེ་དབང་པོ་རྣོན་པོ་འདྲ་དེ་འདྲའི་གི་ནི་ལ་ཨ་ནི་ལམ་ལ་མ་ཞུགས་པའི་སྔ་རོལ་དུ་ཨ་ནི་ད་ལམ་གསུམ་པོ་དེ་ནི་སྐྱེ་མེད་ཀྱི་རང་བཞིན་ནམ་སྤྲོས་བྲལ་གྱི་རང་བཞིན་དུ་རྟོགས་ནས་ཐེག་པ་ཆེན་པོའི་ལམ་ལ་ག་དེ་བྱང་ཆུབ་སེམས་རང་རྒྱུད་ལ་སྐྱེ་བ་དང་དེ་བྱང་ཆུབ་སེམས་སྐད་ཅིག་དང་པོ་དང་དུས་མཉམ་དུ་ཡང་དེ་འདྲའི་གི་ལམ་གསུམ་རང་བཞིན་མེད་པར་རྟོགས་པའི་ཤེས་པ་དེ་ད་ག་རང་ལམ་ཤེས་རེད་འགྱོ། དེ་ཙམ་པ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྐྱེ་བ་དེ་རེད་མི་འདུག་ཟེར་བ་ད་དེ་གཉིས་པ་དེ་བྱས་ན་དྲན་སོང་། དེ་ནས་ད་སྤྱིར་གྱི་མཐའ་དག་གི་འགྲོ་ལམ་དཀར་པོ་ཟེར་གྱི་བྱེད་དགོས། ད་དེ་གཙོ་ཁྱད་པར་དང་བཅས་པའི་དོན་དག་རེད། ཁྱད་པར་བཅས་པའི་དོན་དག་ད་དེ་ལ་མང་པོ་འདུག་ད་ཡིན་ན་ཡང་ཁྱད་པར་བཅས་པའི་དོན་དག་དེ་གཙོ་བོ་དེ་ལུགས་འདིར་ལུས་ཅན་མཐའ་དག་ལ་ཨ་ནི་མ་འོངས་པ་ན་ལམ་ཤེས་སྐྱེ་རུང་ཡིན་པའི་ཁྱབ་པ་བཅས་པའི་དོན་དག་སྟོན་གྱི་ཡོད་ཟེར། ད་དེའི་ཕྱིར་འོང་དུས་ཙམ་པ་ལ་ད་ང་ཚོ་གི་མཐར་ཐུག་ཐེག་པ་གཅིག་དང་མཐར་ཐུག་ཐེག་པ་གསུམ་དུ་འདོད་པའི་རིགས་དང་དེ་ནང་བཞིན་གྱི་ནི་ཉན་ཐོས་དགྲ་བཅོམ་པ་ལྟ་བུ་དེ་ཐེག་པ་ཆེན་པོའི་ལམ་ལ་འཇུག་དུས་ག་བ་ནས་འཇུག་རེད་ཟེར། ད་འདི་ནས་མ་དེ་ལུང་དེ་ཚོ་དྲངས་བྱས་ཡོད། སྔ་འགྱུར་གྱི་རང་ལུགས་ལ་ག་བ་ནས་དེ་ཚོགས་ལམ་ཆུང་ངུ་ནས་འཇུག་དགོས་རེད། འཇུག་དགོས་ཏེ། ཨ་ནི་ལམ་ལྔ་ཨ་ནི་རྗེས་སུ་འགྲོ་ལྡོག་འབྲེལ་བ་གྲུབ་དགོས་པའི་ཕྱིར་ཟེར་ཡ་འགྲོ། འོ་ད་དེ་རིང་གི་སྒང་དེ་ལ་ཤེས་ལྡན་གྱི་ལུང་ཁ་ཤས་དྲངས་པ་དེ་ཆ་ཚང་དེ་ནས་འགྲོ་མི་དགོས་ཀྱི་ར། དེ་ནས་ད་གཙོ་བོ་ནི་འདི་ནི་ལམ་གྱིས་རང་རྒྱུད་ཉོན་མོངས་མི་སྤོང་བ་ཞེས་པ་དེ་རེད་ད། ལམ་གྱིས་རང་རྒྱུད་ཉོན་མོངས་མི་སྤོང་བ་ཞེས་པ་དེ་ཅིག་བཤད་ན། ད་འདི་ལ་སྤྱིར་བཏང་གི་ཏོག་ཙམ་འདོད་ཚུལ་མི་འདྲ་བ་རེད། འདི་ནས་མ་ངས་དེ་ཏོག་ཙམ་བཤད་ཁ་ཆེ་ཡོད། ད་སྤྱིར་བཏང་གི་ཡག་པོ་ཟིག་ད་ཅིག་ཤེས་ཀྱི་མི་འདུག་ད་ནི་གང་ལྟར་ཀྱང་། ལམ་གྱིས་རང་རྒྱུད་ཉོན་མོངས་མི་སྤོང་བ་ཞེས་པ་དེ་བཤད་ཡོང་དུས་ཙམ་པ་ལ། ཨ་ནི་ད་དེ་ལ་ངས་འདི་འདྲའི་བསམ། སྒྲུབ་ཕྱོགས་ནས་ཨ་ནི་རྣམ་པ་གཉིས་བསམ་བློ་བཏང་། ཨ་ནི་དགག་ཕྱོགས་ནས་བསམ་བློ་ཅིག་བཏང་ན། སྒྲུབ་ཕྱོགས་ནས་བསམ་བློ་བཏང་ན་ད་རང་ལུགས་ཟེར་དགོས་ན་འདྲ། དེ་བཤད་ཡོང་དུས་ད་བློ་གྲོས་བརྟན་པའི་མདོ། བློ་གྲོས་རྒྱ་མཚོ་ཆེ་བའི་མདོ་གི་ནང་ལོགས་ལ་ད་རྣམ་པ་བརྒྱད་ཙམ་ཁྱད་པར་རྣམ་པ་བརྒྱད་ཙམ་བཤད་ཡོད་ད། དེ་ཚོ་མདོ་ཁོ་རང་གི་ནང་ལོགས་ལ་ཡང་ཨ་ནི་ཉོན་མོངས་པ་ཅེས་པའི་མིང་བཏགས་ཀྱི་རེད། ཉོན་མོངས་པ་ཅེས་ག་རེ་ཟེར་ན་ཁོ་བྱེད་ལས་སྒོ་ནས་ཉོན་མོངས་པ་ཅེས་མིང་བཏགས་པ་ཡིན་ཟེར་ཡ་འགྲོ། ད་གི་མདོ་དེ་མ་ཅིག་སྐྱོར་བ་ཡིན་ན། ད་འདི་མདོ་དེ་ཏོག་ཙམ་ཡང་ག་དེ་ན་ཚིག་ཏོག་ཙམ་མདོ་ལུང་དང་ཁྱད་པར་ཅིག་འདུག་བློ་གྲོས་རྒྱ་མཚོ་ཆེ་བའི་མདོ་ན། དེ་དག་གི་འཁོར་བའི་རྒྱུ་དགེ་བའི་རྩ་བ་དང་མཚུངས་པར་ལྡན་པའི་ཉོན་མོངས་པ་གང་ཞེ་ན། འདི་ལྟ་སྟེ། བསོད་ནམས་ཀྱི་ཤུགས་ཡོངས་སུ་ཟད་པས་མི་ངོམས་པ་དང་། བསམ་བཞིན་དུ་སྲིད་པར་ཡོངས་སུ་འཛིན་པ་དང་། སངས་རྒྱས་འགྲུབ་པ་དོན་དུ་གཉེར་བ་དང་། སེམས་ཅན་ཡོངས་སུ་སྨིན་པར་བྱེད་པ་དང་། དམ་པའི་ཆོས་འཛིན་པ་ལ་བརྩོན་པ་དང་། སེམས་ཅན་གྱི་བྱ་བ་ཅི་འོས་པར་སྒྲུབ་པ་དང་། ཆོས་ལ་ཆགས་པའི་བྱ་བ་དང་། ཕ་རོལ་ཕྱིན་པ་ཀུན་ཏུ་སྦྱོར་བ་ཟེར་ཏེ་རྣམ་པ་བརྒྱད་དེ་རེད་ད། ད་དེ་འདྲ་བོ་དེ་ལ་དེ་ནི་མདོ་ཁོ་རང་གི་ནང་ལོགས་ལ་ཨ་ནི་ལམ་གྱིས་རང་རྒྱུད་ཉོན་མོངས་མི་སྤོང་བ་ཞེས་པའི་གི་ཉོན་མོངས་ཀྱི་མིང་བཏགས་ནས་ད་དགོས་པའི་ག་ཚོད་མདོ་ཁོ་རང་དངོས་བསྟན་ག་བསྟན་པ་རེད་ཟེར་ཙམ་པ་ལ། འདོགས་པའི་རྒྱུ་མཚན་དང་ཨ་ནི་དངོས་ལ་གནོད་བྱེད་ནུས་པོ་དགོས་པ་དེ་དེ་ནི་བཤད་ཡོད་མ་རེད། དངོས་བསྟན་མེད་དེ་ཡིན་ན་ཡང་བྱུང་ཐུབ་ན་ད་ག་རང་ཤུགས་བསྟན་ལ་བསྟན་ཐུབ་ཀྱི་འདུག་ཟེར་ནས་བ་ད་བཤད་དགོས་རེད། དེ་བྱས་པ་ལ་ད་དེ་འདྲ་བོ་དེ་ག་རེ་རེད་ཙམ་པ་ལ་སྒྲུབ་ཕྱོགས་ལ། བྱང་ཆུབ་སེམས་དཔའ་འཁོར་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་དེ་ལ། ལམ་གྱིས་རང་རྒྱུད་ཉོན་མོངས་པ་ཞེས་པའི་གི་ནི་མིང་བཏགས་ས་ཅིག་འདུག་ དེ་དེ་ཚོ་ལ་དེ་ནས་མིང་བཏགས་བཞག་འདུག་ཟེར། དེ་གསུངས་བྱ་བ་དེ་ལེགས་བཤད་གསེར་ཕྲེང་ནང་ལོགས་ཡང་གསུངས་ཏེ། དེ་ཡང་ཉོན་མོངས་པ་དང་ཆེད་ལས་མཚུངས་པས། དེར་རྟག་སོགས་བརྗོད་པའི་སྔོན་གྱི་མཁས་པ་སྤྱན་གཡས་ཀྱིས་གསུངས་པ་ནི་མདོ་འགྲེལ་གྱི་གནད་མཁྱེན་པའི་ཁྱད་པར་སྣང་། ཕྱི་རོལ་པ་དག་གི་ལེགས་བཤད་དུ་མ་གོ་བ་ཡིན་ནོ་ཟེར་ཙམ་པ་ལ། མདོ་དེ་གསུངས་བྱ་བ་དེ་དག་གནད་མཁྱེན་པ་རེད་འདུག་ཟེར་ནས་ད་ལེགས་བཤད་གསེར་ཕྲེང་ནང་དེ་གསུངས་བཞག་རེད། དེ་ཙམ་པ་ལ་ད་དེ་ཡང་ཨ་ནི་ད་ག་ཟེར་ན་ལམ་གྱིས་རང་བྱུང་ཉོན་མོངས་མི་སྤོང་བ་དེ་ལ་དེ་ནི་བྱང་ཆུབ་སེམས་དཔའ་འཁོར་བ་སྐྱེ་བ། བྱང་ཆུབ་སེམས་དཔའ་སྐྱེ་བ་ལེན་བྱེད་ཀྱི་དང་འཁོར་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་ཡོང་བ་བྱས་ན་དེ་ཚོ་ཡང་ཨ་ནི་ཉོན་མོངས་པ་ཅན་མིང་བཏགས་ཀྱི་རེད་ད་ཟེར། དེ་ནི་ད་དེ་ལ་རྣམ་པ་གཉིས་ཟེར་དགོས། ད་ལྟ་འདི་སྤྱིར་བཏང་གི་ལམ་གྱིས་རང་བྱུང་ཉོན་མོངས་མི་སྤོང་བ་ཞེས་པའི་གི་ཉོན་མོངས་པ་དེ། བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ནི་སྤང་བྱ་མ་ཡིན་པ། ཉན་རང་རྣམས་ཀྱི་གི་ནི་སྤང་བྱ་ཡིན་པ། ད་དེ་འདྲའི་འདྲ་བོ་དེ་རྒྱུ་མཚན་ག་རེ་བྱ་དགོས་རེད་ཟེར་ཙམ་པ་ལ། ད་དེ་ངས་འདི་ནས་མར་བཤད་ཡོད། ག་རེ་བྱ་དགོས་རེད་ཟེར་དུས། མདོར་ན་ཨ་ནི། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་ཀུན་ནས་བསླངས་ཏེ། ཨ་ནི་བྱང་ཆུབ་སེམས་དཔའ་དེ་འཁོར་བ་སྐྱེ་བ་ལེན་འདོད་ཀྱི་འདོད་པ་ཅིག་ཡོད་ར། དེ་འདྲའི་གི་འདོད་པ་དེ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་ཟེར་ན་ཨ་ནི་སྤང་གི་མ་རེད། ཉན་རང་རྣམས་ཀྱིས་དེ་མཐའ་གཅིག་ཏུ་སྤང་བྱར་འཛིན་གི་རེད། དེ་རིགས་ཚ་ནི་དེ་ལ་ག་རེ་ཟེར་ན་ཨ་ནི་མིང་བཏགས་པ་ཡིན་ཟེར། དེ་ཡིན་པ་དེ་ཡང་ད་ལྟ་ད་སྔ་འགྱུར་གྱི་གཞུང་གི་ད་ལྟ་གང་ཟིག་མདོ་སྔགས་བསྟན་པའི་ཉི་མ་གི་མི་ཕམ་ཞལ་ལུང་ནང་ལོགས་ལ་ཡང་། ཉན་ཐོས་རྣམས་ཉན་རང་རྣམས་གཞན་དོན་དུ་རྩུབ་པར་འཇུག་འདོད་ཀྱི་བློ་དུག་ལྟར་སྤོང་བའི་ཐབས་ལ་མི་མཁས་པ་དང་། བྱང་ཆུབ་སེམས་དཔའ་རྣམས་རྩུབ་པར་ག་ད་ཅི་རྩུབ་པར་བསམ་བཞིན་དུ་འཁོར་བར་འཇུག་པའི་ཐབས་ལ་མཁས་པ་དང་ཞེས་ཙམ་པ་ལ། འོ་ད་དེའི་གི་ལུང་སྒོ་ནས་གི་ནི་ཨ་ནི་སྒྲུབ་ཀྱི་ཡོད་ཟེར། ད་དེ་ཁྱོད་ཀྱི་གཞི་མཐུན་པ་འགྲོ་སྒྲུབ་པ་འགྲོ་དེ་འདྲ་ཡིན། ཞེ་སྡང་གང་གི་དུས་སུ་ཅིག་འཁོར་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་མིན་པ་དེ་འདྲ་མ་ཡིན་ཟེར། ད་དེ་ཚོ་འདི་ནང་གསལ་བཤད་ཅིག་ཡོད་ར། ད་དེ་མ་ཡིན་པ་གི་སྤྱིར་བཏང་གི་ཨ་ནི་བྱང་ཆུབ་སེམས་དཔའ་འཁོར་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་མ་ཡིན་པར་སྤྱིར་བཏང་གི་ལམ་གྱིས་རང་བྱུང་ཉོན་མོངས་མི་སྤོང་བ་ཙམ་ནི་སྤྱིར་བཏང་འཁོར་བ་ཙམ་ཡང་བཞག་ཐུབ་ཀྱི་རེད་ཟེར། འཁོར་བ་ཙམ་དེ་ཡང་ཨ་ནི་ཉན་རང་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ལ་ག་དེ་སྐྱེ་གི་རེད། ཉན་རང་རྣམས་ཀྱིས་དེ་དུག་ལྟར་ཨ་ནི་སྤང་གི་རེད། དེ་ཙམ་པ་ལ་དེ་ཙམ་ཡང་ཨ་ནི་བཞག་ཆོག་གི་རེད་ད་ཟེར། ད་འདི་ནས་མར་དེ་ནས་སྤྱིར་བཏང་གི་ད་ལྟ་ང་ཚོ་འདི་ཡིན་ཚ་བོ། ད་ཇོ་ནང་པ་གི་ཉ་སྒྲིག་དེ་ཚོ་ནང་སོང་ཙང་། དེ་ཡང་ས་བདུན་པ་མན་ཆད་ལ་ཉོན་སྒྲིབ་ཡོད་ལ་ཟེར་ཙམ་པ་ལ། དེའི་གི་དབང་གིས་སྐྱེ་བ་ལེན་པ་འདྲ་ཟིག་བཤད་ཡོང་གི་འདུག་དྲན་སོང་། དེ་ལེན་སོང་ན་དེ་ནི་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལས་དང་ཉོན་མོངས་དབང་གིས་སྐྱེ་བ་ཡོད་ཟེར་དུས་ཙམ་པ་དེ་མིན་དུས་ཟེར་ཡང་འགྲོ་ངེས། འདི་ནི་བློ་གྲོས་བརྟན་པ་དེ་ཚོ་ལུང་དྲངས་ནས་ནི་མེད་པ་དེ་དེ་ཅིག་ཅིག་སྒྲུབ་ཁ་འགྲོ་དེ་འདྲ་ཅིག་ཡོད་ཟེར། དེ་གཅིག་རེད། དེ་ནས་གཉིས་པ་དེ་ལ་ད་ལྟ་ང་ཚོ་འདི་རེད། རྒྱལ་ཚབ་རིན་པོ་ཆེ་གི། རྒྱལ་ཚབ་རིན་པོ་ཆེ་གི་ལམ་ཨ་ནི་ཉོན་མོངས་མཚན་ཉིད་པ་ནི་ཡིན་ལ་ཟེར་འདི་ཕལ་ཆེར་ཡོད་ས་འོ་དྲན་སོང་། ད་འདི་དེ། ཉོན་མོངས་མཚན་ཉིད་པ་འོ་དེ་རེད། ད་དེ་དེ་ན་ག་དེ་ན་ཉོན་མོངས། དེ་ན་ཉོན་མོངས་ནི་ག་དེ་མཚན་ཉིད་པ་ཡིན་ལ་ཟེར། དེ་ཡང་འདོད་པ་དང་སྲེད་པས་བསྡུས་པའི་ཟག་པ་ཡིན་ཡང་། སྐྱེ་བ་ལེན་པའི་རྒྱུར་དགོས་པ་ནི་མ་ཡིན་གྱི། ཉོན་མོངས་པའི་ཉེས་པ་མི་སྐྱེད་པ་ཙམ་དུ་མ་ཟད་གཞན་དོན་སྒྲུབ་པའི་ཡན་ལག་ཏུ་འགྱུར་བའི་ཕྱིར་ཟེར་ནས་གསུངས་བཞག་རེད། དེ་ཙམ་པ་ལ་ད་ལམ་གྱིས་རང་བྱུང་ཉོན་མོངས་མི་སྤོང་ང་དེའི་ལུང་དེ་ལ་ད་ག་རང་དེ་ཡིན་ན་མིན་ན་དེ་ངས་ངོས་འཛིན་བྱས་པ་རེད། དེ་འདྲ་བོ་དེ་ལམ་གྱིས་རང་བྱུང་ཉོན་མོངས་མི་སྤོང་བ་ཟེར་ཡ་དེ་དེ་ནི་ག་དེ་ན་ཉོན་མོངས་མཚན་ཉིད་པ་ཡིན་པ་ཟེར་ད་གསུངས་བཞག་རེད། དེ་གསུངས་བཞག་པ་དེ་ཙམ་པ་ལ་དེ་བྱང་ཆུབ་སྒྲུབ་པའི་ཡན་ལག་ཏུ་འགྱུར་གི་རེད་ཟེར་ཏེ། ད་ང་དེ་ལ་དོགས་པ་ང་རང་ལངས་གི་ཡོད། ད་ག་རེ་ཧ་གོ་གི་མ་རེད། བྱང་ཆུབ་སྒྲུབ་པའི་ཡན་ལག་ཏུ་འགྱུར་ཚུལ་ག་རེ་རེད་ཟེར། དེའི་སྐབས་དེ་ན་བྱང་ཆུབ་སེམས་དཔའ་དེ་དང་དེ་གི་རྒྱུད་ལ་ཡོད་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྒོ་ནས་བྱང་ཆུབ་འགྱུར་སོང་བ་ཡིན་ན། ད་ལྟ་ང་ཚོ་གི་ནི་འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་དེ་ཚོ་ནང་སོང་སྟེ། ཉོན་མོངས་བྱང་ཆུབ་ཡན་ལག་འགྱུར་ཞེས་པ་འགྲོ། ཐབས་ཆེན་རྣམས་དང་ལྡན་པ་ཡིས། ཉོན་མོངས་བྱང་ཆུབ་ཡན་ལག་འགྱུར་ཞེས་པ་དང་གཅིག་མཚུངས་ལ་ཆགས་འགྲོ་གི་འདུག་དེ་ཆགས་སོང་བ་ཡིན་ན། ད་ལྟ་དེ་གི་ད་དེའི་ལུང་དེ་ག་ནི་ད་ལྟ་སློབ་དཔོན་བློ་གྲོས་བརྟན་པ་གི་ནི། ད་ལྟ་འདི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བཤད་ཀྱི་ནང་ལོགས་ལ་དེའི་ལུང་དེ་དྲངས་ནས། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ནི་བྱང་ཆུབ་སེམས་དཔའ་ཁོ་ན་ལ་མྱ་ངན་ལས་འདས་པ་ཐོབ་པར་བྱ་བའི་སྐབས་སུ་འགྱུར་གྱི། ཉན་ཐོས་ལ་སོགས་པ་ནི་མ་ཡིན་གྱི། དེ་ལྟར་ཉན་ཐོས་དང་རང་སངས་རྒྱས་རྣམས་ལ་དེ་ཡོད་ཀྱང་གྲོལ་བར་འགྱུར་བའི་ཕྱིར། ཉོན་མོངས་བྱང་ཆུབ་ཡན་ལག་འགྱུར་ཟེར་གི། ཉོན་མོངས་དེ་ཉན་ཐོས་དགྲ་བཅོམ་པ་ལ་ཡོད་རེད་དེ། གྲོལ་གི་རེད། དེ་གི་ཅི་གང་ག་དང་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་བར་ཆད་བྱེད་ཀྱི་མ་རེད་ད། ག་རེ་བར་ཆད་བྱེད་ཀྱི་རེད་ཟེར་བ་ལ། བྱང་ཆུབ་སེམས་དཔའ་དེ་ཉིད་ཟེར། ཨ་ནི་ད་ག་རེ་ཟེར་ན་སངས་རྒྱས་མྱ་ངན་ལས་འདས་པ་ཐོབ་པར་བྱེད་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་རེད་ཟེར་མ་གཏོགས་དེ་མ་རེད་ད་ཟེར་ཙམ་པ་ལ། ད་དེ་འདྲ་བོ་དེ་ཉོན་མོངས་དེ་ཨ་ནི་ག་འདྲ་ཟེར་ལ་ངོས་ཟིན་གྱི་ཡོད་ཟེར་འགྲོ། དེ་སྤྱིར་བཏང་གི་ད་དྲི་བ་ཟེར་ན་འདྲ་དོགས་འདྲི་འགྲོ། ཨ་ནི་དེ་རིགས་ཙམ་ཟིག་ཡིན། དེ་ནས་ད་དེ་བདུན་པ་དེ་མ་ཤེས་འོང་ཙམ་པ་ལ། གཞུང་ལུགས་རྣམས་ཀྱི་དགོངས་པ་འཚོལ་བ་ཟེར་འགྲོ་རེད། ད་དེ་ནང་ནས་སྤྱིར་བཏང་གི་ཡིན་ན་ད་དེ་ནང་ན་གལ་ཆེན་པོ་ད་ལྟ་དེ་གི་ད་ཕལ་ཆེར་མང་ཅིག་འགྲོ་སོང་དྲན་སོང་། དེ་ནས་ད་གཉིས་པ་དེ་ལ་རྒྱལ་སྲས་ཀྱི་སྐྱེ་བ་བཞེས་ཚུལ་ཟེར་ཅིག་བཤད་ཀྱི་ཡོད། ད་རྒྱལ་སྲས་ཀྱི་སྐྱེ་བ་བཞེས་སྟངས་དེ་གཙོ་བོ་དེ་ད་ལྟ་ང་རྗེ་བཙུན་བྱམས་པ་མགོན་པོ་གི་ནི་མདོ་སྡེ་རྒྱན་གྱི་ནང་ལོགས་ལ། བློ་ལྡན་རྣམས་ཀྱི་ལས་དང་ནི། ཕྱིར་ཡང་སྨོན་ལམ་དག་དང་ནི། ཏིང་ངེ་འཛིན་དང་དབང་འབྱོར་བའི། དབང་གིས་སྐྱེ་བ་འཛིན་པར་འདོད། ད་དེ་གི་འགྲེལ་བཤད་དེ་བློ་གྲོས་བརྟན་པ་རེད། ཀུན་མཁྱེན་མི་ཕམ་རྒྱ་མཚོ་རེད། དེ་ཚོ་གི་མར་འགྲེལ་བཤད་གནང་འོང་དུས་ཙམ་པ་ལ། ད་ཚོགས་སྦྱོར་སྐབས་སུ་བྱང་ཆུབ་སེམས་དཔའ་དེ་སྐྱེ་བ་ལེན་འོང་དུས། ཨ་ནི་ལས་དབང་གིས་སྐྱེ་བ་ལེན་གི་རེད་ད། ཕར་ད་དེ་སྨོན་ལམ་དབང་བ་འགའ་རེ་བརྩི་གི་རེད་ཟེར་ཡ་འགྲོ། དེ་ནས་ད་མཐོང་ལམ་དང་ད་སྒོམ་ལམ་ཟེར་དགོས་ན་འདྲ། ལམ་དང་པོ་གཉིས་ཀྱི་ད་ལྟ་དེ་སྐབས་སུ་གཙོ་བོ་ག་རེ་ཟེར་ན་ནི། ད་སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་གི་རེད་ད་ཟེར། དེ་ནས་ག་ད་ས་གཉིས་པ་ནས་གསུམ་པ་བཞི་པ་བདུན་པ་བར་དུ་ག་རེ་ཟེར་ན་གཙོ་བོ་དེ་ཏིང་ངེ་འཛིན་གྱི་དབང་གིས་སྐྱེ་བ་ལེན་གི་རེད་ད་ཟེར། དེ་ས་བརྒྱད་པ་དང་ད་མ་དག་དག་ས་གསུམ་སྐབས་སུ་གཙོ་བོ་དེ་དབང་བྱེད་ལ་དེ་ནས་དབང་ཐོབ་འོང་དུས་ཙམ་པ་ལ་ཨ་ནི་དེ་ནས་གཙོ་བོ་དེ་ཨ་ནི་དབང་བྱས་པའི་སྒོ་ཟེར་ན་ད་གཙོ་བོ་ཁོ་བསམ་བཞིན་དུ་དེ་ནས་སྐྱེ་བ་ལེན་ཆོག་གི་རེད་ད། དེ་མ་གཏོགས་འོག་དེ་ག་ཟེར་ན་མཚམས་མཚམས་མ་ག་དེ་ལས་དབང་གི་སྐྱེ་བ་ལེན་པ་དང་ཨ་ནི་སྨོན་ལམ་དབང་གི་སྐྱེ་བ་ལེན་པ་དང་ཏིང་ངེ་འཛིན་གྱི་དབང་གི་སྐྱེ་བ་ལེན་ནོ་ཚང་མ་ལ་གང་ཟག་དེ་ཁོ་ག་ཟེར་ན་བསམ་བཞིན་དུ་སྐྱེ་བ་ལེན་པ་རྩ་ནས་ཡོད་མ་རེད། ད་ས་བརྒྱད་པའི་སྐབས་དུ་ད་བསམ་བཞིན་དུ་སྐྱེ་བ་ལེན་པ་དེ་དེ་འདྲ་ཡོང་གི་ཡོད་རེད་ཟེར་ཡ་འགྲོ། ད་དེ་ཚོ་གོ་ནི་འདི་ནི་མ་ལོང་འགྲོ་གྲངས་ཨ་ནི་དེ་འདྲ་ཞིག་བཤད་བྱ་ཡོད། དེ་འདྲའི་འགྲོ་ཅིག་ད་ཕལ་ཆེར་དེ་ཚོ་གོ་འདོད་ཁྱེད་ལ། གང་ག་འདུག་བ། འོ་ལགས་སོ། དེ་ནས་ད་ཐ་མ་དེ་ལ་ངས་འདིར་སྡོམ་འདྲ་ཞིག་བརྒྱབ་བཞག་ཡོད། དགུ་པ་དེའི་ནང་ལ་ལམ་ཤེས་བྱེད། ལམ་ཤེས་ཟེར་ད་དེ་རེད། ལམ་ཤེས་པའི་བྱེད་ལས་ནི་ཟེར་དེའི་ནང་ལ་འོ་དེ་ལ་ཅིག་མདོར་བསྡུས་འདྲ། གོང་དུ་སྨོས་པའི་དེ་དག་རྣམས་མདོར་བསྡུ་ན། ལམ་ཤེས་སྐྱེ་བའི་རྟེན་ལ་ང་རྒྱལ་སོགས་ག་དེ་ཉོན་མོངས་མངོན་གྱུར་པ་ག་དེ་ངེས་པར་དུ་བཅོམ་དགོས་པ་དང་། ལམ་ཤེས་ཚོགས་ལམ་ཆུང་ངུ་ནས་སྐྱེ་བ་ཡོད་པ་དང་། མ་འོངས་པ་ན་ལུས་ཅན་མཐའ་དག་ག་དེ་ན་ལུས་ཅན་མཐའ་དག་ལམ་ཤེས་སྐྱེ་རུང་བ་ཡིན་པ་དང་། དེ་ནི་ལམ་གྱིས་རང་བཞིན་ཉོན་མོངས་མི་སྤོང་བར་བྱེད་པ་སྟེ། རྒྱལ་སྲས་རྣམས་འཁོར་བར་སྐྱེ་བ་ལེན་བྱེད་ཀྱི་རྒྱུའི་དབང་དུ་བྱས་ན་སྐྱེ་བ་ལེན་འདོད་ཙམ་དང་། སྤྱིར་བཏང་གི་དབང་དུ་བྱས་སོང་ན་འཁོར་བ་ཙམ་ཟེར་ཤེས་དགོས། ད་འདི་གི་འཁོར་བར་གནས་པ་ཙམ་ཟེར་དང་འཁོར་བ་ཙམ། འོ་ད་དེ་འདྲ་ཡིན། ཨ་ནི་ལམ་གྱིས་རང་ཉན་རང་རྣམས་ལ་འཁོར་བར་སྐྱེ་བར་ལེན་པ་འདོད་པ་མེད་པ་དང་ཟེར། འཁོར་བ་སྤངས་པའི་མྱ་ངན་ལས་འདས་པ་ཁྱབ་པའི་ཕྱིར་ཟེར་ཡང་འགྲོ། དེ་ནི་ལམ་ཤེས་ཀྱི་བྱེད་ལས་དེ་གདུལ་བྱ་རྣམས་ལ་སྨིན་པར་གྲོལ་བར་བྱེད་པ་བྱས་སོ་ཟེར་ཡང་འགྲོ། འོ་ད་དེ་འདྲ་ཡིན། ཐུགས་རྗེ་ཆེ། ད་དེ་ནས་གླེང་སློང་བ་འབུམ་རམས་པ་བསྟན་འཛིན་ཉི་མ་ནས་ཀྱིས་སྐབས་ཐོག་གླེང་སློང་གནང་ཡོད་རེད། དེ་བཞིན་ཉིད་ཀྱི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་དེ་རིང་འདི་ལ་གཙོ་སྐྱོང་གནང་མཁན་གཙོ་སྐྱོང་བ་དང་ཨ་ནི་གསུང་བཤད་པ་ད་ག་ནང་བཞིན་གྱི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་དགེ་བའི་བཤེས་གཉེན་དང་མཁས་དབང་རྣམ་པ་ད་ག་ནང་བཞིན་ཨ་ནི་འདི་ནས་ཚོགས་བཅར་བ་ཡོངས་ལ་ཐོག་མའི་ཆ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་རོ། དེ་ནས་ངས་ད་འདི་ན་དྲི་བ་དེ་ག་རེ་ཡིན་ལབ་ད། རྒན་གྱིས་སྤྱིར་བཏང་འདི་གི་ད་གསལ་བཤད་གནང་སོང་ར། དེ་ནས་ཁ་སང་ཡང་ཨ་ནི་བགྲོ་གླེང་དེ་ཚོ་བྱུང་སོང་། ད་དྲི་བ་དང་ཤོས་དེ་ད་ངས་འདི་ནས་ཅིག་ཆགས་ཀྱི་འདུག་ད་སྤྱིར་བཏང་ང་ཚོ་རི་བོ་དགེ་ལྡན་པའི་གི་ཕྱོགས་ནས་དུ་བཤད་པ་ཡིན་ན། ཨ་ནི་མཁྱེན་གསུམ་གྱི་ཨ་ནི་མངོན་རྟོགས་ཡིན་ན་ངེས་པར་དུ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་རེད་ཟེར་ནས། ད་བས་ཚང་མ་གཅིག་མཚུངས་ནང་བཞིན་དུ་ཆགས་བསྡད་ཡོད་རེད་ར། ད་ཡིན་ན་ཁྱེད་རང་གིས་ད་ལྟ་ཚོགས་ལམ་ནས་ཨ་ནི་མི་སློབ་ལམ་གྱི་བར་དུ་ཡོད་ལབ་ཡ་འདི་ལ་ཨ་ནི་གཅིག་བསམ་བློ་བཏང་སྟངས་དང་བསམ་བློ་གཏོང་བའི་བརྒྱུད་རིམ་དང་ཨ་ནི་འདི་ཡི་དགོངས་པ་བཞེས་ཕྱོགས་གཙོ་བོ་འདྲ་བོ་དེ་ག་རེ་ཡིན་ན་ལབ་ནས་དྲི་བ་དང་པོ་དེ་འདི་ཡིན། རེད་རེད། ད་དེ་ད་ལྟ་ཁྱེད་ཀྱིས་གསུངས་པ་རེད། ད་རི་བོ་དགེ་ལྡན་པ་ཁ་སང་ང་ཚོ་ཕྱིན་འགྲོ་སོང་ཨ། ད་དེ་ཚོ་ང་ཚོ་མང་ཆེ་ཤོས་དེ་མཐོང་ཡོད་རེད། ད་ལྟ་ང་ཚོ་གཙོ་བོ་དེ་ད་ལམ་ཤེས་ཁོ་རང་གི་སྟེང་དུ་བསམ་བློ་བཏང་དགོས་ཀྱི་རེད། སྤྱི་ཚོགས་རོ་ག་ཚོད་ཚང་སོང་ན་དེ་འདྲའི་སྐྱེ་འགྲོ་གི་ར། དེ་དུས་ཁོ་ཚོ་དངོས་གནས་ད་མང་ཆེ་ཆེ་ངོས་འཛིན་ས་གཙོ་བོ་དེ། དེ་ནས་ད་ལྟ་ང་རྒྱལ་མངོན་གྱུར་བཅོམ་དགོས་ཟེར་དེ་རྩ་བ་ནང་ལ་བཤད་གི་ཡོད། ལྷ་ནུབ་རོང་བའི་ཆ་ཡི་ཆུ་ཨོ་ཀྱི་མོག་མོག་བོར་འཛིན་དང་ཟེར། དེའི་སྐབས་སུ་ང་རྒྱལ་མངོན་གྱུར་བ་བཅོམ་པ་བཤད་དགོས། དེའི་མཚན་གཞི་དེ་ཚོ་མ་བྱུང་བ་དེ་སྒང་ལ་ངས་དྲངས་འོ་ར། མདོ་ལ་རིགས་དྲུག་ལ་སོགས་པ་དེ་ཉིད་མཚན་གཞི་བཤད་ཡོད་རེད། དེ་ཚོ་ལ་དཔེ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་ནི་བསོད་ནམས་དང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་མཐུ་ལས་ལྷུན་གྱིས་གྲུབ་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་འོད་ཟེར་གྱིས་གི་ནི་ད་ཁོ་ཚོ་མོག་མོག་རུ་བྱེད་པ་དེ་གི་ད་དེ་ཚོ་ང་རྒྱལ་བཅོམ་ཟེར་ཏེ། དེ་འདྲའི་ང་རྒྱལ་དེ་སྤྱིར་བཏང་གི་ང་རྒྱལ་མངོན་གྱུར་བ་ཡོངས་སུ་རྫོགས་པ་ལ་གོ་དགོས་ཡ་གང་ཡང་མི་འདུག་དེ་འདྲ་བོ་དེ་ག་རེ་ཟེར་བསམ་པ་ལ། དེ་ནི་ད་ལྟ་ང་ཚོ་གི་སྐྱོན་འདྲ་མཐོང་བ་ཙམ་གྱིས་གི་ད་ག་རང་འགྲིག་གི་རེད། ད་མདོར་ན་ངས་ལས་སླ་བོ་བཤད་ན། དཔེར་ན་ཁོང་ཁྲོ་འདྲ་ཟ་ཡིན་ན། ཁོང་ཁྲོ་འགྲོ་ལུས་ངག་གི་ག་རེ་ཟེར་ན་དེ་དབང་གི་ལུས་ངག་གི་དཔེར་ན་ཁོང་ཁྲོ་ཟ་ནས་ལུས་ངག་གི་རྣམ་འགྱུར་སྟོན་བསྡད་ཞུ་ད་དེ་གི་དབང་འགྲོ་མི་འགྲོ་བ་ཙམ་ཟིག་ལ་དེ་ནི་མངོན་གྱུར་བ་བཅོམ་ཟེར་ཏེ་དེ་རིགས་འདྲ་འདི་གོ་རེད་ཟེར། དེ་སོང་ན་དེ་འདྲ་བོ་དེ་ག་དེ་ན་ལམ་ལ་མ་ཞུགས་པའི་གང་ཟག་ལ་བཅོམ་ཆོག་གོ་རེད། ཨ་ནི་ཚོགས་ལམ་ཆུང་ངུ་ལ་བཅོམ་ཆོག་གོ་རེད། དེ་ཙམ་པ་ལ་དེ་འདྲའི་གང་ཟག་དེ་ལ་དེ་ནི་སྐྱེ་བ་ཡང་འདུག་ཟེར། དེ་ཙམ་དུ་མ་ཟད་ད་ང་རྒྱལ་གྱི་གཞུང་དེ་ཚོ་ནང་མ་ཕྱེ་ཡོང་ཙམ་པ་ལ་ཡང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ནི་བཤད་ཀྱི་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་མཁན་ཆེན་ཞི་བ་འཚོ་གི་ནི་ད་ལྟ་ལམ་ལ་མ་ཞུགས་པའི་གང་ཟག་དེ་ཚོ་ལ་ཡང་དབང་པོ་རྣོན་པོ་དེ་ཚོ་ལ་ཡང་ཡང་དག་ཤེས་གསལ་སྔོན་སོང་དང་ཟེར་ཙམ་པ་ལ་རྗེས་སུ་སྙིང་རྗེ་ཀུན་ཏུ་སྐྱེ་ནུས་སུ་ཟེར་ཙམ་པ་ལ་ཨ་ནི་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་བདེན་པ་རྟོགས་པ་ཡོད་པ་ནི་ཤེས་འདུག་སྟེ། དེ་ཙམ་པ་ལ་ཅི་ར་དཀའ་ངལ་ཆེ་མི་འདུག་ཟེར། ལགས་སོ། དེ་ནས་མ་ཅི་ནས་རྒན་གྱིས་མཁན་པོ་མཆོག་གིས་དེ་འདྲ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ལུང་ཅིག་དྲངས་གནང་འདུག་དེ་ན་ལམ་ཤེས་ནི། ལམ་ཤེས་དེ་ནི་གནས་སྐབས་སྟོང་ཉིད་སྙིང་རྗེ་ཡི་སྙིང་པོ་ཅན་གྱི་བྱང་ཆུབ་ཏུ་སེམས་བསྐྱེད་པ་ལས་སྐྱེ་བས། འདིའི་ལུང་ཅིག་དྲངས་གནང་འདུག་ལགས་སོ་ལགས་སོ། ཤོག་གྲངས་235་ལ། ད་ལགས་སོ། ཡང་དེ་ནས་མ་ཅི་ནས་ཤོག་གྲངས་238་ལ་ཡང་ད་རང་ཀུན་རྫོབ་སེམས་བསྐྱེད་མ་སྐྱེས་བར་དུ་ལམ་ཤེས་རང་རྒྱུད་ལས་མི་སྐྱེ་བར་གཞུང་རྣམས་ཀྱི་དགོངས་དོན་ཡིན་མོད། སེམས་བསྐྱེད་རང་རྒྱུད་ལ་སྐྱེ་བ་དང་མཉམ་དུ་ཨ་ནི་ལམ་ཤེས་ཀྱང་སྐྱེ་བ་ཡོད། ཨ་ནི་འདི་གསུངས་འདུག་ལགས་སོ་ལགས་སོ། དེ་གཉིས་ཡང་གཅིག་ནང་འགལ་འདྲ་བོ་ཆགས་ཀྱི་མི་འདུག་ནང་འགལ་གང་ཡང་མ་རེད། ད་དེ་ཁྱེད་རང་གི་དེ་ལུང་དེ་ངས་བསམ་བཞིན་དུ་དྲངས་ཡིན། ག་རེ་ཟེར་ཙམ་པ་ལ་ཨ་དེ། བྱང་ཆུབ་ཀྱི་ད་ལྟ་ངས་གོང་དུ་དེ་གསལ་བཤད་བྱས་ཚར་ཡོད་ར། ལམ་ཤེས་ག་རེ་ཟེར་ད་ལྟ་ང་ཚོ་གི་ད་རིགས་པ་འདྲ་དང་དེ་ལུང་དེ་ཚོ་ཕར་སྒྲུབ་འོང་ཙམ་པ་ལ་ཡང་། ལམ་ལ་མ་ཞུགས་པའི་གང་ཟག་དབང་པོ་རྣོན་པོ་དེ་ཚོ་ཡང་ལམ་གསུམ་པོ་དེ་ཉིད་སྐྱེ་མེད་ཡང་མཐའ་བྲལ་གྱི་རང་བཞིན་རྟོགས་པ་འདུག། དེའི་རྗེས་སུ་དེའི་ཀུན་ནས་བསླངས་ནས་གི་ད་སྙིང་རྗེ་ཆེན་པོ་སྐྱེ། བྱང་ཆུབ་ཀྱི་སེམས་སྐྱེ་ཡོང་ཙམ་པ་ལ་བྱང་ཆུབ་ཀྱི་སེམས་ད་ཀུན་རྫོབ་བྱང་ཆུབ་སེམས་སྐད་ཅིག་དང་པོ་དང་དེ་ཉིད་དུ་ཡོད་པའི་གི་ན་དེ་འདྲ་གི་ལམ་སང་རང་བཞིན་མེད་པར་རྟོགས་པའི་ཟེར་ན་སྤྲོས་བྲལ་རྟོགས་པའི་ཤེས་པ་དེ་ཨ་ནི་ལམ་གྱི་ངོ་བོ་ཆགས་ས་རེད། དེ་ད་ག་རང་ལམ་ཤེས་རེད། ཁོང་དེ་ཉིད་ཆགས་ཡོང་ཙམ་པ་ལ་དེ་སྔོན་དུ་འགྲོ་དགོས་པ་མི་འདུག་ཟེར། སྔོན་དུ་འགྲོ་མཁན་ཡོད་རེད་ཟེར། ལགས་སོ། དེ་ནས་དེ་འདི་ན་ལམ་ཤེས་སྒོམ་པ་པོ་ཡི་སྟེང་གི་གང་ཟག་གི་འདི་ཁྱད་ཆོས་ལྔ་ལྡན་བཤད་པའི་སྐབས་ལ་རོ། དེ་ནས་ད་རང་ལམ་ཤེས་རང་བཞིན་འདི་རང་བཞིན་གྱི་ལམ་ཤེས་འདི་ཡན་ལག་འདི་གསུངས་གནང་འདུག་ད་དེའི་སྐབས་དེ་ལ་ཨ་ནི་ཁྱེད་རང་གིས་འདི་ག་རེ་གསུངས་ཟེར་ན། སྙིང་རྗེ་དང་སེམས་བསྐྱེད་སོགས་ཀྱིས་ཀུན་ནས་བསླངས་ནས་རང་ཉིད་བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་དུ་ལུས་ཅན་རྣམས་ཀྱི་དོན་དུ་འཁོར་བར་སྐྱེ་བ་ལེན་འདོད་པའི་འདོད་པ་འདི་བཞག་གནང་རོ། ད་དེ་ཉན་རང་འདི་ཉན་རང་ལ་མེད་ཅིང་ཨ་ནི་ཉན་རང་གིས་འདི་སྤངས་པའི་ཕྱིར་ཟེར་རོ། ད་སྙིང་རྗེ་ཆེན་པོ་ད་དེ་ནི་ཡིན་པ། སྤང་བྱར་ལྟ་གི་རེད་ཟེར། སྤང་པ་ལ། ད་ཁོ་སྤང་བྱ་ཡིན་པར་ལྟ་གི་རེད་ཟེར་བ་ད་དེ། ལྟ་ཡ་རེད་ལ་རོ་ད། ད་དེ་སྙིང་རྗེ་ཆེན་པོ་དང་ད་འོ་འདི་ཡིན་ན་རེད་ད། ད་མི་སྤོང་བའི་ཉོན་མོངས་དེ་འདི་བཞག་གནང་རོ། རེད་ད། ཁྱེད་རང་མི་སྤོང་ད་འོ་འདི་ཉོན་མོངས་མཚན་ཉིད་པ་མ་རེད་ད་གང་ལྟར། ལ། ཉོན་མོངས་མཚན་ཉིད་པ་མ་རེད་ད། མ་རེད། ཉོན་མོངས་མཚན་ཉིད་པ་མ་རེད་ལ་རོ། རེད། ད་ཉོན་མོངས་མཚན་ཉིད་པ་ཡིན་དཔེར་ན་ད་སྙིང་རྗེ་ཆེན་པོ་དང་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཨ་ནི་མི་སྤོང་བའི་ཉོན་མོངས་འདི་ཆགས་ཀྱི་རེད་དང་མ་རེད་རོ། ཨ་ནི་དམིགས་བསལ་གྱི་ད་ལྟ་ད་གལ་སྲིད་ཉོན་མོངས་མཚན་ཉིད་པ་མ་ཡིན་པ་ཡིན་ན་རེད་ད། ཉོན་མོངས་མཚན་ཉིད་པ་མ་ཡིན་པ་ཡིན་ན་ཨ་ནི་དེ། ག་ས་ད་ལྟ་དེའི་སྐབས་དུ་དེ་ལ་ད་ཉོན་མོངས་སྤིང་ག་ས་ཉོན་མོངས་དེ་སྤོང་མི་སྤོང་བཤད་ཡ་ཅིག་ཡོད་རོ། དེ་བཤད་ཡ་གི་སྐབས་དེ་ཆགས་མི་འདུག་ཨ། དེ་ག་རེ་བྱས་ནས་ད་ཉོན་མོངས་མཚན་ཉིད་མ་ཡིན་ན་ག་རེ་བྱས་ནས་དེ་ཉོན་མོངས་སྤིང་ག་ས་སྤོང་མི་སྤོང་དེ་བཤད་ཀྱི་ཡོད་རེད། དེ་ཁྱད་ཆོས་བརྗོད་དགོས་རེད། ལ། ཁྱད་ཆོས་ག་དེ་ལམ་ཤེས་ཀྱི་ཁྱད་ཆོས་བརྗོད་དགོས་རེད། ཉན་རང་དེ་ཚོ་ཡོད་ན་ཆེད་དུ་གཉེར་ནས་གི་ན་དེ་ནས་ཉོན་མོངས་པ་དེ་ཚོ་སྤང་གི་རེད་ཟེར་འགྲོ། དེ་ན་དེ་ཚོ་མདོ་གི་ནང་སླེབས་དགོས། ད་འོ་ན་ཉན་རང་གི་ཨ་ནི་ཆེད་དུ་གཉེར་ནས་གི་རང་དོན་ཡིད་བྱེད་ཀྱི་ཀུན་ནས་བསླངས་ནས་ཨ་ནི་ཉོན་མོངས་པ་དེ་ཚོ་སྤང་གི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆེད་དུ་གཉེར་ནས་སྤང་གི་མ་རེད་ཟེར་བའི་ཉོན་མོངས་དེ་ཚོ་ངོས་འཛིན་འོང་ཙམ་པ་ལ་དེ་ནས་སངས་རྒྱས་དེ་ཚོ་གི་ད་དེ་ཉོན་མོངས་དེ་ཉོན་མོངས་མཚན་ཉིད་པ་མ་རེད་ད་ཟེར་འདི་འདྲ་ཟེར་ལ་ངོས་འཛིན་དགོས་ཟེར་ད་ངོས་འཛིན་བྱ། ཡ། ལགས་སོ། ཐུགས་རྗེ་གནང་། དུས་ཚོད་ཏག་ཏག་དཔེ་ཡག་པོ་བྱུང་སོང་། དེ་ནས་དྲི་བ་བཏང་ཡོང་དུས་སྒང་ལ་ད་འདི་མིང་ཐོ་བང་རིམ་ནང་བཞིན་བྱས་ཁ་གསལ་པོ་རྡོག་རྡོག་བྱས་བྱུང་ན་མང་ཙམ་ཨ་ནི་ཆ་ཤས་ལེན་ཡ་བྱུང་ན་ཡག་པོ་འདུག་གསལ་བཤད་འདྲ་བོ་དགོས་ཡ་ཡོད་ན་ཡང་ཁོ་གསལ་བཤད་བྱས་ན་ཡག་པོ་འདུག་ར། གང་ག་ལ་ཕན་ཚུན་གསལ་པོ་ཆགས་འདུག་གསལ་བཤད་བྱས་བྱས་མ་བཅོས་པའི་བྱས་བཀག་བཞག་ན། ཁྱད་མཚར་ཆགས་འགྲོ་གི་འདུག་ཁོ་རྒྱབ་ལྗོངས་ག་རེ་བཅད་མ་ཤེས། ཡིན་ནའི་གསལ་བཤད་བྱེད་དུས་ཧ་ཅང་རིང་པོ་གནང་ཡ་དང་བསྐྱར་ལྡབ་ཡང་ལྡབ་བྱས་བསྡད་ན་དེ་ཡི་ཆོ་མི་འདུག་ད་སྐད་ཆ་ཁོ་མགྱོགས་པོ་མགྱོགས་པོ་རྡོག་རྡོག་ཅིག་དེ་འདྲས་ཀྱི་ཡོད་པ་ཅིག་གནང་རོགས་བྱེད། ཞུ་ཡ་བྱེད། ད་དང་པོ་དེ་སློབ་དཔོན་ཚེ་རིང་སྦྱིན་པ། ལགས་སོ་ལགས། ཨ་ནི་ད་ལྟ་ཁྱེད་ཀྱི་ཞང་སྤྱིར་རྒྱལ་སྲས་རྣམས་ཀྱི་སྤྱོད་པ་བཞེད་ཚུལ་ཟེར་ཏེ་ཤོག་གྲངས་244ནང་འདུག་ལ། དེ་ཁ་ཐོག་དེ་ལ་ད་བྱང་ཆུབ་སེམས་དཔའ་དེ་ཚོ་སྤྱོད་པ་ལ་ཡང་དུ་ཨ་ནི་ཚོགས་ལམ་དུ་གནས་པའི་བྱང་ཆུབ་སེམས་དཔའ་རེ་ཟུང་ལས་ཉོན་གྱི་དབང་གིས་སྨོན་ལམ་གྱི་དབང་གིས་སྐྱེ་བ་སུས་ཀྱང་ཕལ་ཆེ་བ་ལས་ཉོན་གྱི་དབང་གིས་སྐྱེ་གི་རེད་ཟེར། དེ་མཚན་གཞི་དེ་ལ་ཨ་ནི་ལྷ་ཡུལ་དུ་ཞིག་ལས་ཐོག་གདན་ས་པ་དེ་གསུང་གི་འདུག་ལ། དེ་ནས་ད་དེ་འདྲའི་གི་བྱང་སེམས་སྦྱོར་ལམ་པ་ལྟ་བུ་དེ་འདྲའི་ཅིག་ཨ་ནི་ག་རེ་ཟེར། ད་དཔེར་ན་འདོད་པའི་མིང་བསྟན་བྱེད་ཀྱི་བྱང་སེམས་སྦྱོར་ལམ་པ་ཅིག་འདོད་ལྷ་ལ་དེ་འདྲའི་སྐྱེ་ཡ་ཡོད་རེད་དམ་ཡོད་མ་རེད། དང་པོ། ག་རེ། དཔེར་ན་བྱང་སེམས་སྦྱོར་ལམ་པ་ཅིག་འདོད་པའི་རྟེན་མིང་བསྟན་བྱེད་ཀྱི་བྱང་སེམས་སྦྱོར་ལམ་པ་ཅིག་ཨ་ནི་འདོད་པའི་ལས་ཉོན་གྱི་དབང་གིས་འདོད་པའི་གི་ལྷ་ལ། ལས་ཉོན་གྱིས་སྐྱེ་ཡ་མ་རེད། ད་ཁ་ལས་ཉོན་ལས་དབང་གིས་སྐྱེ་ཡ་ལས་གི་སོ། ད་དེ་ལས་དབང་གིས་སྐྱེ་རེད་བ། ལས་དབང་སྐྱེ། ལས་དབང་ཟེར་དུས་ཁོ་ལྷ་སྐྱེ་བྱེད་ཀྱི་ད་ནི་བསོད་ནམས་དང་དེ་རིགས་བསགས་བྱ་བ་རེད། ཁོ་རྐྱེན་དེ་ཚང་བ་ཙམ་པ་ལ་ད་ག་རང་སྐྱེ་ལེ་རེད། ཁོ་དབང་མེད་ཀྱི་སྐྱེ་ལེན་གི། ལགས་སོ། དེ་ཡིན་ད་དེ་འདྲའི་གང་ཟག་དེ་ཉོན་མོངས་དབང་གིས་སྐྱེ་ལེན་གི་མ་རེད་ཁོ། ལས་ཉོན་གྱི་དབང་གིས་སྐྱེ་བ་ལེན་གི་རེད་དམ་ལེན་གི་མ་རེད། ཡོད་མ་ཡོད། མ་ཡིན་ན་དེ་འདྲ་བའི་གང་ཟག་དེ་ཡི་གེ་ལ་དཔེར་ན་ཡང་ལྷ་ཡུལ་ལེན་ཚར་མཁན་དེའི་ལུས་དེ་ག་རེ་ཨ་ནི་ག་རེ་ད་ལྟ་དེ་སྡུག་བདེན་གྱི་ཕུང་པོ་མ་རེད་པས། ག་རེ། འདོད་པའི་རྟེན་ཅན་གྱི་མི་དེ་ཚེ་འཕོས་ནས་ཡི་གེ་འདོད་ལྷ་ལ་སྐྱེ་ཚར་མཁན་དེ་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་གི་མེད་ན། ཡིན་དུས་འདོད་ལྷ་གི་དེའི་མིའི་སྐྱེ་བ་ཕྱི་མ་དེ་ཨ་ནི་ག་རེ་ཕུང་པོ་དེ་སྡུག་བདེན་རེད་དམ་མ་རེད། སྡུག་བདེན་མིན་ངེས་པ་ཡོད་མ་རེད། ད་དེ་ལ་འདི་ནི་ད་ཡིད་ལུས་ཡང་ཡོད་ཆོག་གི་རེད་ཁོ། ད་དེ་ཡིད་ལུས་དེ་འགྲུབ་བྱེད་དེ་ལ་ང་ཚོ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་བྱང་སེམས་འཕགས་པ་དང་དགྲ་བཅོམ་པ་དང་ཨ་ནི་ད་དེ་འདྲའི་ཅིག་ལ་མ་གཏོགས་ཡིད་ལུས་ཟེར་ཡ་དེ་ཤེས་ཀྱི་ཡོད་མ་རེད་བ། ཡིད་ལུས་དེ་སྐྱེ་མ་ཤེས་ཟེར་ཡོད་མ་རེད། ལབ་མེད་ད། ཡིད་ལུས་ཟེར་དེ་ར། ཡིད་ལུས་ཟེར་དེ་ཡ་མཚན་གཞི་ཙམ་ཟིག་ད་དགྲ་བཅོམ་པ་དང་དེ་འདྲའི་འགའ་རེ་བྱང་ཆུབ་སེམས་དཔའ་དབང་ཐོབ་པ་འགའ་རེ་ཤེས་ཡོད་རེད་ཟིག་མ་གཏོགས། ཡིད་ལུས་ཟེར་དེ་ལུས་པོ་དེ་ཁོ་རང་གི་ལས་དང་ཉོན་མོངས་ཀྱིས་མ་སྒྲིབ་པའི་ལུས་དྭངས་མ་ཟིག་ཤེས་འགྲོ་བ་རེད། ད་ལྟ་ཉན་ཐོས་དེ་ཚོ་གི་བར་ཚིག་གི་ལུས་དེ་མ་རེད། ད་ལྟ་འདི་ལས་སྐྱེ་འོང་དེ། དེ་དུས་ཙམ་པ་ལ་དེ་འདྲའི་གི་ལུས་དྭངས་མ་དེ་ལེན་བྱེད་ཀྱི་ལུས་དེ་ཁོ་རང་གི་ལྷ་ཡུལ་སྐྱེ་བྱེད་ཀྱི་ལུས་དེ་བསགས། དེའི་སྟོབས་ཀྱིས་རྐྱེན་ཚང་བ་ཙམ་པ་ལ་ད་ག་རང་ལེན་འགྲོ་བ་རེད། ད་བྱང་སེམས་རིགས་ངེས་བྱང་སེམས་ཚོགས་སྦྱོར་གྱི་ཨ་ནི་ལུས་དེ་ལ་སྡུག་བདེན་ཡིན་པའི་ཁྱབ་པ་ཡོད་མ་རེད། ངས་མ་ཁ་ཁ་དེ་ད་ལྟ་ང་ཚོ་ད་ཁ་སང་རྒན་གྱིས་ཅིག་གསུངས་སོང་ཟིན་མ་གཏོགས་གལ་ཏེ་བདེ་བ་ཅན་ན་སྐྱེ་བའི་གང་ཟག་དེ་ཚོ་ཤེས་འོང་ཙམ་པ་དེ་ལུས་དེ་ཟག་མེད་ཀྱི་ད་ལྟ་དེ་སྡུག་བདེན་མ་ཡིན་པ་དེ་འདྲ་བཤད་ཡོད་རེད། འདོད་པའི་རྟེན་ཅན་རེད་ད། ཡོད་རེད་ཡོད་རེད། ག་ཚོད་དགོས། ཨ་ལས་ལགས་སོ། ད་ཡང་བསྐྱར་གཅིག་ལ། ད། ཨ་ནི། རྒན་ལ་རོགས་པ་ཅིག་བྱེད་ཀྱང་། དཔེར་ན་རིགས་ངེས་བྱང་སེམས་སྦྱོར་ལམ་པ་དེ་ལ་མི་རྟག་སོགས་16་སྒོམ་པ་ལྷོད་ལྷོད་ཚོད་ཀྱིས་སྒོམ་ཡོང་དུས་སྒང་ལ་མཐོང་ལམ་གྱི་གནས་སྐབས་སུ་འདའ་བྱ་མཐོང་ལམ་ཟེར་འདའ་བྱེད་མཐོང་ལམ་ཟེར་ཅིག་ཡོང་གི་འདུག་བ། དེའི་འདའ་སྟངས་དེ་ལ་ཏོག་ཙམ་རྙོག་དྲ་ཡོད་ར། ད་རྒན་འདྲི་བ་བྱེད་ད་རེ་རེ་རེ་བྱེད། དགེ་བཤེས་ཀླུ་སྒྲུབ་བསྟན་དར། འོ་ལགས་སོ། དེ་ནས་ད་ལྟ་ཏོག་ཙམ་ལྷོད་ལྷོད་ཅིག་བསྡད་འོ་བསམ་སོང་། ད་ཁམས་པ་ལ་ལྷོད་ལྷོད་ཁྱོན་ནས་བསྡད་བཅུག་མ་སོང་། དེ་ནས་རྩེད་མོ་རྩེ་ཡིན། ད་འདི་ནི་ངས་གསལ་བཤད་ཁ་ཤས་ཤིག་ཞུ་གི་ཡིན། ད་ལྟ་ལེགས་བཤད་གསེར་ཕྲེང་ནང་ལོགས་ལ། ཁྱད་པར་དུ་མདོ་སྡུད་པ་ཁྲི་བརྒྱད་སྟོང་པ་དང་སོ་སོར་འབྲང་བ་ནི་ཟེར། ད་གླེགས་བམ་ཙམ་ཡང་མ་མཐོང་བ་རེད། ག་རེ་བྱས་ནས་ཟེར་ཡོང་དུས་སྒང་ལ་ཁྲི་བརྒྱད་སྟོང་པ་དེ་ལེའུ་87ཡོད་པའི་ནང་ནས་84པ་དེ་མདོ་སྡུད་པ་ཡིན་པའི་ཕྱིར་ཟེར་དེ་གསུངས་ཡོང་བ་རེད་བ། ཕྱིར་དེ་གསུངས་ཡོང་དུས་སྒང་ལ་སྤྱིར་བཏང་ནས་ད་དེའི་ཕྱོགས་ལ་བཞག་མཁན་མང་པོ་རེད། དགེ་ལྡན་པའི་གཞུང་དེ་ཚོའི་ནང་ལ་ཡང་གཞུང་ཆེན་པོ་ནང་ལ་ད་ག་རང་བཞག་ནས་འགྲོ་བསྡད་མཁན་ཡོད་རེད། རེད་དེ་ཡིན་པ་ཡིན་ནའང་ད་རྗེ་རིན་པོ་ཆེ་གིས་འདིའི་སྐབས་སུ་ད་ཅིག་བླ་མ་སྔ་མའི་གསུང་རྒྱུན་ཟེར་ན་དགེ་རྒན་དམ་པའི་གསུང་རྒྱུན་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་དེ་ལྟར་གསུངས་བསྡད་པ་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས། ཁྲི་བརྒྱད་སྟོང་པ་ཁོ་རང་རང་ནང་ལ་ལྟ་ཡོང་བ་ཡིན་ན་ལེའུ་ད་ལྟ་84པ་འདི་དེ་སྡུད་པ་དེ་གོང་མ་དེ་དག་གི་བསྡུས་དོན་འདྲ་བོ་ཅིག་ཆགས་ཡོད་རེད། ཚིགས་བཅད་ཀྱི་རྣམ་པའི་དོན་དུ་མ་བསྡུས་དོན་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་ཙང་གོང་ནས་ཚིག་ལྷུག་ཅིག་ནས་ཚིག་རྒྱས་པོ་ཅིག་ནས་མར་གསུངས་ཡོང་བ་དེ་གི་བསྡུས་དོན་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནི་ལོགས་སུ་བགྲང་དགོས་ཀྱི་མི་འདུག་དེ་ལོགས་སུ་བགྲང་ཡ་དེ་ད་ཕ་གི་ནང་ལ་ཅིག་གི་ག་རེ་ཟེར་དགོས་རེད། ད་བསྡུས་དོན་དང་རྒྱས་བཤད་ཀྱི་རྣམ་པ་དེ་ཏག་ཏག་ཅིག་མཐོང་མེད་པའི་རྟགས་འདྲ་ཞིག་འདུག་ཟེར་ཡ་ཅིག་མ་ད་གླེགས་བམ་ཙམ་མ་མཐོང་ཕྱིར་ཟེར་བ་རེད། ད་ལེགས་བཤད་གསེར་ཕྲེང་ནང་སོང་བ་ར། གླེགས་བམ་ཙམ་མ་མཐོང་ཕྱིར་ཟེར་སོང་བ་ར། བྱས་ཙང་ད་གླེགས་བམ་ཙམ་ ཡང་གླེགས་བམ་ཙམ་ཡང་མཐོང་མ་མཐོང་གི་བསྡུས་དོན་ཁ་ཁྱེད་རང་རྒན་གི་ད་གང་གི་དེ་བསྡུས་དོན་ལབ་གི་འདུག་གང་གི་བསྡུས་དོན་མ་རེད། ད་གཞུང་ཡོངས་སུ་རྫོགས་པའི་བསྡུས་དོན་ཡིན་ཤེས་དགོས་ཁྱེད་རང་གི། བྱས་ཙང་དེ་ཟེར་གྱི་ཡོད་རེད་ཟེར་ཆི་ཟེར་རེད། ཁྱེད་རང་གི་ད་ང་ཚོ་ཤེས་ཡོང་གི་ཨ་ལེ་གོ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 ། ད་དོན་དག་རྡོག་རྡོག་མདོ་སྡུད་པའི་ནང་ལ་གསུངས་བསྡད་པ་ལས་ག་ས་འདི་གི་སྒང་ནས་ཁྲི་བརྒྱད་སྟོང་པ་ཁོ་རང་གི་སྒང་ནས་མར་བཤད་བསྡད་ཀྱི་དེ་ལོགས་སུ་མདོ་སྡུད་པའི་ནང་ལ་དམིགས་བསལ་གྱི་མི་འདུག་མདོ་སྡུད་པ་དེ་གོང་མ་དེ་རྡོག་རྡོག་བྱས་ནས་ཚིགས་བཅད་བྱས་ནས་མར་འདུམ་བདེ་བོ་བྱས་ནས་གསུངས་བཞག་ཀྱི་རེད་ཤག་བྱས་ན་དེ་ཡིན་དུས་གོང་མ་དེ་ལས་ལོགས་སུ་དྲངས་ནས་འགྲིག་གི་མི་འདུག་ཟེར། དྲང་དགོས་ཡས་ཀྱི་རྒྱུ་མཚན་ཁྱོན་ནས་མི་འདུག་ཟེར། དེ་དྲངས་བསྡད་པ་དེ་གི་གོང་མ་ཨོ་ད་དེ་ཅིག་ཅིག་ལགས་སོ། ད་ནི་ད་གསལ་བཤད་གཉིས་པ་ཅིག་གནང་ཆོག་པ་ཅིག་རྣམ་བཤད་ལ་ད་ལྟ་ཅིག་སོང་སོང་ཨ། བྱས་ད་དེ་ཟེར་འོང་དུས་སྒང་ལ་ད་རྣམ་བཤད་ཀྱི་ནང་ལོགས་ལ་ཉོན་མོངས་མཚན་ཉིད་པ་རེད་ཟེར་ཡ་དེ། སྤྱིར་བཏང་ནི་ད་ག་རེ་ཟེར་དགོས་རེད་གོ། ཉོན་མོངས་མཚན་ཉིད་པ་ཡིན་དགོས་པ་དེ་ད་ཁོ་བི་གེ་ག་འདྲ་འདྲ་དེ་བཞག་གི་ཡོད་རེད་ཟེར་ཡ་དེ། ཉོན་མོངས་མཚན་ཉིད་པ་དེ་གང་ཟག་ཁོ་རང་གི་རྒྱུད་ལ་ཡོད་ནི་དེ་བེད་སྤྱོད་བཏང་ཡ་དེ་འདྲའི་གི་འདི་ཟེར་ཡོང་དུས་སྒང་ལ་དོན་དག་རྡོག་རྡོག་གཞན་དོན་སྒྲུབ་པའི་ཡན་ལག་དེ་དགོས་ཀྱི་ཡོད་རེད། དེ་རེད་དམ། གཞན་དོན་སྒྲུབ་པའི་ཡན་ལག་དེ་དགོས་ཀྱི་ཡོད་རེད། གཞན་དོན་སྒྲུབ་པའི་ཡན་ལག་དེ་ག་འདྲ་འདྲ་ཅིག་འགྲོ་དགོས་ཀྱི་ཡོད་རེད་ཟེར་ཡ་ཡིན་ན། གཞན་དོན་དུ་བུ་སྟོང་ལ་སོགས་པ་དེ་དག་སྐྱེ་ཡོང་བའི་སྐབས་སུ་བྱང་ཆུབ་སེམས་དཔའ་དེ་ཚོ་གི་བུ་སྟོང་ལ་སོགས་པ་དེ་དག་སྐྱེ་ཡོང་བའི་སྐབས་སུ། རྒྱུད་ལ་ཉོན་མོངས་ཅུང་ཙམ་ཡོད་པའི་སྒོ་ནས་སྐྱེས་པ་ཡིན་ན་གྲུབ་པ་ཡིན་ན། ཕར་ཕྱོགས་ཀྱི་གདུལ་བྱ་དེ་ཚོ་ལའང་ཁོ་རང་ཚོ་དང་ལུས་དང་ཅིག་སྨོན་ལམ་གྱི་ཟེར་ན་ད་ལུས་ཀྱི་འགྲོ་སྟངས་ཟེར་ན་ལུས་ཀྱི་ཕྲ་རགས་ཀྱི་འགྲོ་སྟངས་དེ་ལས་དབང་གིས་བྱུང་བ་དང་ཉོན་མོངས་ལ་ཅུང་ཙམ་བསྟུན་པ་དེ་ཅིག་འདྲ་བོ་འདྲ་བོ་ཅིག་ཡོད་དུས་སྒང་ལ་ཁོ་རང་ཚོ་དང་རྣམ་པ་མཐུན་པའི་སྒོ་ནས་ཆོས་མང་པོ་ཞིག་སྟོན་ཐུབ་ཀྱི་ཡོད་རེད། ཉོན་མོངས་ཀྱི་ཁྱོན་ནས་མེད་པ་ཅིག་ནི་བྱང་ཆུབ་སེམས་དཔའ་དེ་ཅིག་གི་འདི་ཅིག་ཡོང་བ་ཡིན་ན་སྤྲུལ་པ་ཅིག་ཡོང་བ་ཡིན་ན་ཕར་ཕྱོགས་དེ་ལ་ཡང་ལུས་དག་པ་ཅིག་མིན་ན་མཐོང་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་གི་ཁྱད་པར་ཅིག་ཡོད་རེད། དེ་རེད་ད། འོ་དེ་ནི་ད་དྲི་བ་དེ་འདི་ཡིན། ད་ཨ་ལེ་དེ་ནི་དེ་མ་གཏོགས་ད་མི་གོ་བ་ཅིག་ཤོག་དྲི་བ་དེ། ཨོ་ད་ལྟ་འདི་གསུངས་འོང་དུས་སྒང་ལ་འདི་ཅིག་འདུག་ཨ། འདི་གི། འདོད་པའི་སྲིད་པ་དེ་རེད་ཟེར། ད་གཞན་དུ་དེ་རེད། འདོད་པའི་སྲིད་པ་དེ་རེད་ཟེར། ཉོན་མོངས་ཡོངས་སུ་རྫོགས་པ་མ་རེད། འདི་རེད་ད། འདོད་པའི་དེ་ངས་བཤད་དགོས་མ་རེད་ད་གི། ད་ཁྱོད་རང་གི་གསུང་འདི་ན་ལ། ཉི་སྣང་ཁོ་རང་ན་བཤད་བྱས་ག་དེ་ད་འདོད་སྲེད་གཅིག་པོ་རེད་ར། ད་ལྟ་འདི་བཤད་བྱས་ན་ངས་འདི་བཤད་དགོས་མ་རེད་ད། སྙིང་རྗེ་དང་རྐང་གཅིག་སེམས་ཀྱི་ཀུན་ནས་བསླངས་ཆགས་པའི་གི་ན་ཁོ་འཁོར་བ་སྐྱེ་ལེན་འདོད་ཀྱི་འདོད་པ་ཅིག་འདུག་བ། དེ་རེད་ལ། མ་རེད་མ་རེད་མ་རེད། མི་ཕོངས་ཀྱི་ཉོན་མོངས་དེ་ལ་ད་ ད་ག་རང་རེད། འདོད་པའི་སྲིད་པ་དེ་རེད། ད་དེ་ག་དེ་མཐོང་ས་ངས་མཐོང་ས་ད་དེ་ག་ཤེས་འདུག་མཐོང་། དགེ་ལ་མ་དེ་མེད་འགྲོ། འདོད་པ་དང་སྲིད་པའི་དུས་གཅིག་པ་མ་རེད་དེ། ད་གོ། ངས་གསལ་བཤད་བྱས་ཡང་གཅིག་པ་མ་རེད་ར། ད་ལྟ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པའི་གི་བྱང་སེམས་འཕགས་པ་སྐྱེ་བ་ལེན་བྱེད་ཀྱི་རྒྱུད་ལ་ཉོན་མོངས་མེད་ཀྱི་བསྟན་པ་ཅིག་འདུག་ཨ། སྐབས་འདིའི་མི་སྤོང་བཅུའི་ཉོན་མོངས་དེ་དེ་མ་རེད་ཟེར། སྐབས་འདིའི་མི་སྤོང་བཅུའི་ཉོན་མོངས་དེ་ག་རེ་རེད་ཟེར་ན་ཉོན་མོངས་མཚན་ཉིད་པ་ཅིག་རེད། དེ་ཡང་དེ་སེང་མེད། ད་འདི་རྣམ་བཤད་ཀྱི་གསུང་སྟངས་དེ། རྣམ་བཤད་ཀྱི་གསུང་སྟངས་དེ་གསལ་བྱེད་དེ་ཀྱི། དེ་ཡང་ འདོད་པ་དང་གཟུགས་ཀྱི་ཟག་པ་སྲེད་པ་འདོད་ཆགས་དེ་བྱེད་དགོས་རེད། ཁོང་གཉིས་ནང་ཡོད་རེད། མ་རིག་པ་དང་ལྟ་བས་བསྡུས་པ་ནི་མ་ཡིན་ནོ་ཟེར་གཉིས་ནང་ནས་ཡོད་དུས་སྐབས་འདིར་མི་སྤོང་བཅུ་ཡི་ཉོན་མོངས་དེ་ཉོན་མོངས་མཚན་ཉིད་པ་གཅིག་རྣམ་ཤེས་ནུས་མཐུ་གསུངས་ཡོད་རེད། ད་གཞུང་གི་ཚིག་ཟིན་བྱས་པ་ཡིན་ན་རེད་བ། དེ་ད་ར་བཀའ་ཡོད་རེད། གཞུང་གི་ཚིག་གི་མ་ཁུ་ཏུ་ལས་འོ་དེ་ག་རེ་ཡོད་རེད་ཟེར་ན། ཉན་རང་རྣམས་ཀྱིས་ཆེད་དུ་གཉེར་ཏེ་མི་སྤོང་གི་འཇུག་དགོས་ཀྱི་འདུག་བ་ཟེར། འོ་དེ་དེ་རེད། དེ་ལ་ད་ཉོན་མོངས་མཚན་ཉིད་པ་མ་ཡིན་ན། ཉོན་མོངས་ཉན་རང་རྣམས་ཀྱིས་ཆེད་དུ་གཉེར་ཏེ་མི་སྤོང་བ་དེ་ཡོང་ས་མི་འདུག་ཟེར། ད་གོ་བ་ད་དྲི་བ་ཡིན་ད། ཨོ་ད་ལྟ་འཇུ་མི་ཕམ་རྒྱ་མཚོས་ཀུན་མཁྱེན་མི་ཕམ་རྒྱ་མཚོའི་ལུང་ད་ནི་འདི་རེད་ཤག་235་དེ་གི་ནང་ལོགས་ལ། འདི་ནི་མ་སོང་བ་འདུག་ག་ན། དེའི་རྗེས་སུ་འབྲངས་ནས་ཚོགས་ལམ་ཆུང་ངུ་ནས་ཟེར། ད་ལམ་ཤེས་སྐྱེ་བ་ཡོད་པར་བཞེད་ཟེར། འོ་ད་དུས་སུ་ཅི་ད་དེ་ནི་མ་ལས་འོང་འདུག་ག་ལ་འདི། ཟག་བཅས་ཀྱི་འདུ་བྱེད་ལ་སྐྱོན་དུ་མཐོང་བས་མངོན་པར་ཞེན་པ་སྤངས་པའོ་ཟེར་འོང་འདུག་ག་ལ། འོ་འདིའི་སྐབས་ཀྱི་ད་ལྟ་དེ་སྤང་དགོས་ཀྱི་དེ་ཟེར་དགོས་རེད་བ། ད་དེ་གི་ཟག་བཅས་ཀྱི་འདུ་བྱེད་ལ་སྐྱོན་དུ་སྤངས་ནས་མངོན་པར་མཐོང་བ་སྤང་ལུགས་སྤང་སྟངས་དེ་ག་འདྲ་འདྲ་ཟེར་བཞག་གི་ཡོད་ཡིན་ན། ད་གཉེན་པོ་སྐྱེ་བའི་སྟོབས་ཀྱིས་སྤངས་ཟེར་དེ་འདྲའི་རང་ནས་ཡིན་གྱི་མ་རེད་བ། འདི་འདྲའི་མ་རེད། ཞེ་སྡང་ད་གཉེན་པོ་ ད་དེ་ལན་རྒྱབ་ཡོད་ན་ད་རང་ཁབ་ཏུ་ཨོ། གཉེན་པོ་སྐྱེ་བའི་སྒོ་ནས་སྤངས་ཡོད་རེད། ཁོ་རང་གི་ཕ་རོལ་པོ་ད་ཕ་དཔེར་ན་ང་ད་གྲོགས་པོ་ཟེར་བ་ད་གྲོགས་པོ་རྩ་ཆེན་པོ་ཟེར་ངས་དཔེ་བཞག་ན་དགེ་ལ། གྲོགས་པོ་རྩ་ཆེན་པོ་ཟེར་བ། ང་ཡིན་པ་ཆ་བཞག་ད་ཁྱོད་ཡིན་པ་ཆ་བཞག་ཅིག་དཔེ་ཡུན་རིང་པོ་འགྲོ་བ་ད། རྗེས་སུ་ཉི་མ་གཅིག་ད་སྐྱོན་འགྲོ་ཅིག་ཁྱད་མཚར་མཐོང་ཚར་བ་ལ་རྗེས་ནས་གཞན་པ་འགྲོ་ལོག་འགྲོ་ད་དེ་རིང་ཙམ་ཅིག་ད། ལགས་སོ། ཐུགས་རྗེ་ཆེ། ད་ མ་ཡིན་པ་ཆ་བཞག་དེའི་རྗེས་ལ་ལེགས་བཤད་རྡོ་རྗེ། ལེགས་བཤད་རྡོ་རྗེ། ལགས་སོ། སློབ་དཔོན་མཆོག་ལ་འཚམས་འདྲི་ཞུ་ཡ་དང་། ད་ལམ་ཤེས་ཀྱི་རང་བཞིན་དེ་ངོས་བཟུང་ཡོང་དུས་སློབ་དཔོན་འདི་འདྲ་གསུངས་འདུག་ད་ལྟ་ཉོན་མོངས་ཆེད་དུ་གཉེར་ནས་མི་སྤོང་བ་དེ་ལམ་ཤེས་ཀྱི་རང་བཞིན་དུ་ངོས་བཟུང་ནས། དེ་ལྟ་བུའི་གི་ཉོན་མོངས་ཆེད་དུ་གཉེར་ནས་མི་སྤོང་བའི་གི་ཉོན་མོངས་དེ་བྱང་སེམས་ཀྱི་བླང་བྱར་ཆགས་ཀྱི་རེད། ཉན་ཐོས་ཀྱི་སྤང་བྱར་ཆགས་ཀྱི་རེད་གསུངས་པ་རེད་བ། ད་ཉན་ཐོས་ཀྱི་ཡང་སྤང་བྱར་ཆགས་ས་མ་རེད་ཟེར་ངས་བསམ་ན། ད་ཉན་ཐོས་ཀྱི་ཡང་དེ་སྤང་བྱར་ལྟ་བ་མ་གཏོགས་སྤང་བྱར་ད་ཆགས་དགོས་མ་རེད། དངོས་གནས་བྱས་ན་དེ་བླང་དགོས་ར། ཁོ་ཡང་སེམས་ཅན་གྱི་དོན་དུ་གཞན་དོན་གྱི་དོན་དུ་ཁོ་ར་སྐྱེ་དགོས་རེད་བ་ཟེར། དེ་ག་འདྲ་ན་ཟེར་དེ་ཞུ་ཡ་ཅི་དང་། ད་ལྟ་མ་འོངས་པ་ཤེས་དགོས་མ་རེད། ད་སྐབས་ཐོབ་ཤེས་དགོས་ཁོ། མ་འོངས་པ་ད་ཆ་ཚང་ལྟ་ཆོག་ཁོ་ཡང་ཆ་ཚང་ཆ་ཚང་དེ་ཉན་ཐོས་ཀྱི་སྤང་བྱར་ལྟ་བ་མ་གཏོགས་སྤང་བྱར་ཆགས་ས་མ་རེད་བ། ཉན་ཐོས་ག་ལྟ་གི་རེད། ཉན་ཐོས་ཀྱི་ད་ལྟ་སྙིང་རྗེ་དང་རྐང་གཅིག་ཟེར་བ་ཁོ་འདི་ལངས་ནས་གི་ན་འཁོར་བ་སྐྱེ་ཡ་ལེན་དུས་ཁོ་དུག་ལྟར་ལྟ་གི་རེད། སྤྱིར་བཏང་འཁོར་བ་ཟེར་དེ་ཁོ་དུད་འགྲོ་གི་ཚང་དང་མེ་མ་འོབས་ཀྱི་འོབས་ལྟ་བ། ད་དུང་དེ་ལ་ཨ་ནི་ལ་རྒན་ལགས་འདི་ན་འདི་གཅིག་ཡིན་ད། ཉན་ཐོས་ཀྱི་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ལྟ་བྱང་ཆུབ་ཐོབ་འདོད་ཀྱི་བློ་དེ་ཡང་ཉན་ཐོས་ཀྱི་སྤང་བྱར་ཆགས་ཀྱི་རེད་བས། དེ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཐོབ་འདོད་ཀྱི་བློ་དེ་ཉན་ཐོས་ལ་ཉན་ཐོས་ཀྱི་སྤང་བྱར་ཆགས་ཀྱི་རེད་དམ་མ་རེད། ག་རེ། དེ་ཆགས་ས་རེད་བ། གཅིག་པ་རེད་དོ། རེད། ད་ག་རང་རེད། ལགས་སོ། ཨ་ནི་ད་དེ་ནས་དེའི་རྗེས་ལ་སློབ་མ་དེ་ཚོ་བཏང་བ་ཡིན་ན་དེ་དམིགས་བསལ་བཏང་གི་འདུག་བ། ཁ་སང་སྔས་མ་ནས་ད་ག་ནང་བཞིན་བྱས་ནས་ད་རེས་ད་ག་ཡིན། སློབ་མ་བསྟན་བཅོས་གསུམ་པ་རྟ་མགྲིན་ཚེ་རིང་། རྒན་ལགས། ང་ཡི་དེ་ང་རང་གི་དོགས་པ་རང་ཡིན། ལགས་སོ། ཨ་ནི་ད་ནི་མདོ་ལས་ཡོད་ར། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཨ་ནི་བདུད་རྩི་ལྟ་བུའི་ཆོས་ཤིག་ང་ལ་རྙེད། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཕྱོགས་སུ་གནས་པར་བྱ་ལ་ཡིན། ཨ་ནི་དེ་འདྲ་ཨ་ནི་རྗེས་ལ་ཨ་ནི་ག་ལབ་དགོས་རེད། ཁམས་དང་མོས་པ་ལ་བརྟེན་ནས་ད་ཐེག་ཆེན་མི་འདྲ་བ་ལ་ད་ཆོས་གསུངས་ར། ད་དེ་འདྲ་གསུངས་དུས་སྐབས་སུ་ཨ་ནི་དེ་འདྲ་བ་གི་ཐེག་པ་གསུམ། ཐེག་པ་མི་འདྲ་བ་གི་ཨ་ནི་སངས་རྒྱས་ཀྱི་ལམ་ཡང་དག་པ་དེ་ཡོད་ར། ལམ་ཡང་དག་པ་དེ་ཨ་ནི་སུ་ཡིས་ཨ་ནི་སྨྲ་ནུས་རེད་ཟེར། དེ་འདྲ་བ་གི་ལམ་ཡང་དག་པ་ཞིག་ཡོད་ར། ཨ་ནི་སུ་ཡིས་བཀྲལ་ནུས་རེད་ཟེར་ར། དྲི་བ་གཅིག་དེ་ཡིན་ར། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་ལབ་དུས་སྐབས་སུ་ཡོད་ར། ཨ་ནི་མི་ནུས་ལབ་དུས་སྐབས་སུ་དབང་པོ་རྟུལ་པོ་གཅིག་པུ་ལ་ཨ་ནི་དེ་གོ་བར་མི་ནུས་ལབ་དགོས་རེད་པས་ཀྱི། ཡང་དེ་ལ་ཨ་ནི་དབང་པོ་རྣོན་པོ་དེ་ཡང་ཚུད་རེད་ཟེར། ལགས་སོ་ལགས་སོ། ད་དེ་ངས་ཁ་ཐུག་གི་ལན་རྒྱག་ཆོག་སྐབས་ཐོག་གོ། དྲི་བ་ཐ་མ་དེ་ཡིན། ཨོ་ལགས་སོ་ལགས་སོ། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་ཟེར་བའི་སྐབས་ཡོད་ར་གི་ལ། དེ་འདྲ་གི་སུ་ལ་བསྟན་ཀྱང་གོ་བར་མི་ནུས་པའི་ཆོས་ཅིག་ཡོད་ར་གི་ལ། འོ་ཆོས་དེ་ཨ་ནི་ད་དེ་ཆོས་དེ་བཀྲལ་ཡོད་རེད་པས་ལབ་ནས་ཡོད་ར། དེ་བསམ་ད་ཟབ་པ་དང་ཞི་བ་དང་སྤྲོས་བྲལ་ཟེར་མང་པོ་བཤད་དེ་འདུག་ལ། འོ་ད་དེ་འདྲ་བོ་དེ་སྐབས་ཐོག་གི་ད་ཁོང་གི་སངས་རྒྱས་མ་ཐག་ཏུ་ཁོང་རིགས་ཀྱི་ཐུགས་རྒྱུད་ལ་ད་སངས་རྒྱས་ཀྱི་རྗེས་སུ་མཛད་ར། ད་ཁོང་གི་རྒྱུད་ལ་ཐུགས་རྒྱུད་ཀྱི་འཁྲུངས་བཞག་པའི་ཡོན་ཏན་དེ་ཚོ་སྐབས་ཐོག་གི་ད་གདུལ་བྱ་དེ་སྨིན་ཡོད་མ་རེད། ད་སྨིན་ངོ་ཙམ་པ་བལྟས་ན་ཅིག་ཕན་ཐོགས་ཡོད་མ་རེད། ད་དེ་ཙམ་ཟིག་སོང་རེད། ལགས་སོ། ད་མ་འོངས་པ་ལ་དེ་ལ་ཕན་ཐོགས་ཡོད་པ་རེད། ལགས་སོ། དགེ་བཤེས་བསྟན་འཛིན་དོན་བཟང་། ཧ་ལས་དེའི་རྗེས་དེ་མེད་ལོག་བཞག་ཡིན། ད་དེའི་རྗེས་ལ་མཁན་པོ་ངག་དབང་ཆོས་བཟང་གྲ་སྒྲིག་གནང་རོགས། ཚང་མ་ལོག་ལ་ཨ་ནི་ཕྱི་དྲོའི་འཚམས་འདྲི་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་སློབ་དཔོན་ལགས་ལ་ཡ་ཨ་ནི་གཅིག་དེ་236་རེད་འདུག་དེ་ཡ་འདི་འདྲ་གསུངས་འདུག་ཨ་ནི་ལམ་མ་ཞུགས་པའི་ ལམ་དུ་མ་ཞུགས་པའི་སྔོན་དུ་སྤྲོས་བྲལ་ནི་རྟོགས་པ་ཡོད་པར་མཁས་ཆེན་ཞི་བ་འཚོས་དབུ་མ་རྒྱན་གྱི་འགྲེལ་པ་ལས་འགྲེལ་པ་སོགས་ལས་གསུངས་སོ་ཟེར་གྱི་འདུག་བ། འོ་དེ་ལ་ཡ། དེ་ག་རེ་ཟེར་རེད། དཔེར་ན་ལམ་དུ་མ་ཞུགས་པའི་གང་ཟག་གིས་ད་ཐེག་ཆེན་དབང་པོ་རིགས་ཅན་རྣོན་པོ་ཡིན་ས་རེད་བ། འོ་དེའི་རྒྱུད་ལ་སྤྲོས་བྲལ་རྟོགས་པའི་ནི་ཡེ་ཤེས་ཅིག་འདུག་བ། སྤྲོས་བྲལ་རྟོགས་པའི་ད་ཡེ་ཤེས་ཟེར་གྱི་རེད་པས། ཡེ་ཤེས་རེད། ཡེ་ཤེས་རེད། འོ་ཡེ་ཤེས་ཡོད་དུས་སྒང་ལ་དེ་འདྲས་དེ་ནི་ག་རེ་ཟེར་རེད། ངེས་འབྱུང་གི་བསམ་བློས་ཟིན་དང་མ་ཟིན། ནི་སྐྱབས་འགྲོས་ཟིན་དང་མ་ཟིན་དེ་འདྲའི་བློ་དེ། དེ་འདྲས་དེ་ཟིན་པ་ཡིན་ན་དེ་འདྲས་དེ་ལམ་ཆགས་ཀྱི་མ་ནི་མ་ཡིན་པ་ག་རེ་ཅིག་ཆགས་རེད། མ་ད་དེ་ད་ང་ཚོ་ཐེག་པ་ཆེན་པོ་འདྲ་ཡིན་ཚོ་ན་ད་ངེས་འབྱུང་གི་བློ་ཙམ་ཐུབ་པ་ཅན་དེ་ལམ་ལ་འཇུག་ཁོ་རང་བཞག་གི་མེད་ཨ། མ་རེད་མ་རེད་མ་རེད། ཁོ་ཡེ་ཤེས་རེད་བ། ཐེག་པ་ཆེན་པོ་ལམ་ལ་འཇུག་མ་འཇུག་ཟེར་དེ་ཀུན་རྫོབ་བྱང་ཆུབ་སེམས་རིན་པོ་ཆེ་ནམ་སྐྱེ་ན་ཐེག་པ་ཆེན་པོ་ལམ་ལ་འཇུག་པ་ར། ངེས་འབྱུང་གི་བློ་ཡོད་མེད་དེ་གི་འབྲེལ་བ་ཁོ་རང་མི་འདུག་ད་ལྟ་དབང་པོ་རྣོན་པོ་དེ་ཚོ་ཕལ་ཆེ་ཤོས་དང་ངེས་འབྱུང་མེད་པའི་ཁྱད་ད། དང་པོ་ཁོ་བསམ་བློ་བཏང་གི་རེད་ད། དཔེར་ན་འདི་ནི་བསམ་བློ་བཏང་ནས་ད་ཁོ་རང་དེ་ལ་ཁེ་བཟང་ཡོད་ཨེ་ཡོད་མེད་ད་དེ་ཁོ་རང་གི་ཉམས་ལེན་བྱས་ན་ཡང་དག་པ་རྟོགས་སོང་ན་འདི་ལ་ཁེ་བཟང་ཡོད་མེད་ད་ནི་དང་པོ་དེ་ལྟ་མཁན་དེ་ཕར་ངེས་འབྱུང་ཡོད་མ་རེད་ད། དེ་འདྲའི་གང་ཟག་དེ་ག་རེ་ཟེར་ཟེར་ནང་པ་རེད་མ་རེད། ག་རེ། ཨོ་དེ་འདྲའི་གང་ཟག་འདི་ལམ་དང་པོ་རྟོགས་འགྲོ་མཁན་དེ་ལ་བས། ཨོ་ན་ལམ་མ་ཞུགས་གང་ཟག་གི་སྤྲོས་བྲལ་རྟོགས་པའི་གང་ཟག་དེ་ནང་པ་རེད་མ་རེད། ཨོ་ནང་པ་ཡོད་ཆོག་གི་ད་དེ། ནང་པ་རེད་དོ། ཨ་ནི་སྐྱབས་འགྲོ་ཡོད་རེད་ཁོ། སྐྱབས་འགྲོ་ཡོད་ཆོག་ཁོ་རྒྱ། སྐྱབས་འགྲོ་ཁྱད་པར་ཅན་ཡོད་རེད། ཡོད་རེད་ག་རེ། སྐྱབས་འགྲོ་ཁྱད་པར། ཁྱད་པར་ཅན་ཟེར་ན་ནང་པའི་གཞུང་ནས་བཤད་པའི་སྐྱབས་འགྲོ་ཁྱད་པར་ཅན་དེ་ཡོད་རེད་པས། དེ་ཁོ་ནང་པ་ད་ཕྱི་རོལ་པའི་ལྷ་དེ་ཚོ་ལ་ཅིག་ཨ་ནི་ལྷར་མི་འཛིན་པར་ན་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་ལྷར་འཛིན་པ་དང་དེ་དཔེར་ན་འཚེ་བ་མེད་པའི་ལམ། མ་རེད་མ་རེད། སྐྱབས་འགྲོ་སྐྱབས་འགྲོ། སྐྱབས་འགྲོ་དེ་ར་དེ། ནང་པ་སངས་རྒྱས་སྐྱབས་འགྲོ་ཡོད་རེད་བ་ཁོ་ལ། ཡོད་དོ། སྐྱབས་འགྲོ་ཟེར་ཙམ་པ་ལ་ཁྱོད་མཚན་ཉིད་ཚང་མ་ད་གི། མ་རེད། སྐྱབས་འགྲོ་ཡོད་ཙང་ཨ་ནི་ཁོས་ཨ་ནི་གཞན་ལ་ཕར་རེ་ལྟོས་བྱེད་ཀྱི་རེད། ག་རེ། སྐྱབས་འགྲོ་ཡོད་པའི་རེ་ལྟོས་བྱེད། དེ་འདྲའི་གི་ལམ་མ་ཞུགས་གང་ཟག་སྤྲོས་བྲལ་རྟོགས་པའི་གང་ཟག་དེ་གིས་གཞན་ལ་ཕར་ཨ་ནི་རེ་བ་བྱེད་ཀྱི་རེད། བྱེད་ཆོག་ར། བྱེད་ཆོག་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ནས་ཁོ་གཞན་ལ་ཕར་སྐྱབས་ཆོག་གི་རེད། ག་རེ་འཁོར་བ་ལ་འཇིགས་ནས། དེ་ཆོག་རེད། ཨོ་དེ་ཆོག་སོང་ན། ཨེ་ནི་ངེས་འབྱུང་རེད་དོ། དེ་ལ་འཁོར་བ་དང་འཁོར་བ་ལ་ཡིད་འབྱུང་ང་རོ། མ་ར་འཁོར་བ་ངེས་འབྱུང་ཟེར་དེ་མ་རེད་ལ། ངེས་འབྱུང་ཟེར་ན་ངེས་འབྱུང་གི་བློ་དང་ངེས་འབྱུང་འཁོར་བ་དང་ངན་སོང་ལ་འཇིགས་ནས་ངེས་ལས་སྟོང་ཉིད་རྟོགས་རོ་ད། ད་ངེས་འབྱུང་ཟེར་ཙམ་པ་ལ། འཁོར་བ་ལ་སྙིང་པོ་མེད་པར་ངེས་ཏེ་ཐར་འདོད་ཀྱི་བློ་བཅོས་མིན་རང་རྒྱུད་ལ་སྐྱེ་དགོས་རེད། ངེས་འབྱུང་བློ་ཟེར། དགེ་བཤེས་བསྟན་འཛིན་དོན་བཟང་ལགས་ཀྱི་དྲི་བ་དེ་ལ་ངས་ལན་ཅིག་ག་ཟེར་བ་རེད་ད། ཁྱེད་ཀྱི་ཚབ་བྱས་ནས་ངས་ལན་ཅིག་ཕུལ་བཞག་གིན། ཨ་ནི་ད་ལྟ་དབུ་མ་འཇུག་པའི་ནང་ལ། སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་རྟོགས་ནས་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་ཞེས་པའི་སྐབས་ལ། ཨ་ནི་ཕྱོགས་སྔ་མུ་སྟེགས་པ་ལྟ་བུ་ལ། ཨ་ནི་ཆོས་ཅན་བུམ་པ་ལྟ་བུ་ཅིག་ག་ཟེར་རེད། བདག་མེད་དབུ་མའི་གཏན་ཚིགས་ཀྱི་རྟགས་ལ་བརྟེན་ནས་སྟོང་ཉིད་དོན་སྤྱིའི་ཚུལ་དུ་གཏན་ལ་ཕབ་སའི་ཕྱོགས་སྔ་ཅིག་ཡོད་རེད་བ། དེ་འདྲའི་འདྲ་པོ་དེ་དང་པོ་མུ་སྟེགས་པ་རེད་བ། འོ་དང་པོ་ནས་ངེས་འབྱུང་དང་ཡང་དག་པ་དང་གང་ཡང་ཡོད་མ་རེད་དེ། ཁོ་གནས་ཀར་ཐད་ཀར་སྟོང་ཉིད་བསྟན་པ་ལྟ་བུ་རིགས་ལམ་གྱི་སྒོ་ནས། འོ་དེ་ཚོའི་རིགས་དེ་ཚོ་ལ་ངེས་འབྱུང་དང་ཡང་དེ་ཚོ་དགོས་ས་མ་རེད་བསམ་གྱི་འདུག་ལམ་སང་བདག་མེད་ཀྱི་ལྟ་བ་དོན་སྤྱི་དོར་རྒྱུད་ལ་སྐྱེ་གི་ཡོད་རེད་བ། ད་དེ་དབུ་མ་འཇུག་པའི་ནང་གསལ་པོ་འདུག་བ། ད་བྱས་པ་འདི་འདྲ་རུ་མེད་འདྲ་ད་ངས་ཞུས་བཞག་ཡོད། ལགས་སོ། དེའི་རྗེས་ལ་མཁན་པོ་ངག་དབང་ཆོས་བཟང་། དེ་ནས་དེའི་རྗེས་ལ་དགེ་བཤེས་རིག་འཛིན་རྡོ་རྗེ་འདྲ་འདྲ་གནང་། ཨོ་སློབ་དཔོན་ལགས། ད་ངས་མ་ཅིག་དྲི་བ་གཙང་ཤོག་དེ་མ་ཅིག་བལྟས་ཡིན། ད་ཞེ་དྲག་ཅིག་ད་ལྟ་ཁ་ཐུག་བལྟ་དུས་ཞེ་དྲག་མགོ་ཚོས་མ་སོང་། ཡིན་ན་ཡང་ཁྱེད་ཀྱི་ཕལ་ཆེར་ལམ་གྱི་རང་བཞིན་ཉོན་མོངས་མི་སྤོང་བ་ཟེར་བའི་དེ་ཁ་ཐུག་ལ་སྙིང་རྗེ་ལ་སོགས་པ་དེ་ཚོ་དེ་ནས་ལམ་གྱི་སྐབས་འདི་ཉོན་མོངས་མི་སྤོང་བ་ཞེས་པའི་ཉོན་མོངས་དེ་བཞག་ན་འགྲིག་གི་མ་རེད། འགྲིག་གི་མ་རེད་ལབ་མ་རེད་ད། བཞག་ཟེར་མདོ་གི་ནང་ཁོ་རང་བཞག་བཞག་དེ་ཚོ་རེད། སྙིང་རྗེ་ལ་སོགས་པ་དེ་ཚོ་བཞག་ཟེར་བ་རེད། བཞག་པ་དང་གང་ལ་སྙིང་རྗེ་དང་གང་ཅི་ད་ལྟ་དེ་ཨར་ཁང་ཅི་ཡིན་ལོང་དེ་མ་དྲང་བྱང་ཆུབ་ཀྱི་སེམས་དང་སྨོན་ལམ་ལ་སོགས་པ་དེ་ཉིད་དག་པ་རེད་ཟེར་དེ་ད་ལྟ་ལེགས་བཤད་གསེར་ཕྲེང་ནང་ལ་ཡང་འདི་ག་དེ་ནི་མདོ་གི་གནད་མཁྱེན་བཞག་འདུག་འདི་འདྲ་གསུངས་འདུག་ཁྱེད་ཀྱི་གཙང་ཤོག་ནང་ལོགས་ལ་འདི་འདྲ་འདུག་ཤོག་གྲངས་240་ནི་དེ་ནང་ལ། དེ་རེད་ད། གོང་དུ་སྨོས་པའི་ལུང་དག་ལ་ཅུང་ཟད་དཔྱད་ན་མདོ་ལས་གསུངས་པའི་ལམ་གྱི་རང་བཞིན་ཉོན་མོངས་མི་སྤོང་བ་ཞེས་པའི་ཉོན་མོངས་དེ་སྙིང་རྗེ་དང་སྨོན་ལམ་སོགས་ཡིན་ན། དེ་ནི་ཉན་ཐོས་རྣམས་ཀྱི་སྤང་བྱ་ཡིན་ལ། བྱང་སེམས་རྣམས་ཀྱི་ཆེད་དུ་སྤང་བྱ་མ་ཡིན་པ་ཞིག་དགོས་པས། དེ་ཁྱེད་ཀྱིས་གསུངས་བཞག་འདུག་བ། དེ་གཞི་མཐུན་པ་ནི་མ་ཡིན་པའི་ཕྱིར་ཟེར་ཏེ་གོ། མ་རེད་ད། དེ་འདྲ་ཅིག་དགོས་རེད་གསུངས་འདུག་བ། ད་དེ་ཚང་མ་དེ་ཚིག་གཅིག་ར། གང་ལ་མ་གང་དེ་གཞི་མཐུན་པ་ཟེར་ཙམ་པ་ལ། དེ་གཉིས་ཀྱིས་ད། ད་ཁྱེད་ཀྱིས་ག་རེ་བཞག་ཡོད་རེད། ད་ལྟ་རྡོག་རྡོག་དེ། རྡོག་རྡོག་དེ་འོག་ནས་མ་རྡོག་རྡོག་བཤད་པ་རེད། སྙིང་རྗེ་དང་གང་ལམ་གྱི་རང་བཞིན་ཉོན་མོངས་མི་སྤོང་ཞེས་པའི་ཉོན་མོངས་དེ་ག་རེ་ལ་བཞག་འདི་འདྲ་ཅིག་ལ་བཞག་དགོས་རེད་ཟེར་ངོས་ཀྱིས་གསུངས་འདུག་འོག་ལ་བཤད་པ་རེད་ད། སྙིང་རྗེ་དང་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་འཁོར་བ་སྐྱེ་བ་ལེན་འདོད་ཀྱི་འདོད་པ་ཞིག་འདུག་ཨ། འོ་དེ་དེ་རེད་ད། རྡོག་རྡོག་བཤད་ན། དེ་བྱས་ཙང་ཁྱེད་ཀྱིས་དེ་རེད་ཟེར། སྙིང་རྗེ་ལ་སོགས་པ་དེ་ཚོ་མ་རེད་གསུངས་བཞག་འདུག་ད། སྙིང་རྗེ་ལ་མ་རེད་ལབ་མ་ཤེས་ད་ཁོ་རང་ཅག་ལས་ཅིག་རྗེ་རེད། ཡིན་ན་ཡང་ད་ལྟ་དེ་གཉིས་ཀྱི་གཞི་མཐུན་དེ་མ་རེད་ལ་ད། མ་རེད་ལབ་ཡོད་མ་རེད་ཟེར་གྱི་ཡོད་མ་རེད། འདི་རྩོམ་ཤོག་ནི་གསལ་པོ་བྲིས་བཞག་འདུག་བ། དེ་ཡིན་པ་ཡིན་ཙང་དེ་འགལ་འདུ་རེད་འདུག་ཟེར། རེད་བ། ལགས་སོ། ཧ་ལས་དགེ་བཤེས་རིག་འཛིན་རྡོ་རྗེ། ལགས་སོ། ཨ་ནི་མཁན་པོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་དེ་ང་ད་དྲི་བ་དེ་ད་ལྟ་དེ་ཤོག་གྲངས་236ནང་ལ། ཨ་ནི་ད་ཨ་ནི་རྒན་ག་རེ་གསུངས་སོང་ཞེས་ཟེར་ན། ཨ་ནི་ཚོགས་ལམ་ཆེན་པོ་ལ་ཨ་ནི་སྤྲོས་བྲལ་རྟོགས་པའི་ར་དོན་དམ་མ་ཡིན་པའི་སྤྲོས་བྲལ་ཚོགས་ལམ་ཆུང་ངུ་ལ་ཡོད་རེད་ཁོ། ཚོགས་ལམ་ཆེན་པོ་ལ། ཆུང་ངུ་ལ་ཡོད་རེད། མ་རེད་མ་རེད། ཚོགས་ལམ་ཆེན་པོ་ལ་ཨ་ནི་དོན་དམ་མ་ཡིན་པའི་མ་རེད། ད་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་རྟོགས་པའི་གི་སྒོམ་བྱུང་སྐྱེས་པ་གསུངས་པ་ཡིན་སོང་ཙང་། ཡོད་རེད། ཨ་ནི་ཚོགས་ལམ་འབྲིང་གི་སྐབས་སུ་ངེས་པར་དུ་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད་ཟེར་རོ། དེ་ད། དོན་དམ་བདེན་པ་རྟོགས་དགོས་ཀྱི་ཡོད་རེད། ལགས་སོ་ལགས་སོ། ག་རེ་ཟེར་ཏེ་སྒོམ་བྱུང་གི་སྔོན་ལ་བསམ་བྱུང་འགྲོ་དགོས་རེད་ལབ་དགོས་ར། རེད་ལ། ད་དེ་ངེད་ལ་ག་རེ་ཟེར་ཏེ་མགོ་ཚོགས་ཀྱི་རིགས་པ་ཅིག་ག་རེ་གཏོང་རེད་ཟེར་ན། འོ་ན་ཟེར། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ལ་ཐོས་བྱུང་གི་ཤེས་རབ་མ་སྐྱེས་བར་དུ་ཚོགས་ལམ་ཆུང་ངུ་མི་སྐྱེ་བ་རེད་པས་ལབ་ཡིན། ཐོས་བྱུང་གི། ཐོས་བྱུང་གི་ཤེས་རབ་མ་སྐྱེས་བར་དུ་ག་རེ་རེད་ཟེར་ཏེ། ཚོགས་ལམ་འབྲིང་ཡིན་ན་ཨ་ནི་ག་རེ་རེད། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ལ་བསམ་བྱུང་གི་ཤེས་རབ་སྐྱེས་པས་ཁྱབ་ཀྱི་འདུག་ཨ། བསམ་བྱུང་ཤེས་རབ་ཁྱབ་མ་རེད་ད། བསམ་བྱུང་དང་ཐོས་བྱུང་གི་བསམ་བྱུང་ལ་ཡིན་པས། བསམ་བྱུང་གི་ཤེས་རབ། བསམ་བྱུང་ཁྱབ་མ་རེད། ཐོས་བྱུང་དང་བསམ་བྱུང་གང་རུང་སྐྱེ་དགོས། སྔོན་དུ་འགྲོ་དགོས་ལ་རེད། མེད་བྱས་ཙང་སྒོམ་བྱུང་གི་སྔོན་ལ་བསམ་བྱུང་། བསམ་བྱུང་སྔོན་ལ་ཐོས་བྱུང་མ་རེད་པས། ག་རེ། སྒོམ་བྱུང་གི་སྔོན་ལ་བསམ་བྱུང་། བསམ་བྱུང་སྔོན་ལ་ཐོས་བྱུང་རེད་བ། གོ་རེད་གོ་རེད། བྱས་ཙང་དེ་ཨ་ནི་ཚོགས་ལམ་འབྲིང་གི་སྐབས་སུ་ལ་སྟོང་ཉིད་ལ་བསམ་བྱུང་ཐོབ་དགོས་རེད། དེ་མ་ཐོབ་ན་ཚོགས་ལམ་འབྲིང་ཐོབ་གི་མ་རེད། རྒྱུ་མཚན་ག་རེ་གང་འདུག་ཟེར་ན། ཚོགས་ལམ་ཆེན་པོ་གི་སྐབས་སུ་ལ་ཨ་ནི་སྟོང་ཉིད་ལ་སྒོམ་བྱུང་སྐྱེ་བ་གསུངས་རེད་ཟེར་ར། ཚོགས་ལམ་འབྲིང་པོ་ལ་གཉིས་ཡོད་རེད། ད་ངས་དེ་ལ་ག་རེ་ལབ་གི་ཡོད་རེད་ཟེར་ན། ཨ་ནི་འོ་ན་ཨ་ནི་སྟོང་ཉིད་ལ་ཐོས་བྱུང་གི་ཤེས་རབ་མ་སྐྱེས་བར་དུ་ལ་ཚོགས་ལམ་ཆུང་ངུ་མི་ཐོབ་པ་རེད་པས་ལབ་ཡིན། ཚོགས་ལམ་འབྲིང་སྐབས་སུ་ག་རེ་རེད། སྟོང་ཉིད་ལ་ཨ་ནི་ལམ་མཚན་ཉིད་པ་ཐོབ་མ་བསམ་བྱུང་སྐྱེ་དགོས་འདུག་ཨ། མ་ཐོབ་ཟེར། ད་གཅིག་གཉིས་རེད་བ། ད་གཉིས་པ་དེ་ནི་ག་རེ་ཟེར་ཏེ། ཨ་ནི་དེ་འདྲའི་གི་བསླབ་གཞི་ལ་ཨ་ནི་སྤྲོས་བྲལ་རྟོགས་པའི་གི་ཨ་ནི་བློ་ཡི་དགོས་པ་དེ་ནི་རྒྱ་གཞུང་གི་ཁུངས་ཡོད་རེད་པས། རྒྱ་གཞུང་མ་མདོ་ཁོ་རང་ད་ལྟ་ངས་ལབ་སོང་། སྤྲོས་བྲལ་རྟོགས་པ་ལ་ཡིན་ད། སྤྲོས་བྲལ་རྟོགས་པ། སྤྲོས་བྲལ་རྟོགས་པ་ཟེར་ཏེ། ཨོ་ཡ། རྣམ་གྲངས་མ་ཡིན་པའི་དོན་དམ་རྟོགས་དགོས་པ་དེ་སྤྲོས་བྲལ་རྟོགས་དགོས་པ་གི་རྒྱ་གཞུང་གི་ཁུངས་ཡོད་རེད། རྒྱ་གཞུང་ཁུངས་ཟེར་ན་ད་གང་ལྟར་ཀྱང་ལམ་ཤེས། ཁྱོད་རང་གི་འདི་ནང་མ་ལ་ཁུངས་ག་རེ་དྲངས་ཤག་ཟེར་དུས་ཙམ་པ་ལ་ནི། བླ་མ་མི་ཕམ་རིན་པོ་ཆེ་གི་དེ་ཁུངས་དུ་དྲངས་འདུག་ཨ། རེད། དེ་མ་གཏོགས་རྒྱ་གཞུང་ཁུངས་སྐད་དྲངས་མི་འདུག་ཨ། རེད་རེད། ད་དེ་ངས་ཁྱོད་རང་ད་ངས་དེ་རིགས་པ་གི་སྒྲུབ་ཐུབ་ཀྱི་ད། ཡ། ད་ལྟ་རྒྱ་གཞུང་ཁུངས་ཟེར་ཙམ་པ་ལ་ད་ལྟ་འདི་ཤེས་དགོས། ད་དབུ་མ་རྒྱན་འགྲེལ་གི་ནང་ལོགས་ལ་ཡང་དག་ཤེས་ཕྱིར་སྔོན་བཏང་ཙམ་ཟེར་བའི་ཡང་དག་ཟེར་གི་འདུག་ཨ། ཨོ་དེ་ངོས་འཛིན་འོང་ཙམ་པ་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ངོས་ཟིན་བྱ་བ་རེད་ད། ལགས་སོ་ལགས་སོ། ད་དེ་ད་འགྲིག་འདུག་ཡ། ད་འོ་ན་ད་ལྟ་དེ་ཨ་ནི་མཁས་པ་སོགས་ཀྱིས་ཨ་ནི་དོན་ངོ་མར་རྟོགས་པ་བརྒྱད་བསྡུས་ལབ་གི་ཡོད་རེད་བ། ག་རེ། མཁྱེན་གསུམ་གྱི་དོན་ངོ་མར་རྟོགས་པ་བརྒྱད་བསྡུས་ལབ་གི་འདུག་བ། ག་རེ། ལམ་ཤེས་དང་གཞི་ཤེས་དང་རྣམ་མཁྱེན་དེ་ཚོ་ལ་ད་བདག་མེད་པ་རྟོགས་པ་ལ་སོགས་པ། བདག་མེད་ཕྲ་རགས་ལ་སོགས་པ་རྟོགས་པ་དེ་འདྲ་ཡིན་ན་དོན་ངོ་མར་རྟོགས་པ་བརྒྱད་བསྡུས་ཚུལ་ག་འདྲ་རེད། ག་འདྲ་བྱས་ནས་བསྡུ་གི་ཡོད་རེད། ད་དོན་མངོན་རྟོགས་བརྒྱད་བསྡུ་སྟངས་དེ་ལ་ད་ག་རེ་ཡོད་ཙམ་པ་ལ་ཨ་ནི་དེ་མཆོད་བརྗོད་སྐབས་ནས་བསྟན་པའི་མཁྱེན་པ་གསུམ་དེ་བསྟན་བཅོས་ལུས་སྐབས་ནས་ཀྱི་རྣམ་པ་བརྒྱད་དེ་ཚོ་བསྡུ་དགོས་ད། ལགས་སོ་ལགས་སོ། དེ་ལས་སླ་བོ་རེད། ད་སྦྱོར་བ་བཞི་པོ་དེ། ལགས་སོ། དགེ་བཤེས་བསྟན་འཛིན་ནོར་བུ། ལགས་སོ། ད་མཁན་པོ་གིས་ད་ལྟ་སྐྱེ་དགུ་མཐའ་དག་གི་འགྲོ་ལམ་དཀར་པོ་ཟེར་དེའི་ནང་ལ་མ་དེ་འདྲ་ཞིག་འདུག་བ། ལུས་ཅན་མཐའ་དག་གི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་མངའ་བས། མ་འོངས་པར་སྐྱེ་དགུ་མཐའ་དག་ལ་ལམ་ཤེས་སྐྱེ་རུང་བར་བསྟན་པ་དང་། དེ་ལས་འཕྲོས་ནས། ད་ལུས་ཅན་མཐའ་དག་ཨ་ནི་མ་འོངས་པར་ལམ་ཤེས་སྐྱེ་རུང་བ་ཡིན་ཙང་། དེ་ནས་འཕྲོས་ནས་སྤྱིར་བཏང་གཞུང་དེ་ཁོ་རང་ཁ་ཐུག་ལ་ཡ་ལམ་ཤེས། དེའི་ཁ་ཐུག་ལ་ཡ་འཁོར་བ་ལ་མཐའ་ཡོད་མེད་སྐད་ཆ་བརྗོད་རེད་པ། ལགས་སོ་ལགས་སོ། བྱས་ཙང་ནི། མཁན་པོ་གིས་ད་སྔ་འགྱུར་རྙིང་མའི་གསུང་སྟངས་བྱས་པ་ཡིན་ན་འདྲ། འཁོར་བ་ལ་མཐའ་ཡོད་དང་ཡོད་རེད་ཡོད་མ་རེད་བཀའ་འདྲི་དེ་ཡིན། ད་ང་དེ་གསལ་པོ་ཆེ་ཕྲ་བྱས་མེད། དྲང་མོ་བཤད། ད་དེ་ནང་ལ་གསུང་སྟངས་བྱས་པ་ཡིན་ན་ནི་ལུས་ཅན་མཐའ་དག་གི་རྒྱུད་ལ་བདེ་གཤེགས་སྙིང་པོ་མངའ་བ་ཡིན་ཙང་། ད་དེ་སྔ་འགྱུར་གྱི་གཞུང་ལ་སོང་མཁན། སྔ་འགྱུར་གྱི་གཞུང་ངས་དྲངས་ནས་ཁྱེད་ཤེས་དགོས་རེད་ཟེར། བྱེད་སྟངས་འདི་ནང་ལ་བཤད་རྒྱུ་ད་འཁོར་བ་མཐའ་ཡོད་པ། ད་འཁོར་བ་ད་སེམས་ཅན་རེ་རེ་ལ་བསམ་བློ་བཏང་ན་ད་འཁོར་བ་མཐའ་ཡོད་ད་གང་ལྟར། མཐའ་ཡོད་རེད་པ། ཡོད། བྱེད་སྟངས་ད་འདི་འདྲ་རེད། སེམས་ཅན་རེ་རེ་ལ་ཆ་བཞག་ན་འཁོར་བ་ལ་མཐའ་ཡོད་རེད། ཨ་ནི་སྤྱིར་འཁོར་བ་ལ་མཐའ་ཡོད་རེད་པ། ད་འདི་འདྲའི་གི་མདོ་ལུང་མང་པོ་ཡོད་པ། འཁོར་བ་ལ་མཐའ་ཡོད་པའི་གི་མདོ་གི་ལུང་མང་པོ་ཡོད་པ། ད་འཁོར་བ་ལ་མཐའ་ཡོད་ཟེར་གི་མདོ་ལུང་ཡོད་རེད། མཐའ་མེད་ཟེར་མདོ་ལུང་ཡོད་རེད། ད་ཁྱེད་རང་གིས་ག་རེ་བཤད་ཀྱི་ཡིན་པ། ད་ལུགས་འདིར་གཞི་བཞག་བྱས་ཚང་མ་གང་ཟག་རེ་རེ་ད་བསམ་བློ་བཏང་ན་མཐའ་ཡོད་རེད། སྤྱིར་བཏང་འཁོར་བ་མཐའ་ཡོད་མ་རེད། མཐའ་ཡོད་མེད་ཟེར་བཞག་དེ་དཀའ་ལས་ཁག་པོ་རེད་འདུག་ད། ད་སྤྱིར་བཏང་ད་གང་ཟག་རེ་རེ་ལ་འཁོར་བ་ལ་མཐའ་ཡོད་ན། ད་དཔེར་ན་ང་ལྟ་བུ་འདྲ་ཅིག་བསམ་བློ་བཏང་ན་ད་མ་འོངས་པ་ན་རིམ་པ་བཞིན་དུ་ཚོགས་ལམ་མཐོང་ལམ་ཐོབ་འོང་དུས་ད་ཕལ་ཆེར་ཁོ་སངས་རྒྱས་ཡ་འགྲོ་མཐའ་ཡོད་པ་ཁོ་བོར་ད། དེ་སྒྲུབ་ཐུབ་ཀྱི་རེད་བ། དེ་སྒྲུབ་ཐུབ་ཀྱི་རེད། དེ་སྒྲུབ་ཐུབ་ད་གཞན་པ་དེ་ཕ་གཞན་པ་ལྟ་དགོས་ན་དེ་དཀའ་ལས་ཁག་པོ་རེད། ད་ལུས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་མངའ་བསྡད་པ་སོང་ཙང་ནི་སངས་མ་རྒྱས་པའི་སེམས་ཅན་ཅིག་མེད་རེད་བ། སངས་རྒྱས་རུང་མ་ཡིན་པའི་སེམས་ཅན་ཞིག་མེད་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་རུང་རེད་བ། སངས་རྒྱས་རུང་ཟེར་བ་ད། བྱས་ཙང་སེམས་ཅན་ཐམས་ཅད་སངས་རྒྱས་སོང་ན་འཁོར་བ་ལ་མཐའ་རྫོགས་རེད་བ། སངས་རྒྱས་རུང་རེད་ད། ནམ་ཟིག་རྒྱས་ཟེར། རྒྱས་རུང་ཙམ་མ་ཟད་པའི་རྒྱས་ངེས་རེད་བ། དེ་རེད། ངེས་པ་མ་རེད། ངེས་པ་མ་རེད། སྔ་འགྱུར་རྙིང་མའི་བློར་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་རེད་བ། ངེས་ཟེར། དེ་ལ་རྒན་དེ་ལ། སྔ་འགྱུར་རྙིང་མའི་ལུགས་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་རེད་བ། དེ་རྒན། སེམས་ཅན་ཐམས་ཅད་སངས་རྒྱས། རྒན་འདི་ལ་སྣོན་པ་ཅིག་ཞུ་བ། སྤྱིར་བཏང་རྩ་བའི་ད་ལྟ་རྒན་འདི་ལ་རྒན་གྱིས་གསུང་ཡ་དེ་ལ་སྣོན་པ་ཡིན། ད་སྤྱིར་བཏང་འདི་གསུང་གི་ཡོད་རེད། ལེགས་བཤད་གསེར་ཕྲེང་ནང་ལོགས་ལ་སྤྱི་མཚན་མཐའ་མེད་ཨ་ནི་བཞེད་པའི་གི་གྲུབ་མཐའ་དེ་ཅུང་བདེ་བར་སྣང་བ་གསུངས་རེད་བ། དེ་བཞེད་ས་དེ་ག་བ་བཞེད་ཡོད་རེད་ཟེར་ན་ཕལ་ཆེར་མཆིམས་མཛོད་དེ་རེད། མཆིམས་མཛོད་ཕ་གིའི་མཛོད་གནས་གསུམ་པའི་སྐབས་སུ་ཡོད་ས་ཅིག་ཡོད་པ་དེ་རེད། ད་ང་ཚོ་དེ་རིགས་པ་ཅིག་བཏང་བསྡད་དགོས་རེད། རྒན་གྱིས་ད་ལྟ་ཁས་ལེན་བྱེད་སྟངས་བྱས་ན་རིགས་པ་ག་རེ་བཏང་བ་རེད་ཟེར་ན་ང་སངས་རྒྱས་འགྲོ་གི་རེད། ཁོ་སངས་རྒྱས་རེད། ཁོ་སངས་རྒྱས་རེད་ཟེར་ན་ང་རང་ཚོ་ད་ལྟ་སྡིངས་ཆ་འདི་ལ་ཡོད་པ་དེ་འདིའི་ནང་ལོགས་ལ་ཡོད་ཀྱོག་གང་ག་སངས་རྒྱས་འགྲོ་གི་རེད་ཟེར་ད་ཁས་ལེན་དགོས་པ་ཆགས་རེད། བྱས་ན་དེ་ཙམ་དུ་མ་ཟད་འདིའི་ནང་ལོགས་ལ་འབུ་གྲོག་མ་གཅིག་འགྲོ་གི་ཡོད་ན་ཁོ་ཡང་སངས་རྒྱས་ཀྱི་རེད་ད་ཟེར་ལབ་སོང་ན་དེ་ཡང་སངས་རྒྱས་འགྲོ། དེ་བྱས་ན་ད་འདི་ཝཱ་ར་ཎ་སིའི་ཉེ་འཁོར་ཡོད་ཀྱོག་སྲོག་ཆགས་གང་ག་ཆགས་འགྲོ། དེ་ནས་ཕར་ཕར་བྱས་ན་འཛམ་བུ་གླིང་དུ་དེ་ནས་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ཡོད་པ་དེ་ཆགས་འགྲོ་གི་འདུག་ཁོ་རིགས་ལམ་དེ་ད་ང་སངས་རྒྱས་ཡོད་པ་དེ་ཡོད་རེད་ཟེར་ནས་སོ་སོ་ཐག་བཅད་ན་ར། ང་ཡོད་ན་ཁྱོད་མེད་པའི་རྒྱུ་མཚན་ཡོད་མ་རེད་བ། ད་རིགས་པ་དེ་འདྲས་ཀྱི་བཏང་དགོས་རེད་བ། དེ་ལན་མེད་ན་འགྲིག་འདུག་ལན་མེད་ན་འགྲིག་ལན་འདུག་གལ་ཆེ་བ་གལ་ལ། ད་དེ་འདྲས་རེད་བ། ད་སྤྱིར་བཏང་གང་ཟག་ཅིག་ཕར་ཚོགས་ལམ་འདྲ་ཐོབ་ཡོད་ན། ཨ་ནི་ད་སྦྱོར་ལམ་དང་ད་མཐོང་ལམ་ངེས་ཅན་འདྲ་ཆགས་སོང་ན་གང་ཟག་དེ་ད་ག་རང་ཁོ་དེ་ལྟར་རེད་བ། དཔེ་བཞག་དེ་ཟེར་བ་མ་རེད། དེ་ཟེར་བ་མ་རེད། ལ་གོ་འཛིན་མ་གཏོགས་ད་ངས་གང་ཟག་ཟེར་ལ་ཕ་རོལ་པོ་ལ་བདེ་བར་གཤེགས་པའི་སྙིང་པོ། ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཙམ་གྱིས་ད་དེ་ལ་གང་ཟག་ མ་དེ་ཟེར་བ་མ་རེད། རྒན་གྱིས་ད་གིན་ག་རེ་གསུངས་ཟེར་ན་ང་རང་ལྟ་བུ་སངས་རྒྱས་འགྲོ་གི་རེད་དེ་གསུངས་ཚར་ར། ང་རང་སངས་རྒྱས་རེད། ལྟ་བ་ཟེར་བ་ད། དཔེར་ན་ང་ལྟ་བུ་དཔེར་ན་ང་མི་གཅིག་ར། ད་དཔེར་ན་ཚོགས་ལམ་ལ་ལྟ་བ་འདྲ་གང་ཟག་ཟེར། དེ་དངོས་གནས་ཡིན་གྱི་རེད། དེ་འགྲིག་དེ་ད། ངས་གསལ་བཤད་ངས་དེ་ལ་གསལ་བཤད་དེ་ཆུང་ཆུང་བྱེད་ཆོག་ཅིག་དགེ་བཤེས་ལགས། གཅིག་དེ་ར། ཨ་ནི་སངས་རྒྱས་རུང་རེད། མཐའ་ཡོད་ཟེར་རེད། མཐའ་མེད་དེ་ཁྱེད་རང་མདོ་སྐད་ཆ་མི་འདུག་སློབ་དཔོན་ལགས། སློབ་དཔོན་ལགས། སློབ་དཔོན་ལགས། དེ་ལ་དྲི་བ་དེ་ལ་ངས་ལན་རྒྱབ་ཤོག་ར། གཅིག་དང་། ལན་ལགས་སོ། གཅིག་དང་ཡིན། འདི་དྲི་བ་ གང་ཡིན་ཟེར་ན་སོ་སོ་སངས་རྒྱས་རུང་རེད། འཁོར་བ་སྤང་རུང་རེད་ཟེར་རྒྱུ་མཚན་བརྗོད་རོགས། དེ་གང་ཡིན་པའི་རྒྱུ་མཚན་དེ་གང་ཟེར་ན་རང་གི་སེམས་དེ་རང་བཞིན་འོད་གསལ་བ་དང་དྲི་མ་བསླུ་བ་དང་རང་ལ་ཡ་ནི་ག་རེ་འཁོར་བ་སྤོང་བྱེད་ཀྱི་གཉེན་པོ་ཡོད་པའི་རྒྱུ་མཚན་ཡོད་རོགས། དེ་སེམས་ཅན་ཐམས་ཅད་ལ་ཡོད་རོགས། ཁྱིམ་མཚེས་གསུམ་དེ། དེ་བཞིན་དུ་སེམས་ཅན་ཐམས་ཅད་འཁོར་བ་སྤང་རུང་རེད། སངས་རྒྱས་རུང་རེད། རྒྱས་རུང་རེད་ལ་རེད། དེ་ལེགས་བཤད་གསེར་ཕྲེང་ནང་ལོགས་ལ་བྱས་ཙང་དེའི་དོགས་པ་བྱེད་རོགས། ལ་མཐའ་ཡོད་པས་ཁྱབ་ཟེར་བ་ས་བོན་རྟགས་སུ་བཀོད་ནས་མྱུ་གུ་སྐྱེས་པ་རྟགས་མྱུ་གུ་སྐྱེས་པ་གྲུབ་པ་ནང་བཞིན་ཆགས་འགྲོ་གི་འདུག་སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད་ན་སེམས་ཅན་ཉུང་དུ་འགྲོ་བ་དང་མང་དུ་འགྲོ་བའི་གི་ཨ་ནི་བྲི་འཕེལ་གྱི་རྣམ་གཞག་དེ་ཡོད་དགོས་ཀྱི་རེད། མ་རིག་འཁྲུལ་འཁོར་དེ་ལ་ཟད་མེད་འཕེལ་བ་མེད་ཟེར་ལབ་དུས་སེམས་ཅན་ཉུང་དུ་འགྲོ་ཡ་མི་འདུག་མང་དུ་འགྲོ་ཡ་ཡང་མི་འདུག་བྱས་ན་ཉུང་དུ་འགྲོ་ཡ་མེད་ན་རྫོགས་ཡ་ཡོད་མ་རེད། རྫོགས་ཡ་མེད་ན་སེམས་ཅན་གཅིག་ཀྱང་མ་ལུས་པ་སངས་རྒྱས་འགྲོ་ས་ཡོད་མ་རེད། དེ་འདྲས་རེད། ཁོང་ད་དེ་ནས་ཨ་ནི་མཁན་པོ་དཀོན་མཆོག་ཆོས་བཟང་། ཐ་མ་དེ། འོ་ལགས་སོ། སློབ་དཔོན་ལགས། ད་ནི་ད་ལྟ་འདི། བུ་ཕྲུག་མདོ་སྔགས་བསྟན་པའི་ཉི་མ་གིས་རེད་བ། ཉན་རང་རྣམས་ལ་གཞན་དོན་སྲིད་པར་འཇུག་ལྡོག་གི་བློ་དུག་ལྟར་སྤོང་བའི་ཐབས་ལ་མི་མཁས་པ་དང་ཟེར་བ། ད་སྤོང་བ་མ་ཡིན་པའི་ཉོན་མོངས་པ་ཟེར་དུས་ཙམ་པ་ལ་བྱང་ཆུབ་སེམས་དཔའི་ལམ་གྱི་གྲོགས་ལ་ཟིན་པ་དེ་ཉན་རང་གིས་སྤང་གི་རེད། དགྲ་ནང་བཞིན་བརྩིས་ནས། ད་འདི་སྤང་ཡ་དེ་ད་ཡ་སྙིང་རྗེ་དང་སྨོན་ལམ་འདྲ་བོ་ཅིག་གིས་ན་ནིང་འདི་སྤང་བྱ་ལ་སྤང་བྱ་ཁོ་རང་མ་རེད་བ། ད་ལྟ་ཁྱེད་འདི་ནང་ལ་སྤང་བྱ་ཙམ་ལ་མིང་ཉོན་མོངས་ཀྱི་མིང་དུ་བཏགས་པ་རེད་གསུངས་འདུག་བ། རེད། ཞེ་སྡང་སྙིང་རྗེ་དང་ཀུན་རྫོབ་བྱང་ཆུབ་སེམས་དེ་སྤང་བྱ་རེད་ད། ལ། རྟོག་པ་ཕྲ་མོ་རེད། སྤང་བྱ་རེད། ག་འདྲས་ཟེར། སྙིང་རྗེ་ཟེར་འདུག་ཨོ་ཡ། སྙིང་རྗེ་ཟེར་འགྲོ་ད་ཐིག་ལ་ཁོ་ཚོ་རྟོག་པ་ཕྲ་མོ་རེད་ཡ། ད་འདི་འདྲ་ཡིན་ན་རེད་བ། ད་ཁྱེད་ཀྱིས་འདི་འདྲ་གསུངས་ན་ད་དཔེར་ན་ནི་ཀུན་རྫོབ་སེམས་བསྐྱེད་ཡང་སྤང་བྱ་ཡིན། ལམ་ཡང་སྤང་བྱ་ཡིན། ཐེག་ཆེན་གྱི་ལམ་ ལམ་ཡང་སྤང་བྱ་ཡིན་ལབ་གི་མ་རེད། ཆ་ཚང་སྤང་བྱ་ཡིན་ལབ་གི་མ་རེད། ད་དེ་མ་ཡིན་ན་རེད་བ། དེ་འདྲ་མ་ཡིན་ན་ད་ལྟ་མི་སྤོང་གི་ཉོན་མོངས་ཟེར་ཡ་དེ་ད་ལྟ་ཉོན་མོངས་ཟེར་ཡ་གི་ཁོ་མིང་བཏགས་པ་མ་རེད་མི་འདུག་བ། ཉོན་མོངས་མཚན་ཉིད་པ་མ་རེད་ལ། ལ། ཉོན་མོངས་ཀྱི་མིང་བཏགས་བྱས་པ་རེད། ཁོ་བྱེད་ལས་མཚུངས་པའི་སྒོ་ནས་ཉོན་མོངས་ཀྱི་མིང་བཏགས་པ་བྱས། ཨོ་ཡ། ད་དེ་གཅིག་བྱས། དེ་ནས་ད་ལྟ་དེ་ཐེག་ཆེན་ཚོགས་ལམ། ཚོགས་ལམ་གྱི་སྐབས་སུ། སྤྲོས་བྲལ་རྟོགས་པའི། སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་སྤྲོས་བྲལ་རྟོགས་རེད་ཅིག་གསུངས་འདུག་བ། ད་དེ་རྣམ་གྲངས་མ་ཡིན་པའི་དོན་དམ་སྤྲོས་བྲལ་དེ་རྟོགས་ཀྱི་ཡོད་ན། རྣམ་གྲངས་མ་ཡིན་པའི་དོན་དམ་སྤྲོས་བྲལ་དེ་ད་ལྟ་རྒྱུད་བླ་མ་ནང་ལ་རྣམ་གྲངས་མ་ཡིན་པའི་དོན་དམ་དེ་བསྟན་གྱི་རེད་ཡོད་མ་རེད། དཔེར་ན་རེད་བ། ཕྲ་ཕྱིར་ཐོབ་པའི་ཡུལ་མ་ཡིན། དོན་དམ་ཡིན་ཕྱིར་བསམ་པས་མིན། ཆོས་ཉིད་ཟབ་ཕྱིར་འཇིག་རྟེན་པའི། བསྒོམ་པ་ལ་སོགས་ཡུལ་མ་ཡིན། ཞེས་ཀྱི་གཞུང་དེ་གི་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་དེ་བསྟན་གྱི་རེད་ཡོད་མ་རེད། ད་དེ་ཡག་པོ་གོ་མ་སོང་ད་གི། དེ་སློབ་དཔོན་ལ་དེ་གསུངས་སོང་ཡ། ད་ཀུན་རྫོབ་སེམས་བསྐྱེད་དང་ཨ་ནི་བྱང་ཆུབ་ཀྱི་སེམས། ད་དེ་སྤྲོས་བྲལ་མ་ཡིན་པའི་རྣམ་གྲངས་མ་ཡིན་པའི་དོན་དམ་དེ་སྙིང་རྗེ་ཆེན་པོ་དེ་སྤང་བྱ་ཡིན་གསུངས་སོང་། ལབ་དགོས་ཀྱི་ཡོད་རེད་བ། ཡ་གསུངས་ད། ད་དེ་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་དེ་བསྟན་རྒྱུ་ན། སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་དེ་རྟགས་ཀྱིས་རྟོགས་མི་ནུས་པ་དང་། རྗེས་དཔག་གིས་རྟོགས་མི་ནུས་པ་དང་། འཇིག་རྟེན་པའི་ཐོས་བྱུང་དང་བསམ་བྱུང་གིས་རྟོགས་མི་ནུས་པ་གསུངས་འདུག་བ། ཨ་ནི་ཐེག་ཆེན་ཚོགས་ལམ་དང་པོ་ཉིད་ནས་རིགས་ངེས་ཀྱི་ཚོགས་ལམ་ཆུང་ངུའི་སྐབས་སུ་དེ་རྟོགས་པ་དེ་ག་འདྲས་སེ་ཡོང་རེད། རྟོགས་པ་དེ་རྗེས་དཔག་ཚང་མ་སྐྱེ་གི་རེད། ལ། རྗེས་དཔག་ཚང་མ་སྐྱེ་གི་རེད། ད་དེ་རྗེས་དཔག་གིས་མི་རྟོགས་གསུངས་ཚར་བ། སློབ་དཔོན་ལགས། མི་རྟོགས་གསུངས་ཚར་ཟེར་མ་རེད། མ་ད་དེ་རེད་བ། ཕྲ་ཕྱིར་ཐོས་པའི་ཡུལ་མ་ཡིན། དོན་དམ་ཡིན་ཕྱིར་བསམ་པས་མིན། བསམ་པས་མིན་ད་དུ་བསམ་བྱུང་གི་རིགས་པ་དེ་རྗེས་དཔག་རེད་བ། གཉིས་སྣང་ཅན་གྱི་བློ་གིས་མ་རྟོགས་ཟེར། བསམ་བྱུང་གི་རིགས་པ་དེ་རྗེས་དཔག་རེད་བ། རྗེས་དཔག་གིས་མི་རྟོགས་ལབ། གཉིས་སྣང་ཅན་གྱི་བློ་གིས་མ་རྟོགས་ལབ་ཀྱི་ལ། སློབ་དཔོན་ལགས་ཡིན་དེ་གསུངས་སོ། རྗེས་དཔག་དེ་གཉིས་སྣང་ཅན་གྱི་ཤེས་པ་ཡིན་པའི་ཕྱིར་རེད་བ་ད། རྟགས་མ་རེད། མཁན་པོ་ལགས་ལྟ་ཞུ། སློབ་དཔོན་ལགས་དེ་གསུངས་སོ་ཡིན་ད། ཨ་ནི་སློབ་པའི་རྒྱུད་ཀྱི་ཨ་ནི་སྙིང་རྗེ་དང་ཀུན་རྫོབ་ཀྱི་བྱང་ཆུབ་སེམས་དང་ཨ་ནི་ཚད་མེད་བཞི་ལ་སོགས་པ་ཚོ་ཚང་མ་རྟོག་པ་རེད་བ། དེ་ཚོ་སྤང་བྱ་རེད་སོ། སྤང་བྱ་བླང་བྱ་མ་རེད། ཨ་ནི་བླང་བྱ་དང་བླང་བྱ་འགལ་གྱི་མ་རེད། མ་རེད། འགལ་ཟེར་ཙམ་པ་ལ་སྤྱིར་བཏང་ཁ་ཁ་རེད། མ་རེད། བླང་བྱ་ གཞི་མཐུན་མེད་པ་ཙམ་གྱིས་འགལ་བ་བཞག་གོ་མ་ང་སོ། སྤང་བྱ་ཟེར་ད་དེ་འདྲས་གཅིག་གསུངས་ན་ད་ཁྱེད་ཀྱིས་འདི་རེད་བ། སྤོང་བ་མ་ཡིན་པའི་ཉོན་མོངས་ཟེར་དེ་ཁྱབ་ཆེ་དྲགས་འདུག་དེ་འདྲས་གསུངས་ན། ཡ་ཡ། ལགས་སོ། དུས་བྱས། ཨ་ནི་ད་འདི་ད་ད་ལྟ་ཚོགས་ཐུན་འདི་གསུང་བཤད་གནང་མཁན་སློབ་དཔོན་ཚུལ་ཁྲིམས་དར་རྒྱས། ཁོང་གི་རྩོམ་ཤོག་ཆ་ཚང་བ་ཅིག་ད་ཁ་སང་དངོས་གནས་ཏོག་ཙམ་མར་ཀློག་ཡིན་ལ། ཏོག་ཙམ་དེ་རིང་ཡང་ད་ད་ལྟ་འདུག་སེ་སྒྲོག་སྦྱོང་བྱས་ཡོང་དུས་སྒང་ལ་དཔེ་ཡག་པོ་བྲིས་ཤག་གསུང་བཤད་མར་གནང་སྟངས་རེད། དེ་ནས་ལན་ད་གང་ཅི་ཡི་ཆ་ནས་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་བྱས། ད་ནང་བཞིན་བྱས་ནས་དེ་ནས་གླེང་སློང་བ་འབུམ་རམས་པ་བསྟན་འཛིན་ཉི་མ་ནེ་གི་མཆོག་གིས་ཡང་དྲི་བ་སྙིང་བསྡུས་ཁ་གསལ་པོ་དཔེ་གཙང་མ་ཞུ་བཏང་སོང་། མང་པོ་ཅིག་བཤད་བསྡད་ན་ཡང་ཁོ་རང་འགྲོ་མི་འདུག་དེ་བྱེད་དུས་དམིགས་བསལ་གྱི་ཐུགས་རྗེ་ཆེ་འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་འགྲོ་སྟངས་བྱས་ན་ངས་ད་རྩོམ་ཤོག་དེ་ལ་སྡོམ་འདྲ་བོ་ཅིག་རྒྱག་ནས་ཅིག་འགྲོ་དགོས་རེད་དེ། ད་དམིགས་བསལ་སྡོམ་རྒྱག་ཡ་དེ་ཕལ་ཆེར་རྒྱག་བསྡད་ན་མང་པོ་ཞེ་པོ་ཅིག་ཡང་ཉིན་གྱི་མྱོང་བ་མང་པོ་བཤད་བསྡད་ན་དུས་ཚོད་འཕྲོ་བརླག་འདྲ་བོ་ཅིག་ཆགས་འགྲོ་ས་རེད། དེ་ཡིན་དུས་ཨ་ནི་དེ་ལ་ད་མདོར་བསྡུས་ཅིག་རྒན་གྱིས་ད་གིན་གསུང་ཡ་དེ་ལ་ཁོ་གསལ་བཤད་ཅིག་བྱས། དམིགས་བསལ་གཞན་པ་ཁེ་མེད། རྒན་གྱི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་གསུང་ཡ་དེ་ད་ག་རང་གསེར་ཕྲེང་ཁོ་རང་ལྟར་ན་དེ་འདྲ་བོ་ཅིག་ཆགས་འགྲོ། མི་སྤོང་བཅུའི་ཉོན་མོངས་ཟེར་ཡ་དེ་ཉོན་མོངས་མཚན་ཉིད་པ་ལ་མ་བཞག་པའི་བཟོ་འདྲ་ཅིག་སླེབས་ཀྱི་ཡོད་རེད་དེ། དེ་གསེར་ཕྲེང་ནང་ལོགས་ལ་ད་ཡིག་ཕྲེང་གཉིས་འདྲ་བོ་ཐུང་ཐུང་ཅིག་ཡོད་རེད། ད་གཙོ་བོ་གསལ་པོ་ག་བ་ནས་ཡོང་རེད་ཟེར་ན། སྐབས་བཞི་པའི་སྐབས་སུ་མི་དགེའི་དོན་བསྡུ་ཅིག་ཕྱིན་ཡོང་དུས་སྒང་ལ་མཁྱེན་གསུམ་གྱི་དོན་བསྡུ་བྱས་རེད་བ། ཟག་པ་དང་བཅས་པ་དང་ཟག་པ་མེད་པ་ཞེས་པའི་གི་སྐབས་སུ། དེ་ནས་མདའ་དུག་མདའ་ཕོག་པ་ལྟར་ཟེར། ད་དེ་ཡི་གེ་ནང་ལོགས་ལ་མདའ་དཀྲུག་ཟེར་ཡ་ཅིག་སླེབས་དེ་རེད། ཡིན་ན་ཡིན་དེ་ཡི་གེ་རྙིང་པ་ནང་ལ་མདའ་དུག་མདའ་རེད། མདའ་དུག་མདའ་ཕོག་དུས་སྒང་ལ་ག་རེ་བྱེད་དགོས་རེད་ཟེར་ན། མདའ་ཕོག་བྱེད་ཀྱི་རྨ་དང་བཅས་པ་མཉམ་པོ་བཀོག་འགྲོ་དགོས་རེད། ད་མདའ་དང་རྨ་བཅས་པ་ག་རེ་བྱས་ནས་ཟེར་ན། ཁོ་རྨ་དང་བཅས་པ་མཉམ་པོ་མ་བཀོག་ན་ཁྱབ་འགྲོ་དགོས་རེད། དེ་ཡང་སྔར་ལམ་ཤེས་ཀྱི་སྐབས་སུ་ཤེས་ཟིན་པ་ལྟར་ཟེར་དུས་སྐབས་གཉིས་པའི་སྐབས་གསུང་ཡ་དེ། མདོར་ན་ད་ང་ཚོ་ནམ་རྒྱུན་འགྲེལ་བཤད་རྒྱག་དུས་གསེར་ཕྲེང་གི་གསུང་སྟངས་བྱས་ན། འཁོར་བ་སྐྱེ་བ་དེ་ཆེད་དུ་གཉེར་ནས་མི་སྤོང་བ། ད་འཁོར་བ་སྐྱེ་བ་དེ་ཡང་ཉོན་མོངས་མཚན་ཉིད་པ། འཁོར་བ་སྐྱེ་བྱེད་ཀྱི་རྒྱུ་དེ་ཡང་སླེབས་འགྲོ་གི་རེད་ལ། འཁོར་བའི་སྐྱེ་བ་དེ་ཡང་སླེབས་འགྲོ་གི་རེད་ཟེར་དེ་མི་དགེ་དེ་ཡོང་གི་འདུག་དེ་ཞུ་ཡ་གཅིག་བྱས། སྤྱིར་བཏང་འདི་བཞེད་པ་ཁུལ་བཞག་དང་འདི་ཚོ་དམིགས་བསལ་དཔེ་ཡག་པོ་རེད་ར། དེ་ནས་ད་ལྟ་རྣམ་བཤད་ཀྱི་གསུང་སྟངས་དེ་ལ་ད་གིན་དགེ་ཀླུ་སྒྲུབ་བསྟན་དར་གྱིས་གསུངས་སོང་། ད་གཙོ་བོ་རྒན་གྱིས་འདི་ནས་མར་རྩོམ་ཤོག་རང་གི་ནང་ལོགས་ལ་ཁྱད་ཆོས་སྒྲོན་མེའི་སྒང་ནས་འདི་གཅིག་གསུངས་འདུག་ཨ། སྤྱིར་བཏང་ང་ཚོ་དཔེར་ན་འདོད་པ་དང་སྲེད་པའི་ཉོན་མོངས་དེ་ཚོ་ལམ་ཤེས་ཀྱི་ཁྱད་ཆོས་དང་ཡོན་ཏན་ཟེར་ནས་དེ་ཟེར་གྱི་ཡོད་མ་རེད། དེ་གཞན་དོན་བྱེད་པའི་གི་ཡན་ལག་ཏུ་གྱུར་པ་དེ་ཨ་ནི་ལམ་ཤེས་ཀྱི་ད་ཁྱད་ཆོས་ཟེར་ན་རེད། གང་ལྟར་ཡོན་ཏན་ཡང་ན་ཡན་ལག་ཟེར་དེ་ལབ་ཀྱི་ཡོད་རེད། འདི་སྤྱིར་བཏང་རྒན་གྱིས་ལས་ཕལ་ཆེར་གསུང་བཤད་གནང་དུས་ད་དེ་འདྲ་བོ་གསུངས་སོང་སྟེ། ཡང་ཁོ་འདི་ཡི་གེ་ནང་ལོགས་ལ་དེ་ཁ་གསལ་པོ་མེད་པ་ཡིན་ཙང་དེ་གསལ་བཤད་ཅིག་ཞུས་པ་ཡིན། ད་རྩ་བའི་སྤྱིར་བཏང་ནས་ད་ལྟ་ང་ཚོ་དཔེར་ན་དགེ་ལུགས་ཕྱོགས་ཡིན་ན་འདི་ནས་དོགས་པ་གཙོ་བོ་དང་གླེང་གཞི་ཆེ་ས་དེ་ག་རེ་རེད་ཟེར་ན། ཡུལ་ངེས་པ་དང་ཁྱབ་པ་དང་ཟེར་ལབ་དུས་སྒང་ལ་ཡུལ་ངེས་པའི་གི་མདོ་དང་ཁྱབ་མདོ་གཉིས་པོ་དེ་ལ་དོགས་པ་ཆེ་ཤོས་སྐྱེ་གི་ཡོད་རེད་ར། འདི་ལ་ཡང་དབུ་སེམས་ཀྱི་མཁས་པ་སོ་སོའི་དྲང་དོན་དང་ངེས་དོན་འགྲེལ་སྟངས་དེ་ཡང་འཕགས་པ་ཐོགས་མེད་སྐུ་མཆེད་ཀྱི་གཞུང་ག་བ་ལ་བསྟན་གྱི་ཡོད་པ་གཙོ་བོ་བསྡུ་བ་ལ་བརྟེན་ནས་མར་འགྲེལ་སྟངས་ད་ག་ནང་བཞིན་ཡེ་བྱས་ནས། ད་རང་རྒྱུད་པའི་ལུགས་ལ་སློབ་དཔོན་སེང་གེ་བཟང་པོ་གཙོ་བོ་རང་རྒྱུད་པའི་ཚུལ་དུ་བཀྲལ་གྱི་ཡོད་དུས་དེ་ཚོ་གཞི་བཞག་བྱས་ནས་ནམ་རྒྱུན་དེ་ལ་དོགས་པ་བྱེད་བྱས། ཨ་ནི་དེ་ལས་འཕྲོས་བྱས་ནས་དེ་ནས་འཁོར་བ་མཐའ་ཡོད་མེད་ཀྱི་སྐད་ཆ་དེ་སླེབས་འགྲོ་གི་རེད་ར། ད་རྒན་གྱིས་ད་ལྟ་གཙོ་བོ་དོགས་པ་བྱེད་ས་དེ་དངོས་གནས་དོགས་པ་བྱེད་ས་གཅིག་རེད། རང་བཞིན་ཉོན་མོངས་མི་སྤོང་བ་ཟེར་ལབ་རོ། རང་བཞིན་ཉོན་མོངས་མི་སྤོང་བ་ཟེར་ལབ་ན་དེའི་ཉོན་མོངས་དེ་ག་རེ་རེད་ཟེར་དུས། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཡི་སྐབས་སུ། ཨ་ནི་བྱང་ཆུབ་སེམས་དཔའ་སྐྱེ་བ་ལེན་བྱེད་ཀྱི་རྒྱུ་གཅིག་གསུངས་བྱས་ནས་དེ་ལ་ཉོན་མོངས་ཀྱི་སྒྲས་བསྟན་གྱི་ཡོད་པ་རེད། ཉོན་མོངས་ཉོན་མོངས་ཟེར་ནས། ཡིན་པ་ཡིན་ན་ཡང་མདོ་ཁོ་རང་ལྟར་ན་རེད། ལེགས་བཤད་གསེར་ཕྲེང་ལྟར་ན་ཡང་ལེགས་བཤད་གསེར་ཕྲེང་གི་དེ། དེ་ནས་ག་རེ་ཟེར་དགོས་རེད། དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་ཁོ་ད་གང་ལྟར་དེའི་མིང་དེ་ལྟར་བཏགས་པ་དེ་དྲང་དོན་དུ་བཀྲལ་བ་རེད། མདོར་ན་ལེགས་བཤད་གསེར་ཕྲེང་གིས་བློ་གྲོས་རྒྱ་མཚོས་ཞུས་པའི་གི་མདོ་ནས་གསུངས་པའི་གི་དེ་འདྲ་བའི་བྱང་ཆུབ་སེམས་དཔའ་སྐྱེ་བ་ལེན་བྱེད་ཀྱི་རྒྱུ་བརྒྱད་པོ་དེ། རང་བཞིན་ཉོན་མོངས་མི་སྤོང་ཞེས་པའི་གི་ཉོན་མོངས་མ་རེད་ལ། འདི་ཚོ་ལམ་ཤེས་ཀྱི་ནང་དུ་འདུས་པ་ཡང་ན་ལམ་ཤེས་དེ་ཡན་ལག་ཏུ་འགྲོ་བ་དེ་འདྲ་བོ་ཅིག་གསུངས་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་གྱི་ཞུ་ཡ་མེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཤེར་ཕྱིན་བགྲོ་གླེང་ཚོགས་ཆེན་གྱི་ཉིན་གསུམ་པའི་གི་ཚོགས་ཐེངས་དྲུག་པ་དེ་ད་ཕལ་ཆེར་མཇུག་བསྡུས་སོང་། ཨ་ནི་འདི་ལ་ཨ་ནི་གསུང་བཤད་གནང་མཁན་སློབ་དཔོན་ ཚུལ་ཁྲིམས་དར་རྒྱས་ལགས། ཨ་ནི་གཙོ་སྐྱོང་བ་དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་ལགས། ཨ་ནི་གླེང་སློང་བ་འབུམ་རམས་པ་བསྟན་འཛིན་ཉི་མ་ནེ་གི། ཚང་མས་ཀྱིས་ད་གཙོ་སྐྱོང་གནང་བ་དང་ཨ་ནི་གསུང་བཤད་གནང་ཡ་དང་ཨ་ནི་གླེང་སློང་ཡ་དང་ཆ་ཚང་དཔེ་ཡག་པོ་ཅིག་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་བཞིན་ཨ་ནི་སློབ་དཔོན་རྣམ་པ་ཨ་ནི་མཁན་པོ་རྣམ་པ་དགེ་བཤེས་རྣམ་པ་ཚང་མས་ཀྱིས་ཡང་དྲི་བ་དེ་ཚོ་དཔེ་ཡག་པོ་ཧྲག་ཐག་ཐག་དཔེ་ཡག་པོ་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི།